བཀའ་དྲིན་རྗེས་དྲན་གྱི་མཛད་སྒོ་འདི་ཨ་ནི་ང་ཚོ་ཁ་སང་མཛད་རིམ་ནང་ལ་ཡོད་པ་གཞིར་བཟུང་གིས་ད་རེས་ཕྱག་ཚོད་7་པ་ཏག་ཏག་ལ་ཡ་དབུ་འཛུགས་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཐོག་མར་ངས་འཚམས་འདྲིའི་ཚུལ་དུ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་རེས་འདིར་ཕེབས་པའི་སྐྱབས་ཡུལ་དགེ་འདུན་རྣམ་པ་དང་། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད། ས་གནས་ནིའུ་ཡོག་ནིའུ་ཇར་སི། ཝ་ཤིང་ཊོན་ཌི་སི། བོ་སི་ཊོན། ཀེ་ནེ་ཊི་ཀེཊ། པེན་སིལ་ཝེ་ནི་ཡ། མི་ཤི་གན། ཕི་ལ་ཌེལ་ཕི་ཡ། ཝར་ཇི་ནི་ཡ། ས་གནས་འདི་གས་ཀྱི་ཉེ་འཁོར་ནས་དེ་ཡང་མང་ཚོགས་ཕེབས་ཤག་ཨ་ནི་ཚང་མ་ལོག་ལ་ཡང་ངས་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་སྔོན་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་ནས་མར་མཛད་རིམ་གྱི་ད་དབུ་འཛུགས་གསལ་བསྒྲགས་འདི་དང་པོ་དེ་ཟིན་པ་ཡིན། མཛད་རིམ་གཉིས་པ། སེར་སྨད་དབུ་མཛད་ཟུར་པ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནས་མཆོག་གསུམ་བསྟོད་ཚིག་གསུང་སྐུལ་གནང་རྒྱུ་དང་། མཎྜལ་རྟེན་གསུམ་གྱི་རྟ་དབྱངས་དབུ་འཛུགས་མཚམས། དགེ་བཤེས་བཀྲ་ཤིས་ལགས་དང་བསམ་གླིང་མཁན་ཟུར་དགེ་བཤེས་བློ་བཟང་སྦྱིན་པ་ལགས་རྣམ་གཉིས་ནས་ཕྱག་རོགས་གནང་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་དང་། འཁྲུངས་སྐར་གྲ་སྒྲིག་ཚོགས་ཆུང་གི་བཀའ་ཟུར་བློ་བཟང་སྙན་གྲགས་ལགས། ཝཱ་ཎ་སློབ་ཟུར་སྐུ་ཚབ་འཆི་མེད་སྒྲོལ་དཀར་ལགས། དང་བླངས་མི་མང་སྐུ་ཚབ་ངག་དབང་དཔལ་ལྡན་ལགས་བཅས་ནས་བཞུགས་ཁྲིར་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ་དང་། དེ་ནས་རིམ་བཞིན་དགེ་བཤེས་རྣམ་པ་དང་སྐུ་མགྲོན་རྣམ་པས་མཇལ་དར་ཕུལ་ཡག་གི་ལས་རིམ་འདི་ཡིན། ཨ་ནི་དེ་ཞུ་དུས་མཎྜལ་རྟེན་གསུམ་ད་ལྟ་ཕུལ་ཡག་རིམ་པ་འདི་གཞི་དེ་ག་འདྲས་ཆགས་པ་རེད་ཟེར་ན། ད་རེས་ཀྱི་མཛད་སྒོ་འདི་གཙོ་བོ་འདི་ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་དབུ་ཁྲིད་གནང་། ཨ་ནི་འདིའི་ནང་ལ་ཡ་ཝཱ་ཎ་སློབ་ཟུར་ནིའུ་ཡོག་ནིའུ་ཇར་སི་ཁུལ་ལ་བཞུགས་མཁན། ཨ་ནི་དང་བླངས་མི་མང་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་རེས་མཛད་སྒོ་འདུག་སེ་གྲ་སྒྲིག་ཞུས་པ་རེད། དེ་འདྲ་ཡིན་དུས་ད་རེས་དེ་མི་མང་མང་པོ་ཞེ་དྲག་ཕེབས་ཤག་ཚང་མ་ལ་ངས་ཨ་ནི་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ད་ལྟ་གོང་དུ་ཞུས་པའི་མཛད་རིམ་གཞིར་བཟུང་ཨ་ནི་དགེ་བཤེས་བཀྲ་ཤིས་ལགས་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་རིག་པ་དང་ཞབས་སུ་ལྡན་པ། རི་བོ་དཔག་བསམ་གྱི་ཤིང་བདེ་ཆེན་བརྒྱན་པ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། རྩེ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པ་ཡི་བུམ་པ། རྒྱལ་པོའི་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། སྣ་སེལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་ཡི་མདོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ། བཟང་ཞིང་ཡིད་དུ་དྲིན་ཆེན་རྩ་བ་དང་། གུས་པར་བྱེད་པའི་དཔལ་དམ་པ་རྣམས་དང་། ཁྱད་པར་དུ་ཡང་རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་བསྟན་པ་དང་འགྲོ་བའི་སླད་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བཞུགས་པར་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར། ད་ཁོང་ཚོ་གསོལ་ཇ་འབྲས་སིལ་བཏང་གིན་བཏང་གིན་གསུངས་བཞག་ན། བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་མེ་ཏོག་ཡི་ཕྲེང་བ་རབ་ལས། མདུན་ལ་མདུན་ལ། ཉེ་འདི་ཉེ་བ་འདི་སངས་རྒྱས་ཞིང་དུ། མེ་ཡིན་ཏེ། བུ་ལ་བ་ཡི། འགྲོ་ཡི་ཀུན། ན་མ་ཡིན་ཏེ། ཞིང་ཡིན་ལ། ཅེས་པར་ཤོག། རྗེ་བཙུན་ལྷ་ཡི་མེ། གོ་ཡི་ཚེ། རབ་ཡིན་ཏེ་ཅིང་། ན་མ་ཡི་ག་ར་ཕྲིན་ལས་མཆོག་གྱུར། རྒྱལ་ཡུམ་པ་དང་། ལོ་ཡི་ས་ཡི་ཏེ་ཡིན་པས། འབྲས་ཡི་མེ། ས་ཡི་གསུམ་ཡིན་གྱི། འགྲོ་ཡི་མེ་ལྕེ་དག་ཡི་དུ། ནས་འགྱུར་རོ། སངས་རྒྱས་ཐམས་ཅད་བདེན་པའི་སྐུ། ཐམས་ཅད་བདེན་པའི་ངོ་བོ་ཉིད། དཀོན་མཆོག་ཐམས་ཅད་རྩ་བ་ལས། བླ་མ་རྣམས་ཡིན་པ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། མཚན་ཉིད་རྣམ་དག་འཇུག་པ་ཐུགས་མཆོག་དམ་པའི་མཆོག་དང་ཐུབ་པའི་དམ་པ། བདག་ལ་ནི་མཆོད་པར་བགྱིའོ། ཧ་ལོ། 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 ཨོ། དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་གསོལ་ཇ་ལྷོད་ལྷོད་བྱས་མཆོད་བཞུགས་བར་དེ་ངས་དེའི་བར་དེ་ཡང་ཚིག་གཅིག་གཉིས་ཞུ་ཡ་ཡོད། ད་རེས་ང་ཚོ་དེ་ཡ་དེ་འདྲ་རེད། དཀྱིལ་གྱི་ཨ་ནི་གསོལ་ལྕོག་སྒང་བཞུགས་མཁན་དེ་ད་ང་ཚོའི་སྐུ་མགྲོན་གཙོ་བོ་གྲས་ཆགས་བསྡད་ཡོད། དེའི་རྒྱབ་ལོགས་དེ་ངས་ད་གིན་ནང་ལྟར་ཞུས་པ་ནིའུ་ཡོག་ནིའུ་ཇར་སི་གཙོ་བོ་གྱུར་བའི་ཉེ་འཁོར་གྲོང་ཁྱེར་ཁག་ནས་ཕེབས་པའི་མི་མང་ཚོ་རེད། ཨ་ནི་དེའི་ཕྱག་གཡས་དེ་བཞུགས་པའི་དེ་བཞུགས་པ་དེ་ང་ཚོ་ནམ་རྒྱུན་ནིའུ་ཡོག་ཁུལ་གྱི་ད་དགོན་སྡེ་གྲྭ་ཚང་ཁག་དང་དེ་གས་ད་དགེ་བཤེས་ལགས་རྣམ་པ་བྱས་དེ་གས་ཆགས་བསྡད་ཡོད། ཨ་ནི་ཕྱག་ཕར་ཕྱོགས་ངོས་དེ་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོར་གྱུར་བའི་ཨ་ནི་ང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཨ་ནི་མདོ་སྟོད་དང་མདོ་སྨད་དབུས་གཙང་གཞོན་ནུ་བུད་མེད་དེ་གས་དེ་སྐུ་ཚབ་དེ་ཕ་གིར་བཞུགས་ཡོད། རང་ག་རེ་ཟེར་ན་ཐག་རིང་པོ་ནས་ཕེབས་མཁན་ཡོད་པ་ཡིན་ན་ཡང་བཞུགས་སྟངས་དེ་ག་འདྲས་རེད་བསམ། ངས་མཁྱེན་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་རྣམ་པ་ཚོ་དེ་གསོལ་ཇ་མཆོད་ཀྱི་ཡོད་རེད། འབྲས་སིལ་མཆོད་ཀྱི་ཡོད་རེད། ཨ་ནི་ཆབ་མཆོད་ཀྱི་ཡོད་རེད། དེ་གས་ཀྱི་སྦྱིན་བདག་དེ་ངས་མཚམས་མཚམས་ལ་ཞུས་བཞག་པ་ཡིན་ན་དོན་དུ་དེབ་ཅིག་ལ་མ་དགོས་བྱས། དེ་གས་དེ་ད་ལྟ་ནིའུ་ཡོག་ནང་ལ་ཡ་ལྷག་བསམ་ཞབས་ཞུ་ཚོགས་པ་ཞེས་ནམ་རྒྱུན་ནས་ད་སྤྱི་ཚོགས་ཐོག་ལ་ཞབས་ཞུ་གནང་མཁན་ཁོ་ན་ཚོས་ད་རེས་ཀྱི་གསོལ་ཇ་བྱས། ཨ་ནི་ད་ལྟ་ཞལ་འབྲས་བྱས་ཆབ་དེ་གས་དེ་ཁོ་ན་ཚོས་འདུག་སྦྱིན་བདག་གནང་བ་རེད་ཞེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་མཛད་རིམ་ད་གའི་དེའི་རྗེས་མུ་མཐུད་མར་མཐུད་ཀྱི་ཡིན། ད་དེའི་རྗེས་དེ་དེ་ཞུ་ཡོད། ཝཱ་ར་ཎ་སི་སློབ་ཟུར་བུད་མེད་ལྔ་ནས་ཨ་ནི་ལེགས་སྦྱར་གྱི་གསུང་སྐད་ཐོག་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་བསྟོད་པ་ཟེར་ཡ་ཅིག་ང་ཚོས་ལས་རིམ་འདི་བསྒྲིགས་ཡོད་རེད། ཨ་ནི་གཞི་རྩའི་རྣམ་པ་ཚོས་མཁྱེན་གྱི་རེད། ད་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ཆོས་སྲིད་གཉིས་ཀྱི་མཛད་པ་འདི་ཧ་ཅང་གི་རྒྱ་ཆེན་པོ་རེད། དེ་འདྲ་ཡིན་དུས་རིན་པོ་ཆེ་མཆོག་གི་སྐུ་ཚེའི་ནང་ལོགས་ལ་ཡ་མཛད་པ་གལ་ཆེ་ཤོས་གཅིག་དེ་ཨ་ནི་ཝཱ་ར་ཎ་སི་ལ་ཡ་བསྐྱངས་པ་སོང་ཙང་། བསྐྱངས་པ་གཅིག་དང་། གཉིས་ནས་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། ཐུགས་ཀྱི་རྣམ་དཔྱོད་དང་དགོངས་པ་འདི་གས་འདི་ནི་ད་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ལྗགས་རྩོམ་གནང་པའི་ཚིག་རྐང་གི་མཐའ་མ་ལ་ཡ་ཡོད་པ་ནང་ལྟར་རེད། དེ་འདྲ་ཡིན་དུས་ཨ་ནི་ཤེས་རབ་ཀྱི་ལྷ་འདི་འཇམ་དཔལ་དབྱངས་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་རྣམ་དཔྱོད་ཅན་གྱི་ཤེས་རབ་ལྡན་པའི་མི་དེ་འདྲ་ལ་ཡ་ང་ཚོ་ནམ་རྒྱུན་བསྔགས་བརྗོད་ཞུས་པའི་སྐབས་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ཅེས་མཚོན་དོན་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལེགས་སྦྱར་གྱི་གསུང་སྐད་ཐོག་ནས་ཨ་ནི་ཝཱ་ར་ཎ་སློབ་ཟུར་བུད་མེད་ལྔ་ནས་ཨ་ནི་འཇམ་དབྱངས་ལ་བསྟོད་པའི་ཤིས་བརྗོད་གསུང་ཡ་བྱས། ཨ་ནི་རྣམ་པ་ཚོ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་གཅིག་དེ་ནས་བཏང་ན་འགྲིག་གི་རེད་པ། མའིག་གཅིག་དེ་ཟིན་ན། རྣམ་པ་ཚོ་དེ་བྱས་ད་ལྟ་དེ་གཟིགས་དང་། ཁྱེད་རང་རྣམ་པ་དཀྱིལ་དེ་བཞུགས། དེ་སི་ཊེན་ཌི་དེ་དཀྱིལ་དེ་བཙུགས་དགོས་རེད་པ། ཨོ་དེ་བཞག་ན། ཐུགས་རྗེ་གནང་། དེ་ནས་ད་ལྟའི་མཛད་རིམ་འདི་ད་ལྟ་མཛད་རིམ་ནང་ལ་འཁོད་པའི་ཨང་4པ་དེ་རེད། ཨ་ནི་ཡར་འགྲོ་མར་འགྲོ་ཏོག་ཙམ་བྱེད་དགོས་བྱུང་སོང་། མཛད་རིམ་ད་ལྟ་འདི་ཨང་16དེ་ཡར་འཁྱེར་བྱས། མི་སྒེར་ད་ལྟ་ཝཱ་ར་ཎ་སི་ཐོག་མར་སློབ་གྲྭ་བཙུགས་གནང་པའི་སྐབས་ལ་ཡ། ཨ་ནི་སློབ་གྲྭས་ད་རེ་འདུན་ཞུས་པ་ཟེར་ནས་མི་འདུག་གཞི་བཟུང་བྱས་ཕལ་ཆེར་1988 89དུ་བ་ལ་ཡ། སྐྱབས་མགོན་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་བྱས་རིགས་ཀྱི་གླུ་ཟེར་ཡ་འདི་ཝཱ་ར་ཎ་སི་གི་ད་ཐུན་མོང་མ་ཡིན་པའི་གཞུང་གཞས་རེ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་ལྟ་ཁོ་རང་ཚོ་དེ་ཡོད་པའི་སྐབས་ལ་ཡ་རྣམ་པ་ཚོ་ཡར་ཕེབས་བྱས། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་ཚིག་བྱས་རིགས་ཀྱི་གླུ་འདི་ཨ་ནི་གཤམ་ལ་ཡར་འབུལ་ཡ་ཡིན། ཨ་ནི་འདི་འབུལ་གྲུབ་པ་དང་ད་གིན་མཛད་རིམ་ནང་ཡོད་པ་གཞིར་བཟུང་བྱས། སྐུ་མགྲོན་རྣམ་པས་མཇལ་དར་ཕུལ་ཡ་ཡིན། ད་སྐུ་མགྲོན་རྣམ་པས་ཟེར་དུས་ད་ལྟ་དཔུང་རྟགས་བཞེས་བཞེས་མཁན་ཚོས་ཡར་མཇལ་དར་ཕུལ་ཡ་དེ་ཡིན། ཨ་ནི་དཔུང་རྟགས་མ་བཞེས་མཁན་རྣམ་པ་ཕལ་ཆེར་ད་ད་ལྟ་དུས་ཚོད་ད་ཆ་ཡར་མ་ཕེབས་ནས་འགྲིག་གི་ཡོད་རེད། ད་རྟེན་འབྲེལ་གྱི་མཚོན་དོན་རབ་ཅིག་ཚང་མས་མཚོན་དོན་བྱས་བྱས་ཡར་ཕེབས་རོགས་གནང་། ཨ་ནི་འདི་རིགས་ཀྱི་གླུ་དེ་དབུ་འཛུགས་གནང་རོགས་གནང་། ཧ་ལོ། ཐུགས་རྗེ་གནང་། ད་དེ་ནས་དེའི་པར་དེ་འདི་ཡིན་ལ། ད་ལྟ་མཛད་རིམ་ཨང་ལྔ་པ་དེ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80རུ་ཕེབས་པ་དང་བསྟུན་ནས་ཆེད་དུ་ལྗགས་རྩོམ་མཛད་པའི་ཞབས་བརྟན་གསོལ་འདེབས་དང་། ཨ་ནི་རྒྱལ་བའི་ཞབས་བརྟན་འདི་འདུག་བྱས་མར་འདི་གནང་ཡ་ཡིན། ཨ་ནི་རྣམ་པ་ཚང་མའི་ཕྱག་ལ་ཡ་ད་རེས་གྲ་སྒྲིག་ཚོགས་ཆུང་ནས་ཆེད་དུ་པར་སྐྲུན་ཞུས་པའི་མཁས་མཆོག་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཟེར་ཡག་ཕྱག་དེབ་འདིའི་ནང་ལོགས་ལ་ཡ། ཨ་ནི་ད་ལྟ་འདོན་ཡག་གི་ཞལ་འདོན་གཉིས་འདི་འདིའི་ནང་ལ་ཡོད་རེད། བྱས་ཙང་ད་ལྟ་འདི་ནས་དགེ་བཤེས་ལགས་ཀྱིས་ཞལ་འདོན་དབུ་བསྐུལ་གནང་དུས་རྣམ་པ་ཚོ་འདི་གཟིགས་གནང་བ་ཡིན་ན་འདིའི་ནང་འཁོད་བསྡད་ཡོད་རེད། སྤྱིར་བཏང་ཞལ་འདོན་འདི་བྱུང་སྟངས་འདི་ག་འདྲས་རེད་འདུག་ཟེར་ན། ཁ་སང་ལྡི་ལི་ལ་ཡོད་པའི་རྒྱ་གར་གནད་ཡོད་ཁག་ཅིག་གིས་ཨ་ནི་༸གོང་ས་མཆོག་ལ་ཡ་ཞབས་བརྟན་གསོལ་འདེབས་གནང་རོགས་གནང་ཟེར་བྱས་ཁོ་རང་ཚོས་རེ་སྐུལ་གནང་སོང་ཟེར་བྱས། ཨ་ནི་དེ་དུས་ཞབས་བརྟན་གསོལ་འདེབས་གནང་ཤག་ཨ་ནི་དེ་ནས་སྐུ་ངོ་བློ་བཟང་སྙན་གྲགས་ལགས་དང་ང་ཚོ་བཀའ་མོལ་བྱུང་བྱས། ང་ཚོ་འདི་གྲ་སྒྲིག་ཞུས་བསྡད་པའི་སྐབས་ལ་ཡ། ཨ་ནི་འབྲེལ་ཡོད་ལས་ཁུངས་ལ་ཞུས་བྱས་ཞབས་བརྟན་གསོལ་འདེབས་འདི་བོད་ཡིག་དང་ཨིན་ཇི་འདི་གཟའ་ཁ་སང་ནས་ང་ཚོའི་ལག་པར་བྱུང་ཡོད་རེད། རེད་དེ་ང་ཚོས་དྲ་རྒྱ་དེ་འདྲ་ལ་ཡ་གས་བཀྲམ་ཡོད་མ་རེད། ང་ཚོས་ག་རེ་ཟེར་འཁྲུངས་སྐར་ལ་ཡ་སྤྱིར་བཏང་འདི་འཁྲུངས་སྐར་འདི་ཚེས་པ་9ལ་རེད་ལྡི་ལི་ལ་ཡ། ཨ་ནི་ང་ཚོ་ཚེས་པ་2ལ་ཞུ་གི་ཡིན་ཟེར་དུས་ཕ་ནས་བཀའ་འཁྲོལ་ཆ་ཚང་གནང་བ་རེད། དེ་ལས་ཞུ་སྒོ་ག་རེ་ཟེར་ན་དྲ་རྒྱའི་ནང་ཐོན་ཤག་རྣམ་པ་ཚང་མས་གཟིགས་པ་རེད། ཨ་ནི་ཞབས་བརྟན་འདིའི་ནང་དོན་ནི་ད་ལྟ་མར་ལྗགས་ཀློག་གནང་དུས་མཁྱེན་གྱི་རེད། ཨ་ནི་འདིའི་ཚིག་རྐང་མཐའ་མ་དེ་ལ་ཡ་གཅིག་ཡོད་རེད། ངས་འདི་དོན་དུ་འདི་ནང་ལ་སྐྱོར་ཡག་ནང་ལ་མེད་ཙང་ཞུས་བཞག་ན་བསམ་སོང་། འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། རྣམ་དག་སྨོན་པའི་དོན་ཀུན་མྱུར་འགྲུབ་ཤོག་ཅེས་པ་འདི་ནི། ལུགས་གཉིས་ཀྱི་རྣམ་དཔྱོད་མཆོག་ཏུ་དགེ་བའི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་གྱིས་ཞབས་བརྟན་སྨོན་ཚིག་འདི་ལྟ་བུ་ཞིག་དགོས་ཞེས་འབྲེལ་ཡོད་རྒྱ་གར་ཁག་ཅིག་ནས་བསྐུལ་ཞིང་། རང་ཉིད་ནས་ཀྱང་རིན་པོ་ཆེ་རྒྱ་གར་དུ་ཐོག་མར་ཕེབས་དུས་ཙམ་ནས་ངོ་ཤེས་པ་དང་། སྐབས་དེ་ནས་ངོས་ཀྱིས་བོད་དོན་བསྟན་སྲིད་ཆེད་གང་དགོས་པར་ཤར་བསྐྱོད་དང་། ལུས་ངག་ཡིད་གསུམ་ངོས་ཀྱི་སྤྱི་གཟེར་ལ་བཏང་ནས་བོད་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་གནང་ཡོད་ཅིང་། ད་དུང་ཡང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འགྲམ་སུ་གང་ཅིར་འགན་བཞེས་བཞིན་ཡོད་པས། རིན་པོ་ཆེ་རིག་འཛིན་སྨོན་ཚིག་འདི་ལྟ་བུ་ཞིག་འབྲི་འདུན་གྱིས་ཀུན་ནས་བསླངས་ཏེ། ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་ས་ཕག་ཟླ་བ་5པའི་ཚེས་པ་23། 2019ཟླ་བ་7པའི་ཚེས་པ་25ལ་ཞེས། ད་འདི་སྐུ་མདུན་གྱི་ཐུགས་ནས་རིན་པོ་ཆེ་ལ་ཡ་གཟིགས་སྟངས་ག་འདྲས་ཡོད་པ་དེ་སྡོམ་ཆུང་ཆུང་དེ་ནང་ཐེབས་འདུག་འདི་ངས་དེ་ཡ་ཞོར་ལ་ཞུས་ན་བསམ་སོང་། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ཞལ་འདོན་དབུ་འཛུགས་གནང་རོགས་གནང་། དགེ་བཤེས་ལགས་ཀྱིས་ཞལ་འདོན་འདུག་སེ་དབུ་འཛུགས་གནང་བ་ད་ག་ཨ་ནི་སྐུ་མགྲོན་རྣམ་པས་མཇལ་དར་ཕུལ་ཡ་ལ་ཡ་ཡར་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་གིན་མཎྜལ་རྟེན་གསུམ་ལ་ཡ་ཕུལ་ཚར་བ་རྣམ་པ་ཡར་ཕེབས་དགོས་ཀྱི་ཡོད་མ་རེད། ཉིས་བརྩེགས་དགོས་ཀྱི་ཡོད་མ་རེད། ཨ་ནི་སྐུ་མགྲོན་རྣམ་པ་ཡར་ཞལ་འདོན་འདུག་སེ་དབུ་འཛུགས་གནང་བ་ད་ག་ཡར་མཇལ་དར་ཕུལ་བ་གནང་རོགས་གནང་། སྔོན་ལ་ཡ་ད་ལྟ་དཔའ་རིས་རིན་པོ་ཆེས་དབུས་པའི་དེ་བླ་སྤྲུལ་རྣམ་པ་བྱས། ཨ་ནི་དེ་ནས་སྤྱི་མཐུན་ཚོགས་པས་དབུས་པའི་ང་ཚོའི་ཚོགས་སྐྱིད་ཁག་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། མི་མང་རྣམ་པ་ཚོ་ཤོག་གྲངས་དང་པོ་འདི་ལ་གཟིགས་རོགས་གནང་། རིན་པོ་ཆེའི་ཞབས་བརྟན་གསོལ་འདེབས། འགྱུར། བཤགས་སོ། བདག་ངེས་མཐོལ་ཞུ། ཆོས་ཀྱི་རྒྱལ་མཚན་ཞབས་པད་བརྟན་པར་ཤོག། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི། དུས་སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས། གོང་དུ་འཕེལ་ལ་འདོད་ན་འདོན་པའི། གཙོ་བོའི་མཚུངས་མེད་དཔལ་ལྡན་བླ་མ་ཞབས་བརྟན། གཙོ་བོའི་མཚུངས་མེད་འབྱུང་རྒྱལ་བའི་བྱིན་རླབས། དང་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། ལྷག་བསམ་རྣམ་པར་དག་པའི་བདེན་སྟོབས། ཀྱེ་རྣམ་དག་མེད་པའི་དོན་ཀུན་མྱུར་འགྲུབ་ཤོག། དཔག་ཡས་སྙིང་རྗེ་རླབས་ཆེན་སྤྱོད་པ་ཡིས། རང་གཞན་དོན་གཉིས་གྲུབ་པའི་སར་གཤེགས་པ། འདྲེན་པ་འགྲོ་བའི་ཉི་མ་གང་དེ་ཡི། དགེ་ལེགས་རྒྱ་མཚོ་དེང་འདིར་སོམས་ཤིག། བརྩེ་བའི་དཔག་མེད་ཡེ་ཤེས་འཁོར་ལོ། རྣམ་པར་རྒྱལ་མ་ཚེ་ཡི་མཆོག་སྩོལ། འཆི་མེད་རིག་པ་འཛིན་པའི་ལྷ་ཚོགས། དེང་འདིར་མི་ཤིགས་ཚེ་ཡི་དངོས་གྲུབ། བསླུ་བྲིད་བསམ་པའི་ལུགས་གཉིས་ཕ་མཐར། ཆོས་བཞིན་སྤྱོད་པའི་ཏིང་འཛིན་དཔལ་དུ། བཤེས་གཉེན་ཞབས་སོར་རྟག་ངུའི་བརྟུལ་ཞུགས། ཆོས་ཀྱི་རྒྱལ་མཚན་ཞབས་པད་བརྟན། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི། སྔོན་གྱི་སྨོན་ལམ་དུས་སུ་སྨིན་པ། མཚུངས་མེད་དཔལ་ལྡན་བླ་མ་ཞབས་བརྟན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་སྟོབས། རྣམ་དག་སྨོན་པའི་དོན་ཀུན་འགྲུབ་པར་ཤོག། རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་དུ་ཕྱིན་བྱ་བའི་སྒྱུ་འཕྲུལ་གར། གཟིགས་ཤིང་དགེ་ལེགས་ཀུན་འབྱུང་ཡེ་ཤེས། དངོས་ཀྱི་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གསལ་ཀུན་དང་མཉམ་སྦྱོར་བའི། འདུ་བྲལ་བདེ་ཆེན་ཡེ་ཤེས་ཀྱི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེ། མཆོག་ཏུ་ཞི་བ་རྣམ་དག་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། དུས་གསུམ་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་ གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་ལོ། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆས་པ་བས། བདེན་དོན་མངོན་སུམ་མཇལ་བའི་ཐུགས་རྗེ་ཆེ། ད་མཛད་རིམ་གྲུབ་ཀྱིན་ད་ལྟ་དེ་ང་ཚོས་འདི་དེབ་500་ལྷག་ཙམ་ཞིག་པར་བརྒྱབ་རེད། ཚང་མ་རྫོགས་ཤག་ད་འདིའི་ཐོག་ནས་ད་རེས་ཚོགས་ཁང་ནང་མི་ག་ཚད་ཡོད་པ་རེད། ཕལ་ཆེར་འདི་ནས་གྲངས་ཀ་རོབ་ཙམ་ཚོད་དཔག་ཐིག་གི་རེད་བསམ་གྱི་འདུག་ཨ་ནི་དེབ་འདི་བརྒྱབ་པའི་བརྒྱུད་རིམ་ནང་ལོགས་ལ་ཡ། ཨ་ནི་ཐོག་མར་བྱས་ན་ང་ཚོས་འདི་རྗེས་ཟིན་མ་སོང་མི་ཤེས། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱི་གསུང་འཕྲིན་འདི་དང་ཨ་རིའི་གྲོས་ཚོགས་གསུང་འཕྲིན་འདི་ནང་བརྒྱབ་ཐུབ་ན་བསམ་པ་རེད། འདི་འདི་ནང་རྗེས་ཟིན་མ་སོང་། བརྒྱབ་ཐུབ་མ་སོང་། དེ་འདྲ་ཡིན་དུས་འདི་གའི་ཚང་མ་ལོག་འདི་ང་ཚོའི་ངོ་དེབ་ནང་ལ་ད་རེས་ཐད་གཏོང་བྱེད་སའི་ངོ་དེབ་འདིའི་ནང་ལ་ཡ། ཨོན་ལའིན་ནང་ལ་ཡ་གསུང་འཕྲིན་ཆ་ཚང་འདིའི་ནང་ལ་ཡ་བརྒྱབ་ཡོད་རེད། གཟིགས་ཡ་ཡོད་རེད། ཨ་ནི་དེབ་འདི་ཆ་ཚང་འདི་སྦྱིན་བདག་གནང་མཁན་འདི་ང་ཚོ་ཁེ་ནེ་ཌི་གི་འདི་བསྟན་འཛིན་སྐལ་བཟང་ལགས་ཀྱིས་དེབ་ཆ་ཚང་སྦྱིན་བདག་གནང་སོང་། ཨ་ནི་ངས་དེའི་ཆེད་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་མཛད་རིམ་དྲུག་པ་འདི་རེད། འདི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ནས་ཐེངས་འདིའི་དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་དགའ་སྟོན་དང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གྲ་སྒྲིག་ཚོགས་ཆུང་གི་ཚབ་ཞུས་ཏེ། མཛད་སྒོར་ཕེབས་པའི་སྐུ་མགྲོན་རྣམ་པ་དང་མི་མང་ཡོངས་ལ་ཡང་དགའ་བསུའི་གསུང་བཤད་གནང་ཡ་ཡིན། ཨ་ནི་ངས་ད་གིན་གཅིག་བརྗེད་བཞག་ད་གིན་དེ་རིགས་ཀྱི་གླུ་དེ་བཏང་གནང་སོང་བ། རིགས་ཀྱི་གླུ་དེ་ཚིག་དེ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་། དེའི་གདངས་དེ་བོད་ནས་ཚུར་ཕེབས་མཁན་ད་ལྟ་མདོ་སྨད་པ་སྐྱོབ་པ་ཐར་གྱིས་གདངས་བརྩམས་བཞག་འཇོག་ཅིག་རེད་ཤག་དེ་ཡང་རོབ་ཙམ་ཞིག་མཁྱེན་གནང་བསམ་སོང་། ཨ་ནི་སྐུ་ངོ་ཡར་བྱོན་གནང་རོགས་གནང་། དེ་བྱས་ཨ་ནི་ངས་དེ་ཡང་རེ་སྐུལ་ཞུ་ཡ་ལ་ཡ། ད་ད་རེས་རིན་པོ་ཆེ་གི་མཛད་པ་ཚང་མ་མཚོན་པའི་དོན་དག་ལ་ཡ། ང་ཚོས་གསུང་བཤད་གནང་མཁན་ད་གང་ཉུང་ཉུང་བྱས་པ་རེད་དེ་མི་གྲངས་དྲུག་བདུན་ཅིག་ཡོད་རེད། དེ་འདྲ་ཡིན་དུས་མཛད་རིམ་ནང་ལ་ཡ་ད་སྐར་མ་དྲུག་དྲུག་ཡོད་རེད། དེ་འདྲ་ཡིན་དུས་ངས་དེ་ནས་སྟངས་འཛིན་ཞུ་གི་ཡིན། གསུང་བཤད་འདི་རྩ་བ་ཉིད་ནས་རིང་པོ་མེད་པ་ཅིག་རིན་པོ་ཆེ་གི་མཛད་པ་གསུང་དགོས་བྱུང་ན་ད་རིང་མ་གཏོགས་སང་ཉིན་ཚར་གི་མ་རེད། རེད་དེ་ད་སྙིང་བསྡུས་ཅིག་བྱས་བྱས་ཅིག་སྙིང་རྗེ་མོ་ཐུང་ཐུང་ནང་ལ་ཡ་ གསུང་ཐུབ་པ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཀུན་དགའ་ལགས་ཐུགས་རྗེ་གནང་། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་པའི་གི་འཁྲུངས་སྐར་གྱི་མཛད་སྒོ་འདིའི་ཐོག་ལ་ཕེབས་པའི་སྐྱབས་བཅོལ་དགེ་འདུན་གྱི་སྡེ་དང་། ཨ་མི་རི་ཀའི་སྐུ་ཚབ་དོན་གཅོད། གཞན་ཡང་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ངེད་ཀྱིས་རིན་པོ་ཆེའི་འཁྲུངས་སྐར་གོ་སྒྲིག་ཞུ་མཁན་ཚང་མས་ཀྱི་ཚབ་ཞུས་རྗེས། ཐོག་མ་དེ་ལ་ཡང་རྣམ་པ་ཚོ་ཚང་མ་ལ་ཡང་དགའ་བསུའི་འཚམས་འདྲི་ཞུ་ཡ་ཡིན། ད་རིང་གི་འཁྲུངས་སྐར་གྱི་ཆེད་དུ་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཡང་ཞབས་བརྟན་སྨོན་ཚིག་ཅིག་ལྗགས་རྩོམ་གནང་བ་འདིས་ད་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་རིང་ལ་ཡང་བོད་བསྟན་སྲིད་ཀྱི་ཆེད་དུ་སྐུ་ལས་མང་པོ་ཅིག་བསྐྱོན་པ་ལ་བརྟེན་བྱས་དམིགས་བསལ་གྱི་ཆེ་བསྟོད་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་ང་ཚོ་ཚང་མ་ཏན་ཏན་རྗེས་སུ་ཡི་རང་ཞུ་དགོས་ཆགས་ཀྱི་རེད་བསམ་གྱི་འདུག་དེ་དང་ཕྱོགས་མཚུངས་ད་རིང་གི་འཁྲུངས་སྐར་འདི་ས་གནས་ནིའུ་ཡོག་ནས་དབུ་འཛུགས་ཞུས་བྱས། བཞུགས་སྒར་རྡ་རམ་ས་ལ་རེད། རྒྱ་གར་རྒྱལ་ས་ལྡི་ལི། ཝཱ་ར་ཎ་སི། ཊོ་རོན་ཊོ་ལ་སོགས་པའི་ས་ཁུལ་ཁག་ཅིག་ནང་ལོགས་ལ་ཡ་ད་འཁྲུངས་སྐར་སྲུང་བརྩི་གོ་སྒྲིག་ཞུ་ཡོང་གི་ཡོད་རེད། ཨ་ནི་འཁྲུངས་སྐར་གྱི་དུས་ཚིགས་དེའི་ཐོག་ལ་ཡ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་དང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་གི་གསུང་འཕྲིན། དེ་ག་ནང་བཞིན་ཨ་མི་རི་ཀ་གྲོས་ཚོགས་གོང་མའི་གི་འཐུས་མི་སེ་ནེ་ཊར་ཕཱན་སི་ཊན་གྱི་གསུང་འཕྲིན་གནང་བ་ལ་ཡང་དམིགས་བསལ་གྱིས་ང་ཚོ་མི་མང་ཚང་མའི་ཚབ་ཞུས་བྱས་ཁོང་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ད་ང་ཚོ་དེ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་བོད་རིགས་མང་པོ་ཞེ་པོ་ཅིག་དེ་མཛད་སྒོ་འདིའི་ཐོག་ལ་ཕེབས་པ་འདི་དངོས་གནས་དགའ་པོ་ཞེ་དྲག་བྱུང་སོང་། སྤྱིར་བཏང་ད་རེས་ཀྱི་འདུ་འཛོམས་འདིའི་གི་ཐོག་ནས་ང་ཚོའི་བོད་མིའི་ཆིག་སྒྲིལ་གྱི་རྣམ་པ་གསར་བ་ཅིག་ཐོན་ཐུབ་པ་ཅིག་བྱུང་སོང་བསམ་ས་འདྲ་བོ་ཞིག་དྲན་བྱུང་། སོང་ཙང་ངས་སླར་ཡང་བོད་རིགས་སྤུན་ཟླ་ཚང་མ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡོད་པ་འདིའི་ཐོག་ལ་ཡང་ངེད་ཀྱིས་འགྲེལ་བརྗོད་ཞུ་ཡ་གི་སྤོབས་པ་དང་ནུས་པ་འདང་ཡ་གང་ཡོད་མ་རེད། ངས་འབད་བརྩོན་གང་ཞུ་གི་མེད། ཡིན་ན་ཡང་ད་རིན་པོ་ཆེའི་སྐུའི་དྲུང་ལ་ཡ་ལོ་མང་པོ་ཅིག་རིང་ག་ལ་ཡ་ལས་ཀ་བྱེད་ཡ་གི་གོ་སྐབས་ཐོབ་པ་སོང་ཙང་། ང་རང་གིས་ད་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་དང་། རིན་པོ་ཆེ་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་སོ་སོའི་རང་ཉིད་ལ་ཡ་སེམས་ཚོར་གང་བྱུང་བ། ད་དེའི་ནང་ནས་ཨ་ནི་གནད་དོན་གཅིག་རྣམ་པ་ཚོར་ཞུས་ན་བསམ་ས་འདྲ་བོ་ཞིག་དྲན་བྱུང་། ད་དུས་ཚོད་རྐྱེན་པས་ད་ཅི་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། འགྲེལ་བཤད་རིང་པོ་ཞུ་ཡ་གང་ཡོད་མ་རེད། གནད་དོན་གཅིག་དེ་ག་རེ་ཞུས་པ་ཡིན་ན། 2011་ལོ་ལ་ཡ། དགོངས་དག་2001་ལོ་ལ་ཡ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་གི་མཛད་འགན་བཞེས་ཡ་འགོ་བཙུགས་པ་ནས། བཀའ་བློན་ཚོ་གྲོས་ཚོགས་ནས་འདེམས་ཐོན་བྱུང་བ་དང་། ཉི་མ་དང་པོ་དེ་ལ་ཡ་རིན་པོ་ཆེ་གིས་བཀའ་ཤག་ལྷན་ཚོགས་གནང་སོང་། བཀའ་ཤག་ལྷན་ཚོགས་གནང་བའི་སྐབས་དེ་དུས་ང་ཚོ་བཀའ་བློན་གསུམ་མ་གཏོགས་མེད། བཀའ་བློན་ཚོ་ལ་རིན་པོ་ཆེ་གིས་ལམ་སྟོན་ག་རེ་གནང་ཞུས་པ་ཡིན་ན། ད་ད་རིང་ནས་བཟུང་བྱས། བཀའ་བློན་ཚོས་ཀྱི་གཞུང་གི་ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲ་བྱེད་པ་ཡིན་པ་ཡིན་ནའི། གཞི་རིམ་གྱི་ལྟ་གྲུབ་གསུམ་དང་མ་འགལ་བའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཀྱི་རེད། གཞི་རིམ་གྱི་ལྟ་གྲུབ་གསུམ་དེ་ག་རེ་ཞུས་པ་ཡིན་ན། བདེན་པ། འཚེ་བ་མེད་པ། ཡང་དག་པའི་མང་གཙོའི་རིང་ལུགས། དེའི་གི་རྒྱ་ལས་མ་བརྒལ་བའི་ཐོག་ནས་གཞུང་གི་ལས་དོན་བྱེད་དགོས་རེད་ཟེར་བྱས་དེ་འདྲའི་བཀའ་ཕེབས་སོང་། སྐབས་དེ་དུས་སུ་བསམ་བློ་བཏང་པའི་སྐབས་ལ་དངོས་གནས་འཛམ་གླིང་དེའི་ནང་ལ་ཡ་ད་ཆབ་སྲིད་ཀྱི་འགོ་ཁྲིད་དེ་ག་མང་པོ་ཡོད་རེད་དེ་ལས། ཡིན་ན་ཡང་དེ་ལྟ་བུའི་རྩ་བའི་དམ་བཅའ་བཞག་ཐུབ་མཁན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཧ་ལམ་འཚོལ་ག་ཕྱིན་པ་ཡིན་ནའི་ད་རྙེད་ཁག་པོ་རེད། དེ་འདྲའི་གི་རྩ་བའི་གི་དམ་བཅའ་བཞག་ཡ་ལ་ཡ་བློ་ཁོག་ཅིག་དགོས་ཀྱི་ཡོད་རེད། གདེང་སྤོབས་ཅིག་དགོས་ཀྱི་ཡོད་རེད། སོང་ཙང་རིན་པོ་ཆེ་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་མཛད་འགན་བཞེས་པའི་སྐབས་ལ་ཡ་གཞི་རིམ་གྱི་སྲིད་བྱུས་ཡོངས་རྫོགས་ཨ་ནི་བདེན་པ་དང་འཚེ་བ་མེད་པ། ཡང་དག་པའི་མང་གཙོའི་རིང་ལུགས་ལ་ཡ་བརྟེན་བྱས་ཕྱག་ལས་གནང་བསྡད་པ་དེ་ངས་ཞུ་མ་དགོས་ཞིག་རེད་བསམ་གྱི་འདུག་སྤྱིར་བཏང་རིན་པོ་ཆེ་དགོངས་པ་བཞེས་ཕྱོགས་ཐོག་ལ་ཡ་སྤྱི་ཚོགས་ཤིག་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན། རྒྱལ་ཁབ་ཅིག་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཆབ་སྲིད་ཀྱི་འགོ་ཁྲིད་རྣམ་པ་དང་། དེ་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་འགན་འཁྱེར་མཁན་གྱི་མི་སྣ་ཡོངས་རྫོགས་ཀྱིས་ལས་དོན་ག་རེ་བྱེད་པ་ཡིན་པ་ཡིན་ནའི་དྲང་བདེན་དང་ཕྱི་གསལ་ནང་གསལ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ད་ནམ་ཞག་རྒྱུན་ལྡན་ནས་གསུངས་བསྡད་ཡ་ཅིག་རེད། སོང་ཙང་ལྟ་གྲུབ་གསུམ་ནང་ལོགས་ནས་བདེན་པ་འཚོལ་བཞག་པ་ཡིན་ན་ཨ་ལེ་བདེན་པའི་ལྟ་གྲུབ་ཐོག་ལ་ཡ་ཆ་བཞག་པ་ཡིན་པ་ཡིན་ནའི་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་དེ་དངོས་གནས་ཅིག་རླབས་ཆེན་པོ་ཞེ་དྲག་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བདེན་པའི་གི་ལས་དོན་བྱེད་ཡ་ཐོག་ལ་དཀའ་ངལ་ཞེ་དྲག་གང་ཡང་ཡོད་མ་རེད། ད་ང་རང་ཚོ་ནང་པའི་གི་དངོས་གནས་རྗེས་འབྲང་པ་ཤ་སྟག་ཅིག་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་ནམ་ཞག་རྒྱུན་ལྡན་ནས་བཀའ་སློབ་ཡང་སེ་ཕེབས་ཀྱི་ཡོད་པ་སོང་ཙང་ང་ཚོ་བོད་མི་ཚང་མ་ད་རེ་ཟུང་ཞིག་ཕར་ཕུད་པའི་གི་བོད་མི་ཚང་མ་དངོས་གནས་ཡ་རབས་བཟང་སྤྱོད་ལྡན་པ་ཤ་སྟག་ཆགས་ཀྱི་ཡོད་དུས་སྒང་ལ་ཡ་བདེན་པའི་གི་སྲིད་བྱུས་ཅིག་ལག་ལེན་བསྟར་ག་ཕྱིན་པའི་སྐབས་ལ་དེ་ཙམ་གྱི་སྐུ་ངལ་ཡོད་མ་རེད། ཡིན་ན་ཡང་སྐབས་དེ་དུས་ང་རང་ཚོ་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་ཁ་ཤས་ཅིག་ཡུལ་ཁྲིམས་དང་མ་མཐུན་པ། བདེན་པ་དང་ཕྲན་བུ་འགལ་བསྡད་པ་དེ་འདྲ་ཡོང་གི་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་ང་ཚོ་ལས་ཁུངས་ཁག་ནང་ལོགས་ལ་ཡ་དེ་སྔ་ཡིན་པ་ཡིན་ན་རྩིས་ཁྲ་ཉར་ཡ་གཉིས་ཀྱི་ལམ་སྲོལ་རེ་ཅིག་ཡོད་རེད། ཕྱི་རྩིས་དང་ནང་རྩིས་ཟེར་བྱས། ད་དེ་ཚོ་ཡང་བྱས་ནས་རིན་པོ་ཆེ་གི་རྩ་བ་ཉིད་ནས་ག་ཚོད་མེད་པ་བཟོ་ཡ་དང་གཅིག་དེ་ག་ནང་བཞིན་ང་ཚོ་ད་རྒྱ་གར་དང་བལ་ཡུལ་ནང་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ལས་གཞི་ཆེ་ཁག་དེ་འདྲ་སྒྲུབ་ཡ་གི་ཆེད་དུ་ཨ་ནི་ག་ཚོད་རེད་ལྐོག་དངུལ་ཆེན་པོ་ཞེ་པོ་ཅིག་འདྲ་སྤྲད་བྱས་ཨ་ནི་ལས་དོན་སྒྲུབ་ཡ་གི་ཐོག་ལ་ང་ཚོ་ལམ་སྲོལ་ཅིག་ཡོད་རེད། ད་དེ་ང་ཚོ་མི་རྙིང་པ་མང་ཆེ་ཤེས་བསྡད་ཀྱི་རེད་པ། དེ་ཚོ་ཡང་བྱས་ནས་རིན་པོ་ཆེ་གིས་གཙང་མ་བཟོས་བྱས་མདོར་བསྡུས་ནས་ཞུས་པ་ཡིན་ན། གཞུང་གི་ལས་དོན་བྱེད་ཕྱོགས་ཡོངས་རྫོགས་བདེན་པ་དང་མ་འགལ་བའི་ཐོག་ནས་ད་ད་ལྟ་བར་དུ་ང་ཚོ་ལས་དོན་བྱེད་བཞིན་པ་དེ་ང་ཚོ་ཚང་མས་ཀྱི་གཟི་བརྗིད་ཅིག་ཡིན་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་ད་མང་གཙོའི་ལྟ་གྲུབ་ཆ་བཞག་པ་ཡིན་ན་ད་མ་གཞི་རྣམ་པ་ཚོ་མ་མཁྱེན་པ་གང་ཡང་ཡོད་མ་རེད། དངོས་གནས་ཅིག་རིན་པོ་ཆེ་ང་ཚོའི་ད་བཙན་བྱོལ་གྱི་དུས་ཡུན་ལོ་60་དེ་ནང་ལོགས་ལ་ཡང་མང་གཙོའི་འཕེལ་རིམ་ནང་ལ་ཡང་ཆ་ཤས་ཆེ་ཤོས་ལེན་མཁན་དེ་ད་བརྗོད་མི་དགོས་པའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། རིན་པོ་ཆེ་གིས་ད་ག་སོ་རེད། ཐོག་མ་བཅའ་ཁྲིམས་ཟིན་བྲིས་གནང་ཡ་ནས་བཟུང་བྱས་བཅའ་ཁྲིམས་གཏན་འབེབས་གནང་ཡ་རེད། གཞུང་གི་ཁྲིམས་དང་སྒྲིག་གཞི་གཏན་འབེབས་གནང་ཡ་རེད། དེ་ག་ནང་བཞིན་གྲོས་ཚོགས་ལམ་ལུགས་གསར་གཏོད་གནང་ཡ་ལ་སོགས་པའི་གི་ད་ལས་དོན་མང་པོ་ཞེ་པོ་ཅིག་སྤེལ་བསྡད་ཡོད་རེད། དེ་ག་ནང་བཞིན་རིན་པོ་ཆེ་གི་ག་སོ་རེད་ཅིག་གི་ཐུགས་ནང་ལོགས་ལ་ཡ། སོ་སོ་རང་ཉིད་ཀྱི་བསམ་ཚུལ་ལས་མི་མང་གི་བསམ་ཚུལ་དེ་རྩ་ཆེ་བ་བརྩིས་བསྡད་ཡ་ཅིག་དེ་ག་རེ་ཞུས་པ་ཡིན་ན་ང་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་2001་ལོ་ལ་ཡ་རིན་པོ་ཆེ་ད་སྤྱི་འཐུས་ཚོགས་གཙོ་གནང་བྱས་ལོ་10་གི་མཇུག་བསྡུས་པའི་སྐབས་ལ་ཡ་ཨ་ནི་གྲོས་ཚོགས་ནང་ལ་ཡ་མཇུག་བསྡོམས་ཀྱི་གསུང་བཤད་ཞིག་གནང་སོང་། སྐབས་དེ་དུས་ག་རེ་གནང་ཞུས་པ་ཡིན་ན། ད་ད་རིང་ནས་བཟུང་བྱས་བཀའ་ཤག་རེད། སྤྱི་འཐུས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་རྣམ་པ་ཚོའི་གི་ལམ་ཁ་དང་ཨ་ནི་རིན་པོ་ཆེ་སྐུ་སྒེར་གྱི་ལམ་ཁ་དེ་གཉིས་ཁ་ཁ་ཆགས་ཀྱི་ཡོད། ད་རིང་ནས་བཟུང་བྱས་རིན་པོ་ཆེ་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ཆབ་སྲིད་ནང་ལ་ཡང་ཕྱག་ལས་གནང་གི་མེད་གསུངས་བྱས་རིན་པོ་ཆེ་གི་ཐུགས་ཐག་གཅོད་གནང་བ་རེད། དེ་མང་ཚོགས་ནང་ལོགས་ལ་ཧ་ལམ་བཟོད་གསོལ་གྱི་གཏམ་བཤད་གསུངས་བྱས་ཡོངས་གྲགས་ཆགས་བསྡད་པ་ཞིག་རེད། ཡིན་ན་ཡང་ལོ་དེ་ག་རང་ནང་ལ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གཞིར་བཟུང་། མང་གཙོའི་གི་འཕེལ་རིམ་ནང་ལ་འགྱུར་འགྲོས་ཆེན་པོ་ཅིག་ཐེབས་བྱས་མི་མང་གི་ཆབ་སྲིད་ཀྱི་དབུ་ཁྲིད་ཐད་ཀར་མི་མང་རང་ནས་གདམ་ཡག་གི་ཨ་ནི་ལམ་སྲོལ་ཅིག་གསར་གཏོད་གནང་པའི་སྐབས་ལ་ཡ་མི་མང་མང་ཆེ་བས་ཀྱི་ཟམ་གདོང་རིན་པོ་ཆེ་ལ་ཡ་སྔོན་འགྲོའི་གི་འོས་བསྡུའི་ནང་ལ་ཡ་ཨ་ནི་འོས་མི་བཏོན་གནང་བ་རེད། སྐབས་དེ་དུས་རིན་པོ་ཆེ་ཐུགས་ནང་ལོགས་ལ་ཡ་ད་ཨ་ཙི། རིན་པོ་ཆེ་སྐུ་སྒེར་གྱི་ཐག་གཅོད་གནང་ཟིན་པ་ཞིག་རེད། དེ་ག་ནང་བཞིན་རིན་པོ་ཆེ་ཐུགས་འདོད་པ་ནང་ལས་རྩ་བ་ཡིན་ཡོད་མ་རེད། ཡིན་ན་ཡང་མི་མང་མང་པོ་ཅིག་གིས་རེ་བ་ཅིག་གནང་། མི་མང་མང་པོ་ཅིག་རིན་པོ་ཆེ་ལ་བཅར་བྱས་འོས་གཞི་གནང་ནས་ཕྱིར་འཐེན་མ་གནང་རོགས་ཟེར་འབོད་སྐུལ་ཞུས་པ་གཞིར་བཟུང་གི་ཐོག་ནས་མཐའ་མ་མི་མང་གི་དགོངས་ཚུལ་དེ་རྩ་ཆེ་བརྩིས་བྱས་ཨ་ནི་བཀའ་བློན་ཁྲི་པའི་གི་འོས་བསྡུ་ནང་ལ་ཞུགས་པ་གཞིར་བཟུང་གི་ཐོག་ནས་ཨ་ནི་ག་སོ་ཅིག་ད་བཀའ་བློན་ཁྲི་པའི་འོས་བསྡུ་ཐོབ་པ་ཆགས་བསྡད་ཀྱི་ཡོད་རེད། བཀའ་བློན་ཁྲི་པའི་གི་ལས་ཡུན་ལོ་5་གནང་བའི་སྐབས་ལ་ཡ། ད་འདི་མཇུག་སྒྲིལ་ག་ལ་མོ་ལ་ཡ་ང་འདི་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ད་སྐབས་གཉིས་པའི་གི་བཀའ་བློན་ཁྲི་པའི་འོས་བསྡུ་འདུག་སེ་ཕེབས་པའི་སྐབས་ལ་ཡ། ཨ་ནི་དེ་ག་ནང་བཞིན་སྔོན་འགྲོའི་གི་འོས་བསྡུའི་ནང་ལ་ཡ་མི་མང་མང་པོ་ཞེ་པོ་ཅིག་གིས་རིན་པོ་ཆེ་ལ་ཡ་ཨ་ནི་འོས་ཤོག་འཕེན་པའི་སྐབས་ལ་ཡ་ངས་དེ་དུས་ཞོ་ག་སོ་བར་ཅིག་ཞལ་ཤོག་དང་སྦྲགས་རིན་པོ་ཆེ་ལ་ཡ་ངས་ཞུས་མྱོང་། ད་རིན་པོ་ཆེའི་ཐུགས་གཟི་བརྗིད་ཆེ་ཐག་ཆོད་བྱས། ཨ་ནི་རིན་པོ་ཆེ་མཉམ་དུ་འགྲན་བསྡུར་བྱེད་མཁན་གྱི་མི་ཐོན་ཡ་ཁག་པོ་ཞིག་འདུག་བ་ལབ་ཞུས་པ་ཡིན། རིན་པོ་ཆེས་བཀའ་ལན་གཅིག་གནང་སོང་། ད་འདི་ང་བསོད་ནམས་དམན་པའི་དབང་གིས་རེད་གསུངས་གནང་སོང་། སོ་སོའི་སེམས་ནང་ལ་ཡ་ག་སོ་ཅིག་འཚེར་སྣང་ཤུགས་ཆེན་པོ་ཞེ་པོ་ཞིག་སྐྱེས་སོང་། འཚེར་སྣང་སྐྱེས་པ་དང་མཉམ་དུ་སེམས་ནང་ཚོར་བ་ག་རེ་བྱུང་ཞུས་པ་ཡིན་ན། དངོས་གནས་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་དེ་ག་ཙིག་གི་རླབས་ཆེན་པོ་ཅིག་ཡོད་པ་ཅིག་སོང་ཙང་། ང་ཚོ་མི་མང་ཚང་མས་ཀྱི་ དངོས་གནས་ཅིག་རིན་པོ་ཆེའི་དགོངས་པ་གཞིར་བཟུང་གི་ཐོག་ནས། མང་ཚོགས་ཀྱི་ཕྱག་ལས་ཆ་ཚང་ཞིག་འགན་འཁྱེར་གནང་ཐུབ་པ་ཡིན་ན། ང་ཚོ་སྤྱི་ཚོགས་འདི་རིམ་པས་ཨ་ནི་ཚགས་ཚུད་པོ་དང་འཆམ་མཐུན་གྱི་ཐོག་ནས་གནས་ཐུབ་ཡ་ལ་ཡ་ཏན་ཏན་ཅིག་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་མཐའ་དོན་དེ་ངས་དེ་བོད་རིགས་སྤུན་ཟླ་ཕེབས་པའི་ཚང་མས་ཀྱི་ཚབ་ཞུས་བྱས། རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ། ཨ་ནི་དམིགས་བསལ་གྱི་རིན་པོ་ཆེ་ད་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་ཀྱི་ཐོག་ལ་ཡ་ཕྱག་ལས་ཧུར་ཐག་གནང་པ་དེའི་ཐོག་ལ་ཡ་མང་ཚོགས་ཚང་མས་ཚབ་ཞུས་བྱས། བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོང་དུས་ཚོད་ཏག་ཏག་ལ་ཡ་སོང་བས་ཐུགས་རྗེ་གནང་། ལགས། ཏོག་ཙམ་རིང་པ་ཡིན་ནའི་ཕལ་ཆེར་རྒྱུ་མཚན་ཡོད་རེད་བསམ། ག་རེ་ཟེར་ན་ཁོང་ང་ཚོ་གྲ་སྒྲིག་ཚོགས་ཆུང་ཡོངས་རྫོགས་ཚབ་བྱས་གསུང་དགོས་ཀྱི་ཡོད་རེད་པ། བྱས་ཙང་ཏོག་ཙམ་རིང་པ་ཡིན་ནའི་ཡང་རྒྱུ་མཚན་ལྡན་པ་འདི་རེད་བསམ་གི། དེ་བྱས་ད་དེ་ནས་ང་ཚོ་གསུང་བཤད་དུ་འགོ་བཙུགས་ཡོད། ཨ་ནི་མར་གསུང་བཤད་གནང་པའི་སྐབས་ལ་ད་ངས་ཞུ་ཁམས་སུ་མ་དགོངས་པར། ཨ་ནི་དུས་ཚོད་ཏག་ཏག་ལ་ཡ་གསུང་ཐུབ་ཞིག་གནང་རོགས་གནང་། བྱས་ཨ་ནི་ང་ཚོའི་གཉིས་པ་འདི་ལ་ཡ། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་རྒྱུ། ཨ་ནི་གཞི་རྩའི་ད་མང་ཆེ་གིས་མཁྱེན་གྱི་རེད། ཨ་རི་དོན་གཅོད་སུ་ཡིན་པ་ཡིན་ནའི་ལས། ནིའུ་ཡོག་རེད། གང་ལྟར་ཝ་ཤིང་ཏོན་ཌི་སི་བརྒལ་བྱས་ཕེབས་པ་ཡིན་ན། ཚོགས་འདུ་ཆེ་ཆུང་ག་འདྲས་ཡིན་ནའི་བཀའ་ཤག་ལ་ཡང་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཁ་སང་ཁོང་ལ་ཡང་མགྲོན་ཤོག་ཕུལ་རེ་རྗེས་ལ་ཁོང་བཀའ་ཤག་ལ་སྙན་སེང་གནང་ནས་འདི་འགྲོ་དགོས་ཀྱི་རེད་ཅེས་བཀའ་འཁྲོལ་བྱས། ཁོང་དེར་དེ་ཕེབས་ཐུབ་དེ་ལས་ང་ཚོ་ཚང་མ་དགའ་པོ་བྱུང་། ངས་ཐུགས་རྗེ་གནང་ཞུས་པ་དང་ཆབས་ཅིག་ཁོང་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ད་ད་རེས་དེ་དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80ལ་ཡ་ཕེབས་པའི་གི་དགའ་སྟོན་དང་རྗེས་དྲན་གྱི་མཛད་སྒོ་གཟབ་རྒྱས་འཐུས་ཚང་དེའི་ཐོག་ལ་ཡ་སྐྱབས་གནས་དགེ་འདུན་གྱི་སྡེ། སྐུ་མགྲོན་རྣམ་པ། གྲ་སྒྲིག་ཚོགས་ཆུང་གི་གཙོ་སྐྱོང་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་གཙོས་པའི་འདས་མི་མང་ནང་ནས་གློ་བུར་དུ་ལྷགས་པ་དང་གཉུག་མར་གནས་པའི་གི་སྐུ་མགྲོན་རྣམ་པ་ཚང་མ་ལ་ཡ་ད་རེས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ངོས་ནས་རེད། ང་རང་སྒེར་གྱི་ངོས་ཀྱང་ནས་ཡིན་པ་ཡིན་ན་ཡང་རིན་པོ་ཆེ་མཆོག་ལ་ཡ་དམིགས་བསལ་གྱི་ཨ་ནི་འཁྲུངས་སྐར་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ཆབས་ཅིག་ལ་ཡ་ཨ་ནི་རིན་པོ་ཆེ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་། རྒྱལ་བ་རིན་པོ་ཆེའི་བཀའ་དགོངས་བཞིན་དུ་མུ་མཐུད་བྱས་ད་བསྟན་སྲིད་ཀྱི་ཐད་ཆེད་དུ་ཨ་ནི་བཞེད་དོན་ལྷུན་གྱིས་གྲུབ་པའི་གི་སྨོན་འདུན་ཞུ་ཡས་དེ་ཡིན། ད་ད་ལྟ་ཀུན་དགའ་ལགས་ད་ལྟ་འགྲེལ་བཤད་གནང་པ་ནང་བཞིན་གྱི་ད་དུས་ཚོད་དེའི་ཆ་ནས་ཨ་ནི་ཅིག་ག་རེ་ཟེར་རེད། རིན་པོ་ཆེ་གི་མཛད་རྣམ་ད་སྙན་སེང་ཞུ་དགོས་ཀྱི་ཡོད་ན་སྐར་མ་6གི་ནང་ལ་ད་ཧ་ལས་པའི་དཀའ་ལས་ཁག་པོ་ཡིན་པའི་ཐོག་ནས་ཞུ་མཁན་ལ་ཡིན་པ་ཡིན་ན་ཡང་དམིགས་བསལ་དཀའ་ངལ་ཞིག་རེད། སྤུ་གུ་ཉུང་མའི་ནང་ལ་སླེབས་པ་ནང་བཞིན་ག་གི་ཞུ་དགོས་ཡིན་ན་བསམ་ཡས་འདྲ་བོ་དེ་འདྲས་ཆགས་ཀྱི་འདུག་ཨ། ད་དེ་འདྲས་ཡིན་དུས་ཙམ་པ་ངས་རྡོག་རྡོག་འདྲ་བོ་དེ་རིན་པོ་ཆེ་ད་དགུང་ལོ་80ཟེར་དུས་ཙམ་པ་ལ་ཡ་བཙན་བྱོལ་ལ་ཡ་ང་ཚོ་སླེབས་བྱས་ལོ་60འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ལོ་80ཟེར་དུས་ཙམ་པ་ལ་ཡ་ལོ་20ཙམ་ནས་བོད་བསྟན་སྲིད་མི་རིགས་ཆེད་དུ་ཞབས་ཕྱི་ཞུ་ཡ་དེ་འགོ་བཙུགས་པ་དེ་གསལ་པོ་རེད་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་ཀྱི་ད་སྐུ་མདུན་གྱི་ད་ལྟ་ཞབས་བརྟན་གསོལ་འདེབས་ནང་ལ་ཡོད་པའི་ནང་བཞིན་གྱི་ཧ་ལས་པའི་གི་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཐབས་ཐོག་ལ་འབད་བརྩོན་གནང་བཞག་པ་ཅིག་ད་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། ང་ཚོ་རྗེས་སུ་ཡི་རང་ངེས་པར་དུ་ཞུ་དགོས་ཡ་རེད་བསམ་གྱི་འདུག། དེ་དང་ཆབས་ཅིག་ལ་ཡ་ད་ལྟ་གྲ་སྒྲིག་གནང་མཁན་ཚོའི་ངོས་ཀྱང་ནས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་འདི་འདྲས་ཀྱི་བྱས་པ་རྗེས་དྲན་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རིན་པོ་ཆེ་རང་ཉིད་ལ་མཚོན་པ་ཡིན་ན་དཔེར་ན་ང་ཚོ་འདི་བྱས་པ་དེ་གཅིག་ཟེར་ན་ཐུགས་མཉེས་པོ་གནང་གི་མེད་འགྲོ། རིན་པོ་ཆེ་གི་དགོངས་པ་བཞེས་སྟངས་འདིའི་ཐོག་ལ་ག་དུས་ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་རྒྱས་སྤྲོས་འདི་མཉེས་པོ་ཡོད་མ་རེད། ཡིན་ན་ཡང་ང་ཚོ་མང་ཚོགས་ཀྱི་ཐོག་ནས་ཨ་ནི་བཀའ་དྲིན་བསམ་ཤེས་བྱེད་ཡས་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ། ལྷག་པར་དུ་ལོ་གཞོན་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་མིག་དཔེ་ལྟ་ས་འདྲ་བོ་ཅིག་དེ་འདྲའི་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་གྲ་སྒྲིག་ཚོགས་ཆུང་གི་ཐོག་ནས་དངོས་གནས་དྲང་གནས་ཅིག་གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག་ལ་སྐུ་ལས་ཞེ་དྲག་བྱུང་ཡོད་རེད་བསམ་གྱི་འདུག། དེ་འདྲ་ཡིན་ཙང་རྣམ་པ་ཚོ་ལ་དམིགས་བསལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ ད་རིན་པོ་ཆེ་གི་གནས་སྟངས་ཐོག་ལ་ང་ཚང་མས་མཁྱེན་མཁྱེན་པ་རེད། ཤུགས་ཆེ་ཤོས་ད་གིན་ཀུན་དགའ་ལགས་གསུངས་པ་ནང་བཞིན་གྱི་ཤེས་ཡོན་གྱི་ཐོག་ལ་ཡ་ད་རྦད་དེ་ཧ་ལས་པའི་དུས་ཚོད་རིང་པོ་གཏོང་གནང་ཐུབ་པ་དང་བཏང་ཡོད་རེད། ད་གིན་དེ་ཝཱ་ར་ཎ་སི་གི་སློབ་ཟུར་ཚོ་གི་ཨ་ནི་དེ་ལ་ཡ་ཟུར་དུ་ཁྱུག་ཙམ་བཏོན་པ་ནང་བཞིན་གྱི་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ཨ་ནི་ང་ཚོའི་བཙན་བྱོལ་ནང་ལ་ཡ་བོད་མིའི་གི་ཆེས་མཐོའི་གི་སློབ་གཉེར་ཁང་ཟེར་ཏེ་དང་པོ་དེ་ཆགས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་དཔེར་ན་ཅིག་རྒྱལ་སྤྱིའི་གི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཙོག་ཙོག་འདྲ་པོ་ཅིག་བཟོས་གནང་མཁན་དེ་རིན་པོ་ཆེ་གིས་གནང་བ་རེད། ཨ་ནི་རིན་པོ་ཆེ་ད་ལྟ་སློབ་ཟུར་རྣམ་པ་ཚོས་ཀྱིས་དེ་བཀའ་དྲིན་ཆེ་བསམ་ཤེས་དེ་རྒྱུན་མཐུད་ནས་གནང་བསྡད་ཀྱི་འདུག 75ལོ་གི་དགུང་ལོའི་ཐོག་ལ་ཡིན་ན་ཡང་རྣམ་པ་ཚོས་ཀྱིས་ག་བ་ཡིན་ས་ལ་ཡ་ཨ་ནི་ཡང་དེ་ཅིག་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གནང་སོང་། ཞེ་དྲག་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཤེས་ཡོན་འདི་རིན་པོ་ཆེ་གིས་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྨད་དུ་བྱུང་བ་ཅིག་གི་ནམ་རྒྱུན་རང་ནས་འདི་གལ་ཆེ་བརྩི་གི་ཡོད་རེད། ང་རང་སྒེར་གྱི་ཆ་ནས་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་བོད་མིའི་རྩ་དོན་དེ་མུ་མཐུད་ཅིག་གནས་ཐུབ་ཡས་དེ་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མ་ནས་ཤེས་ཡོན་གལ་ཆེ་ལ་བརྩིས་པའི་གི་རྐྱེན་བྱས་ནས་ད་ང་ཚོ་ད་ལྟ་སློབ་གྲྭ་ཁག་ནས་ཐོན་བྱས་ཨ་ནི་ད་ཕྱི་ནང་ག་བ་ཡིན་ན་ཡང་དངོས་གནས་དྲང་གནས་དེའི་སྒང་ལ་ཡ་འཐབ་རྩོད་རྒྱུན་མཐུད་ཅིག་གནས་ཐུབ་ཡ་ཆགས་ཡ་དེ་དེ་ཆགས་པ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་འདྲའི་སྒང་ལ་རིན་པོ་ཆེ་དཔེ་མི་སྲིད་པའི་དུས་ཚོད་མང་པོ་བཏང་ཡོད་རེད། བྱས་ཙང་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ད་སློབ་གཉེར་ཁང་དེ་ནས་སྤུ་གུ་ཐོན་མཁན་མང་པོ་བྱུང་བསྡད་ཡོད་རེད། དེ་ཚོའི་གི་དེའི་གི་སོ་སོ་སོའི་ཚོད་ཀྱི་ཞབས་ཕྱི་ཧ་ལས་པའི་མང་པོ་བྱུང་བསྡད་པ་ཡིན་དུས། དེའི་གི་ད་གང་ལྟར་དེ་ཚོའི་གི་ཚད་འདྲ་བོ་དེ་ང་ཚོས་བཞག་ཐུབ་ཡ་དེ་ཞེ་དྲག་ཁག་པོ་རེད་ལ། ཨ་ནི་ཕྱིས་སུ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡིན་ན་ཡང་བོད་མིའི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ཡོད་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡ་ད་སློབ་གྲྭ་ཁག་ཚང་མའི་ནང་ལ་ཡ་ལག་ལེན་བསྟར་དང་བསྟར་བཞིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཤེས་ཡོན་གྱི་ལས་དོན་ཐོག་ལ་ཧ་ལས་པའི་ཞབས་འདེགས་དངོས་གནས་རྔོ་ཐོགས་པ། ང་ཚོ་རྗེས་སུ་ཡི་རངས་ཞུ་དགོས་ཡ་དེ་འདྲས་ཀྱི་བྱུང་བསྡད་ཡོད་རེད། བྱས་ཙང་དམིགས་བསལ་གྱི་བཀའ་དྲིན་ཆེ་ཞེས་བཅས་ཞུ་ཡ་ཡིན། དེ་ནས་ང་ཚོས་ད་ལྟ་ད་ང་ཚོ་མཁྱེན་གྱི་རེད་བ། རིན་པོ་ཆེ་རྩོད་མེད་ཀྱི་ཡོངས་གྲགས་ཀྱི་མཁས་པའི་དབང་པོ་རེད། དེ་ཡང་དཔེར་ན་ཕྱི་ནང་གི་གཞུང་ལུགས་རབ་འབྱམས་ཀྱི་ཐོག་ལ་ཡ་ད་མཁས་པ་དཔེ་རྩོད་མེད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོ་གཅིག་དངོས་གནས་དྲང་གནས་ཀྱི་དེ་རིང་ང་ཚོ་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་ཞུ་འོས་པ་རེད་བསམ་བསམ་འདྲ་གཅིག་དྲན་གྱི་འདུག་ཨ་ནི་དེ་ནས་ད་དམངས་གཙོའི་གི་བརྒྱུད་རིམ་གྱི་ནང་ལ་ཡ་གྲོས་ཚོགས་ད་ལྟ་ང་ཚོ་ཚོགས་བསྡད་ཡ་དེ་ཚོ་དངོས་གནས་དྲང་གནས་ཀྱི་གྲོས་ཚོགས་ཀྱི་འགྲོ་སྟངས་དེ་ཚོ་ཞེ་པོ་ཅིག་གི་ཡག་པོ་ད་ལྟ་བཟོས་གནང་འདུག་བ། ཕྱི་ལོགས་མིས་བལྟས་པ་ཡིན་ན་ཡང་དེ་ད་ང་ཚོ་རིན་པོ་ཆེ་གི་གཙོ་བོ་ཐུགས་འགན་བཞེས་པ་རེད་ཟེར་བྱས་ང་དེ་འདྲས་གོ་སོང་། དེ་དང་ཆབས་ཅིག་ལ་བཅའ་ཁྲིམས་ཚོགས་ཆུང་གི་ཚོགས་མི་གནང་བ་རེད། བཀའ་བློན་ཁྲི་པ་མི་མང་གི་ཐོག་ནས་ཐད་ཀར་འོས་འདེམས་བྱས་པ་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོས་དངོས་གནས་དྲང་གནས་སྐྱེས་བུ་དམ་པ་ལ་ཡ་དམིགས་བསལ་གྱི་རྗེས་དྲན་ཞུ་དགོས་དེ་ངེས་པར་དུ་རེད་བསམ་གྱི་འདུག་དེ་ནས་ཆབས་ཅིག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསོལ་འདེབས་དེ་ནང་ལ་ཡ་དེ་ཅིག་འདུག་བཤེས་གཉེན་ཞབས་སར་རྟག་ངུའི་བརྟུལ་ཞུགས་ཅན། དེ་ངས་ད་ཆོས་ཕྱོགས་ཀྱི་ཐོག་ནས་ང་ཞེ་པོ་ཤེས་ཀྱི་ཡོད་མ་རེད་དེ། རྟག་ཏུ་ངུ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཟེར་མཁན་དེ་གིས་རང་གི་ཨ་ནི་བླ་མ་དགེ་བའི་བཤེས་གཉེན་ཆོས་འཕགས་ལ་ཡ། ཆོས་ཀྱི་འཕགས་པ་ལ་ཡ་ཨ་ནི་ཞབས་ཏོག་ཞུ་ཡས་དེ་ཧ་ལས་པའི་ཨ་ནི་ད་ལྟ་ང་ཚོ་དཔེ་ཆ་དེ་ཚོ་ནང་ལ་ཡ་དཔེ་མཚོན་འདྲ་བོ་ཅིག་གི་ཐོག་ལ་བཞག་གནང་གི་འདུག་བ། བྱེད་དུས་སྐུ་མདུན་གྱིས་དེ་འདྲས་ཀྱི་ཨ་ནི་ད་ཅིག་བསྔགས་བརྗོད་དང་དེ་གནང་པ་དེ་ཧ་ལས་པའི་ཚད་མཐོན་པོ་ཐོག་ནས་གནང་པ་རེད་བསམ་གི། ད་ང་ཚོ་ད་རེས་དེ་མཛད་སྒོ་གནང་པ་དེ་ནས་ང་ཚོ་རྒྱབ་ལོགས་ལ་འཁྱེར་ཡས་ག་རེ་ཡོད་རེད་ཟེར་དུས་ཙམ་པ་རིན་པོ་ཆེ་གིས་ག་རེ་ལ་སྐུ་ལས་བསྐྱོན་འདུག་བོད་མི་རིགས་ཀྱི་སྐད་ཡིག་རིག་གཞུང་ལ་ཡ་ཤུགས་བསྐྱོན་ཡོད་རེད། དེ་ང་ཚོའི་གི་བསམ་བློ་ནང་ལ་ཡ་བཞག་བྱས་ང་ཚོས་དེ་སྒང་ལ་ཤུགས་བསྐྱོན་ཡ་གཅིག་གཉིས་པ་དེ་མཐུན་སྒྲིལ་གྱི་ཐོག་ལ་ང་ཚོས་འབད་བརྩོན་བྱེད་དགོས་ཡ། གསུམ་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡས་དེ་ཐོག་ལ་ཡ་རིན་པོ་ཆེ་གི་ད་གང་ལྟར་ད་ལྟ་བཤེས་གཉེན་བསྟེན་ཚུལ་སྐོར་ནས་གསུངས་པ་ནང་བཞིན་དེ་གསུམ་པོ་དེ་ཐོག་ལ་ཡ་ང་ཚོ་དེ་ནས་མཛད་སྒོ་ལ་ཡ་ཕེབས་བྱས་ཕར་ལོག་པ་དང་སང་ཉིན་ནས་བྱས་བྱས་ཨ་ནི་བླ་མའི་གི་དེ་ནས་རེད། སོ་སོའི་གི་འགོ་ཁྲིད་ཀྱི་སྔོན་མ་ག་རེ་ག་འདྲས་འབད་བརྩོན་གནང་པ་དེ་མུ་མཐུད་བྱས་ང་ཚོས་མཇུག་སྐྱོང་གནང་ཡས་དེ་ང་རང་ཚོས་དེ་གནང་ཐུབ་པ་ཡིན་ན་དེ་གི་དེ་ཕེབས་པ་དེ་གི་གོ་ཆོད་པ་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ཅིག་གི་ཐོག་ནས་ད་རེས་གོ་སྒྲིག་གནང་མཁན་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་ངོ་དངོས་གྲུབ་ལགས་སྐུ་ངོ་དུས་ཚོད་ཏག་ཏག་ནང་ལ་གསུངས་སོང་། ག་རེ་ཟེར་ན་ངས་དེ་སྐར་མ་བཀག་གི་ཡོད་རེད་བ། ད་སྐུ་ངོ་འདི་འདྲ་གསུང་དུས་ད་གཞན་དག་གིས་ད་ཞུ་མ་དགོས་ར་ཆགས་བསྡད་ཡོད་རེད། ཏག་ཏག་གསུངས། སྐུ་ངོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡ་ང་ཚོ་འདི་ཡིན་ལས་རིམ་ཨང་བརྒྱད་པ་དེ་རེད། ཝཱ་ཎ་སློབ་ཟུར་འཆི་མེད་སྒྲོལ་དཀར་ལགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུ་དང་། ཨ་ནི་འདིའི་རྗེས་ལ་ཡ་ཝཱ་ཎ་སློབ་ཟུར་བསོད་ནམས་དབྱངས་སྒྲོན་ལགས་ནས་ དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུང་འཕྲིན་སྒྲོག་སྦྱང་གནང་རྒྱུ། དཔལ་ལྡན་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པའི་འཁྲུངས་སྐར་དགའ་སྟོན་དང་། བཀའ་དྲིན་རྗེས་དྲན་གྱི་མཛད་སྒོར་ཕེབས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ་དང་། སྐུ་མགྲོན་རྣམ་པ། གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ། མི་མང་ལྷན་རྒྱས་བཅས་ལ་ད་རིང་གི་ཉིན་མོ་འདིར་ལྷན་འཛོམས་བྱུང་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་མཛད་སྒོར་གནང་བའི་འཚམས་འདྲི་འདི་སྒྲོག་སྦྱང་ཞུ་ཆོག་པ་ཞུ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་གནས་སྡོད་བོད་མི་ཁག་ཅིག་གིས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་80་ཕེབས་པའི་གྱ་སྟོན་ཞིག་ཕྱི་ལོ་2019་ཟླ་བ་11་པའི་ཚེས་2་ཉིན་སྲུང་བརྩི་ཞུ་གི་ཡོད་འདུག་པས། གོ་སྒྲིག་ཚོགས་ཆུང་གིས་གཙོས་འབྲེལ་ཡོད་ཚང་མར་བསྔགས་བརྗོད་དང་འཚམས་འདྲི་ཞུ་རྒྱུ་ཡིན། རིན་པོ་ཆེ་མཆོག་ནས་སྐུ་ཚེ་ཧྲིལ་པོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་བཞིན་བཙན་བྱོལ་དུ་ཕེབས་མ་ཐག་ནས་བོད་ཀྱི་ཆོས་དང་རིག་གཞུང་། ཆབ་སྲིད་དང་འཛིན་སྐྱོང་། ཤེས་ཡོན་བཅས་པ་མདོར་ན་རང་མི་རིགས་ཀྱི་འཛུགས་སྐྲུན་ལས་དོན་ཐོག་ངལ་བ་འཛེམ་མེད་ཀྱིས་སྐུ་ལས་སྐྱོན་མཁན་གྱི་མི་སྣ་བྱས་ཅན་ཅིག་ཞིག་ཡིན། ཐོག་མར་གཏན་འཇགས་སློབ་གྲྭ་ཁག་གི་སློབ་སྤྱི་དང་། དེ་ནས་རིམ་པས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་དང་། ཉེ་བའི་རིགས་བདག་བཅས་ལས་གནས་འདྲ་མིན་གྱི་ཐོག་བཞུགས་ཏེ། བོད་རིགས་ན་གཞོན་རྣམས་ཀྱི་ཤེས་ཡོན་སྤྱི་དང་། ཁྱད་པར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་སློབ་གསོའི་ཐོག་འགྲན་ཟླ་བྲལ་བའི་རྨད་བྱུང་གི་ལེགས་སྐྱེས་འཇོག་གནང་མཛད་ཡོད་པ་ཀུན་གྱིས་མཁྱེན་གསལ་ཡིན། ཕྱོགས་མཚུངས་བོད་མིའི་ཆབ་སྲིད་ཀྱི་ངོ་བོ་མང་གཙོའི་རིང་ལུགས་སུ། ཕྱོགས་མཚུངས་བོད་མིའི་ཆབ་སྲིད་ཀྱི་མང་གཙོའི་རིང་ལུགས་སུ་བསྒྱུར་བ་ནས་བཟུང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་། དབུ་འོག་དཔང་འདེགས་ཀྱིས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་འགན་འཁུར་རྐང་བཞེས་གནང་རྒྱུས་མཚོན། ཁྲིམས་སྒྲིག་ཁག་བཟོ་འགོད་ཀྱིས་བཙན་བྱོལ་བོད་མིའི་མང་གཙོ་ཆ་ལག་ཚང་བ་ཞིག་ཡོང་བར་ཡང་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་མ་ཚད། སྐབས་གཉིས་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་ཡང་བཞེས་ཡོད་པ་དང་། ལྷག་པར་མི་མང་གིས་ཐད་ཀར་འོས་འདེམས་གནང་སྟེ། བཀའ་ཁྲིའི་ཐུགས་འགན་སྐབས་གཉིས་བཞེས་པའི་རིང་། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་ཀྱི་གནད་དོན་སེལ་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྣམས་གང་གི་སྐུ་ཚབ་བརྒྱུད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོར་གོ་བརྡ་འཕྲོད་ངེས་ཡོང་ཆེད་ཕྱོགས་གཉིས་ཀྱི་སྐུ་ཚབ་དབར་གྲོས་མོལ་ལན་མང་བརྒྱུད། བོད་མི་རིགས་ཀྱི་མངོན་འདོད་གསལ་འདོན་དང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་རྒྱ་ནག་གི་འགོ་ཁྲིད་ཚོར་སྤྲད་ཐུབ་པ་བྱུང་ཡོད་ལ། བཀའ་བློན་ཁྲི་པའི་ལས་གནས་བཞག་པའི་རྗེས་སུ་ཡང་། མགོན་པོ་མཆོག་ལ་དད་དམ་གཡོ་བ་མེད་པར། མུ་མཐུད་གང་གི་ཐུགས་རྗེའི་གྲིབ་བསིལ་འོག་བཞུགས་ནས་ལྷག་བསམ་ཆེན་པོས་ཞབས་འདེགས་ཞུ་བཞིན་ཡོད་པ་བཅས། རླབས་ཆེན་གྱི་མཛད་བཟང་ལ་རྗེས་སུ་ཡི་རང་ཞུ་རྒྱུ་དང་། རིན་པོ་ཆེ་མཆོག་སྐུ་ཁམས་བསིལ་ཞིང་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ། ངས་དབང་འདུས་ལགས་ཡར་ཕེབས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་གསུང་འཕྲིན་མར་སྒྲོག་སྦྱང་ཞུ་ཆོག་པ་བྱས། སྤྱི་འཐུས་ཚོགས་ཟུར་དང་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་ནིའུ་ཡོག་དང་ནིའུ་ཇར་སི་སྲུང་བརྩི་ཞུ་བཞིན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་འཚམས་ཞུ། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས། གོང་དུ་དཔལ་ལ་མདུན་ན་འདོན་པའི་གཙོ། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན་ཤོག། ཅེས་གོང་ས་མཆོག་གིས་མཛད་པའི་གསོལ་འདེབས་ཚིགས་སུ་བཅད་པའི་སྔོན་བསུས་ཏེ། མ་ཧཱ་པཎྜི་ཏ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་གུས་ཕྱག་དང་བཅས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་གང་ཉིད་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ལན་བརྒྱར་ཞུ་རྒྱུ་ཡིན། ད་ཐེངས་ནིའུ་ཡོག་དང་ནིའུ་ཇར་སི་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ ཞུ་བའི་དུས་བཟང་དང་སྟབས་བསྟུན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་བྱེད་མཛད་རྣམ་སྙིང་བསྡུས་ཤིག་མཁྱེན་རྟོགས་མེད་མཁན་ཚོར་མཁྱེན་རྟོགས་ཡོང་སླད་དང་ཡོད་མཁན་ཚོར་དྲན་སྐུལ་གྱི་ཚུལ་དུ་གསོལ་ན། ཁོང་ནི་སྤྱི་ལོ་1939་ལོར་བོད་མདོ་ཁམས་ཇོ་ནང་འབྲུག་ཏུ་ཞིང་པ་ཡབ་མགོན་པོ་བསོད་ནམས་ལགས་དང་ཡུམ་པད་མ་མཁའ་འགྲོ་ལགས་གཉིས་ཀྱི་རིགས་སྲས་སུ་འཁྲུངས་ཤིང་། དགུང་ལོ་5་ར་སོན་སྐབས་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་གྱིས་འཇོལ་དགའ་ལྡན་བདེ་ཆེན་གླིང་དུ་ཁྲི་འདོན་ཞུས་རྗེས་སྐྱབས་རྗེ་ཟངས་ཕུག་ངག་དབང་བློ་བཟང་བསྟན་འཛིན་ཆོས་གཏེར་གྱི་དྲུང་ནས་བར་མ་རབ་བྱུང་དང་དགེ་ཚུལ་གྱི་བསླབ་སྡོམ་བཞེས་རྗེས་བཤེས་གཉེན་དུ་མའི་དྲུང་ནས་བརྡ་སྤྲོད་སོགས་བོད་ཀྱི་ཐུན་མོང་བའི་རིག་གནས་དང་ལམ་རིམ་སོགས་ལ་སྦྱངས་པར་མཛད། དགུང་ལོ་12་སུ་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ་ཆོས་ཞུགས་ཀྱིས་གཞུང་ཆེན་ལ་གསན་བསམ་གནང་། འཛིན་གྲྭ་དབུ་མ་རྙིང་པར་ཕེབས་མཚམས་སྤྱི་ལོ་1959་ལོར་གོང་ས་མཆོག་གི་ཕེབས་རྗེས་སུ་རྒྱ་གར་དུ་བཙན་བྱོལ་ལ་ཕེབས། དགུང་ལོ་20་ར་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་བསྙེན་པར་རྫོགས། སྤྱི་ལོ་1961་སྤྱི་ཟླ་10་པ་ནས་སིམ་ལ་གཏན་སློབ་ཀྱི་བོད་དགེ་དང་ཆོས་དགེ་སློབ་སྤྱིའི་ལས་ཚབ་གནང་། དེ་བཞིན་སྤྱི་ལོ་1964་ལོར་རྡོར་གླིང་གཏན་སློབ་ཀྱི་བོད་དགེ་དང་ཆོས་དགེ། དེའི་རྗེས་ཌལ་ཧོལ་གཏན་སློབ་ཀྱི་སློབ་སྤྱིའི་མཛད་ཁུར་བཞེས་མུར་སློབ་གཉེར་མཇུག་སྐྱོང་གནང་ནས་སྤྱི་ལོ་1968་ལོར་དགེ་བཤེས་ལྷ་རམས་པ་འཕར་མ་དང་སྤྱི་ལོ་1969་ལོར་སྔགས་རམས་པའི་དམ་འཇོག་གནང་། དེའི་རྗེས་སྤྱི་ལོ་1971་ནས་ལོ་ངོ་བཅུ་ཕྲག་གསུམ་ལ་ཉེ་བའི་རིང་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གྲྭའི་སློབ་སྤྱི་དང་ངེས་སྟོན་པའི་མཛད་འགན་བཞེས་ནས། ཐོག་མར་འགོ་བཙུགས་སྐབས་མཉམ་ཞུགས་ཀྱིས་ལམ་སྟོན་མཐིལ་ཕྱིན་པ་གནང་། རིན་པོ་ཆེ་མཆོག་ནས་སྤྱི་ལོ་1970་ནས་1973་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དང་། ཌལ་ཧོར་གཏན་སློབ་ཀྱི་སློབ་སྤྱིའི་ཕྱག་ལས་གནང་མུར་དུས་ཡུན་གང་འཚམ་རིང་བོད་གཞུང་ཆོས་དོན་ལྷན་ཁང་གི་དྲུང་ཆེའི་མཛད་འགན་ཡང་བཞེས། སྤྱི་ལོ་1990་ལོར་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། སྤྱི་ལོ་1991་ལོར་གོང་ས་མཆོག་གི་ཐོད་རྒལ་སྤྱི་འཐུས་ཐོག་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱི་ཚོགས་གཙོ་དང་། སྤྱི་ལོ་1996་ལོར་སྐབས་12་པའི་མདོ་སྟོད་སྤྱི་འཐུས་སུ་འོས་འདེམས་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱི་ཚོགས་གཙོ་སླར་ཡང་འདེམས་ཐོན་བྱུང་བ་བཅས་སྐབས་གཉིས་ཀྱི་སྤྱི་འཐུས་ཚོགས་གཙོའི་མཛད་འགན་བསྟུད་མར་བཞེས་གནང་ཡོད། དེ་དང་འབྲེལ་སྤྱི་ལོ་2001་ལོར་བོད་རྒྱ་ཆེ་མི་མང་གིས་ཐད་ཀར་འོས་འདེམས་ཞུས་པའི་བཀའ་བློན་ཁྲི་པ་ཐེངས་དང་པོའི་འོས་བསྡུ་84.45%་དང་། སྤྱི་ལོ་2006་ལོར་ཐེངས་གཉིས་པར་སླར་ཡང་འོས་བསྡུ་90.27%་བཅས་ཐོབ་སྟེ་བཀའ་བློན་ཁྲི་པར་བདམས་ཐོན་བྱུང་ནས་བཀའ་ཤག་སྐབས་12་པ་དང་13་པ་གཉིས་ཀྱི་མཛད་ཁུར་ཐེངས་གཉིས་བསྟུད་མར་བཞེས་ཡོད། གཞན་ཡང་གོང་ས་མཆོག་གི་ཐོད་རྒལ་ཐོག་ཀུན་ཁྱབ་ཐེབས་རྩའི་ཚོགས་མི། གོང་ས་ཏཱ་ལའི་བླ་མའི་དགེ་རྩའི་གཞུང་གི་ཐོད་རྒལ་ཐོག་རྒྱ་གར་གྱི་ལྟ་གྲུབ་ཉམས་ཞིབ་ལྷན་ཚོགས་དང་། རྒྱ་གར་དབུས་རྒྱལ་ཡོངས་ནང་པའི་སློབ་གཉེར་གྱི་གྲོས་འདེབས་ཚོགས་ཆུང་། རྒྱ་གར་ཨེ་ཤི་ཡའི་ཚོགས་པའི་འགན་འཛིན་ལྷན་ཚོགས། སི་ཀིམ་བོད་རིག་པའི་ཉམས་ཞིབ་ཁང་གི་འགན་འཛིན་ལྷན་ཚོགས། ནབ་ནཱ་ལེནྡྲ་མ་ཧཱ་བི་ཧར་གྱི་འགན་འཛིན་ལྷན་ཚོགས། ལ་དྭགས་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་གི་འགན་འཛིན་ལྷན་ཚོགས། རྒྱ་གར་དབུས་གཞུང་གི་མཁས་དབང་སློབ་སྟོན་ལྷན་ཚོགས་བཅས་ཀྱི་ཚོགས་མི་གནང་ཡོད། དེ་མཚུངས་དགེ་ལུགས་ལས་བྱ་ལྷན་ཚོགས་ཀྱི་ཚོགས་གཞོན་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་དགེ་རྩའི་ཚོགས་མི། བཙན་བྱོལ་དེ་པཱ་ལི་ཧེམ་ཤར་དོན་འཕགས་པོ་ཐོན་ཚོད་ཀྱི་ཞུ་ཕྲ་བྱས་རྗེས་འཇོག་མཁན་མེས་པོ་དང་ཚོགས་གཙོ་སྐབས་གཉིས་བསྟུད་མར་གནང་སྐབས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཙོ་བོ་གྱུར་པའི་ཁྲིམས་སྒྲིག་ཁག་གྲོས་ཚོགས་ནས་གཏན་འབེབས་ཀྱིས་ཁྲིམས་སུ་བཅས་ཏེ་བཙན་བྱོལ་ནང་ཡོད་པའི་གྲོས་ཚོགས་འདི་བཞིན་རྒྱལ་སྤྱིའི་རང་དབང་ལྡན་པའི་རྒྱལ་ཁབ་དང་ཚད་མཉམ་པའི་མང་གཙོའི་ཁྲིམས་ཀྱི་དབང་སྒྱུར་གྲོས་ཚོགས་ཀྱི་མཚན་མཐོང་ཡོད་པའི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་བསྒྱུར་ཐབས་སུ་ཐུགས་བརྩོན་ཆེ་བསྐྱེད་གནང་བའི་བཀའ་དྲིན་ལ་བརྟེན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་འགྲོ་ལུགས་སོགས་བདག་ཅག་ཀུན་གྱི་བསྔགས་འོས་སུ་གྱུར་ཡོད། སྤྱི་ལོ་2001་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆེས་འབྲེལ་ཡོད་ཡིན་ཞེས་བཀའ་ཕེབས་ཐོག་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་བོད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་འགན་འཁུར་གསོལ་སྩལ་གྱིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་མདུན་སྐྱོད་ཆེད་ཀྱི་ཕྱག་རྒྱ་གསུམ་གཞི་རྩར་བཟུང་སྟེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགྲོ་ལུགས་ཡང་དག་པའི་ཐོག་རྩིས་དང་དཔལ་འབྱོར་གྱི་ལམ་ལུགས་འཐུས་ཚང་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་གོང་འཕེལ་སླད་བོད་མིའི་ཆེས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་བཟང་སྤྱོད་གཞི་རྩར་བཟུང་ནས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་སྟེ་མེས་པོའི། Leader, Professor Rinpoche, thank you for your long years of service. I look forward to working with you again in the future, and I wish you the happiest of birthdays. Sincerely, Dianne Feinstein. བདེ་སྐྱིད་ལགས་སྔོན་མ་དོན་གཅོད་ལ་ཕྱག་ལས་གནང་པའི་སྐབས་ལ་ཡང་གསུང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གསུང་ཞེ་དྲག་ཆུང་ལ་ཕྱིན་བཞག་སོང་། སྐུ་ཚེ་ཞུ། དེའི་རྗེས་ལ་ཡང་ང་ཚོ་ལས་རིམ་དགུ་པ་དེ་ཡིན། རྩོམ་པ་པོ་དང་སྙན་ངག་པ་སྤྱི་ཟུར་རྨོག་རུ་བསྟན་པ་ལགས་ནས། རྟག་བརྟན་གྱི་འོད་སྣང་ལས་མཆེད་པའི་སྒྲོན་མེ་ཞིག་ཞེས་པའི་སྙན་ངག་གི་མཆོད་པ་གྱེར་འདོན་གནང་རྒྱུ། ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་ངའི་འདི་བ་ཡ། རྟག་བརྟན་གྱི་འོད་སྣང་ལས་མཆེད་པའི་སྒྲོན་མེ་ཞིག་ཟེར་ཡ་གི་སྙན་ངག་གི་མཆོད་པ་ཅིག་ཕུལ་ཡས་ཡིན། ད་ཡིན་ན་ཡང་ད་ལྟ་མ་སྙན་ངག་སྐྱོར་ཡ་དེ། ཨམ་སྐད་རང་གི་ཐོག་ནས་སྐྱོར་རོགས་བྱེད་ཟེར་གྱི་མ་བཀའ་མངགས་གནང་སོང་། དེ་འདྲ་བྱེད་རིང་སྒང་ལ་ཡ་ངས་ཨ་མདོ་རང་གི་སྐད་ཀྱི་ཐོག་ནས་མ་བཤད་ཡིན་ཟེར་གྱི་ནས་བཤད་ཡིན། རྟག་བརྟན་གྱི་འོད་སྣང་ལས་མཆེད་པའི་སྒྲོན་མེ་ཞིག་གསེར་མདོག་གི་ཉི་གཞོན་རབ་དཀར་གྱི་ཁ་བར་འཁྱུད་པའི་དག་ཞིང་། ཏན་ཏན་གྱི་ལྷ་དར་མཐོ་སྒང་གི་ལབ་ཚར་བཅོལ་བའི་ཞིང་ཁམས། བཙན་པོའི་རྟ་མཆོག་གི་རྨིག་སྒྲས་བསྐུལ་བའི་ཤམ་བྷ་ལ་སྟེ། བོད་མདོ་དབུས་ཁམས་གསུམ། འུ་ཅག་གདོང་དམར་བོད་པ། ཞག་སྟོང་གི་དྲོད་ཁོལ་མ་ཡལ་བའི་བྱིན་རླབས་ཀྱི་འཇུག་པ་མྱུར་ཞིང་། སྤྱན་སྟོང་གི་གཟུགས་ཀ་མི་གཡོ་བའི་སྐལ་བཟང་གི་ཞིང་ས་དེར། སྐྱེ་བ་འཕྲང་ལ་བརྒྱུས་པའི་རླབས་ཆེན་གྱི་མི་བུ་སྟེ། རྟག་བརྟན་གྱི་འོད་སྣང་ལས་མཆེད་པའི་སྒྲོན་མེ་སྣུམ་པོ། མཁས་བཙུན་བཟང་གསུམ་གྱི་བདག་ཉིད་ཆེན་པོ་སྟེ་སློབ་དཔོན་ཟམ་གདོང་རིན་པོ་ཆེ། བགྲང་བྱ་80འི་འཁྲུངས་སྐར་ལ་བཞུད་པའི་སྨོན་ཚིག་གྲངས་མེད་ཁ་བཏགས་དང་མགྲིན་པ་དཀར་རེའི་ལྟེབ་ཁུག་ནས་ཤར་སོང་། དབུས་གཙང་ཆོས་ཀྱི་ཞིང་ས་རུ་ཤེས་རབ་ཀྱི་སྒྲོན་མེ་སྦར་ཞིང་། མི་རྗེ་བདག་གིར་བཞེས་པའི་རྟག་བརྟན་གྱི་འོད་སྣང་ལ་འཁྱུད་པའི་རྗེ་བོ་སྟེ་སློབ་དཔོན་ཟམ་གདོང་རིན་པོ་ཆེ། ཝཱ་ར་ཎ་སིའི་སྐྱེད་མོས་ཚལ་དུ་ཤེས་རིག་གི་མེ་ཏོག་བསྐྲུན་མཁན། མེས་དབོན་དཔེ་སྟོན་སློབ་གྲྭར་མ་འོངས་པའི་ས་བོན་འདེབས་མཁན། བོད་ཧིན་ལེགས་སྦྱར་ཨིན་ཡིག་སོགས་སུ་བྱང་ཆུབ་པའི་ལོ་ཙཱ་བ་ཆེན་པོ་སྟེ། རྟག་བརྟན་གྱི་འོད་སྣང་ལ་འཁྱུད་པའི་ཁྱུང་ཆེན་རྒོད་པོ། གནའ་དེང་ཟུང་འབྲེལ་གྱི་སྤྱན་ཟུང་ཡངས་པའི་སློབ་དཔོན་ཟམ་གདོང་རིན་པོ་ཆེ། མཁས་པ་བརྒྱ་ཕྲག་གི་ཞབས་སོར་མགོ་ལ་བཀུར་ཡང་ཁེངས་ཉམས་མེད་པ། བླ་དཔོན་གཉིས་འཛོམས་ཀྱི་མཐོན་པོའི་ཁྲི་ཁར་ཡོད་ཀྱང་ཀྲོག་ཀྲོག་མེད་པ། བླ་མའི་བཀའ་ལུང་གི་བཞི་མདོར་གཞུང་མང་ཞིབ་བསྡུར་འཇོན་མཁན། རྟག་བརྟན་གྱི་འོད་སྣང་ཀློང་གི་མཉམ་བཞག་པ་ཆེན་པོ། དུས་རབས་21གི་དགེ་སྦྱོང་བ་སྟེ་སློབ་དཔོན་ཟམ་གདོང་རིན་པོ་ཆེ། རྒྱལ་སྤྱིའི་དབྱིག་ལྡན་ལ་འཇུས་ཀྱང་མཛད་བཟང་གོང་དུ་སྤེལ་ཕྱིར། ཤར་ནུབ་རྒྱལ་ཁམས་ཀུན་ཏུ་སྙན་པའི་རོལ་མོ་དཀྲོལ་མཁན། རྨི་ལམ་ཐུན་གཅིག་ཡིན་ཡང་གཞན་ལ་ཕན་པའི་སྲས་མཆོག་རྟག་བརྟན་གྱི་འོད་སྣང་ལས་མཆེད་པའི་སྒྲོན་མེའི་རྐང་གཅིག་སྟེ་བོད་ཀྱི་ངེས་སྟོན་པ་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ། ལྷག་བསམ་དར་དཀར་ལ་བརྫིས་ཏེ་ཁྱེད་ལ་བཀའ་དྲིན་ཆེ་ཞུ་ཞིང་སྐུ་ཚེ་བརྒྱ་ཕྲག་ཏུ་བརྟན་པར་སྨོན་པའི་རླབས་ཆེན་གྱི་དགོངས་དོན་མཐའ་དག་ཆེས་མཛེས་སྡུག་ཏུ་འགྱུར་བར་སྨོན། སྐུ་ཚེ་བརྒྱ་ཕྲག་ཏུ་བརྟན་པར་སྨོན་པས་བསུ་ཞིང་རླབས་ཆེན་གྱི་དགོངས་དོན་མཐའ་དག་ཆེས་མཛེས་སྡུག་ཏུ་འགྱུར་བར་སྨོན། ཐུགས་རྗེ་གནང་། ཧ་ལོ་ཧ་ལོ། ད་ལྟའི་འདི་ད་གིན་གྱི་ལྗགས་ཀློག་རྣམ་པས་གསུང་འཕྲིན་བྱས། ད་ལྟ་དེ་རྨོག་རུ་བསྟན་པ་ལགས་ཀྱིས་གྱེར་འདོན་བཏང་བའི་སྙན་ངག་དེ་ཚོ་ཚང་མ་སང་ཉིན་ཕེ་སི་བུག་ནང་ལ་གཟིགས་པ་ཡིན་ན་ཚང་མ་ཨོན་ལན་གཟིགས་ཡ་ཡོད་ཅེས་འདི་ཞུ་ཡ་ཡིན། ད་འདིའི་རྗེས་ཀྱི་ལས་རིམ་འདི་འདི་ཡིན། ད་རེས་ཀྱི་ང་ཚོའི་དམིགས་བསལ་གྱི་མཛད་སྒོ་འདིའི་ཐོག་ལ་ཡ་གྲ་སྒྲིག་ཚོགས་ཆུང་གིས་དུས་ཚོད་མང་པོ་ཞིག་བཏང་རྗེས་ཨ་ནི་ཆེད་དུ་ཕྱོགས་སྒྲིག་ཞུས་པའི་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་རྣམ་ཐར་མདོར་བསྡུས་ཀྱི་ཨ་ནི་གློག་བརྙན་ཅིག་གཟིགས་འབུལ་ཞུ་ཡ་ཡོད། རྣམ་ཐར་འདིའི་ནང་ལོགས་ལ་ཡ་ རིན་པོ་ཆེ་ཐོག་མར་འཁྲུངས་ཡུལ་ལ་འཁྲུངས་པ་ནས་བྱས་དུས་ད་ལྟ་བར་གྱི་མཛད་པ་འདི་གས་འདི་མདོར་བསྡུས་ཅིག་ནང་བཟོས་ཡོད། འདི་ཡིན་དུས་སྔོན་ལ་ཡ་འདི་མ་བསྟན་གོང་ལ་འདི་ཡག་པོ་ཞིག་སྒྲིག་རོགས་གནང་། འདིའི་བར་ལ་དེ་ཡ་ངས་འདི་ཚིག་གཅིག་གཉིས་ཤིག་ཡང་མ་དེ་ཞུ་ཡ་ཡོད། ངས་གཅིག་འདི་ཞུ་གི་ཡིན། ད་རིང་ང་ཚོ་འདི་མཛད་སྒོ་ཐོག་མར་གྲ་སྒྲིག་བྱས་པའི་སྐབས་ནས་ང་ཚོས་ཡོངས་གྲགས་བྱས་རྗེས་སུ་གཅིག་ལ་ཡང་ཞལ་འདེབས་སློང་ཡོད་མ་རེད། དང་པོ་རང་ནས་ང་ཚོ་འདི་ཞལ་འདེབས་ཀྱི་དོན་དག་བསམ་བློ་བཏང་ཡོད་མ་རེད། གཉིས་ནས་དོ་དགོང་རིག་གཞུང་འཁྲབ་སྟོན་ཁོ་ན་མ་གཏོགས་མཚན་ཚོགས་འདི་འདྲའི་ག་གེ་ཡོད་མ་རེད། གཅིག་བྱས། ཨ་ནི་གསུམ་པ་དེ་ང་ཚོས་ཐོག་མར་ག་རེ་བཀའ་མོལ་བྱུང་བ་རེད་ཟེར་ན། ད་འདི་ཊི་ཀེ་ཊི་གཏོར་བ་ཡིན་ན། འགོ་འཛིན་བཟོས་པ་ཡིན་ན། བྱས་པ་ཡིན་ན། དེའི་ང་ཚོས་བཟོས་ཡོད་མ། ག་ཟེར་ན་ད་རེས་ངོ་བོ་འདི་རིན་པོ་ཆེ་མཆོག་འཁྲུངས་སྐར་ཡིན་ཙང་ཚང་མས་ལྷག་བསམ་གྱི་ཐོག་ནས་ག་རེ་བྱས་པ་ཡིན་ནའི་མཚོན་ཡག་གནད་འགག་ཆེན་པོ་འདུག་བྱས་རྗེས། ཨ་ནི་ཐོག་མར་དེ་ཡ་སྐུ་ངོ་བློ་བཟང་སྙན་གྲགས་ལགས་དང་ངའི་ངོས་ནས་ད་ག་སོ་རེད། འགོ་ཁྲིད་པའི་སོ་ན་དང་བླངས་ཀྱི་ཐོག་ནས་ད་འདི་ངས་ང་རང་ཞུ་བསྡད་མི་འདུག་སྒོར་མོ་250་50་ཡོད་བྱས་ནས། ཨ་ནི་འདིའི་རྗེས་ལ་ཡ་མང་ཚོགས་མང་པོ་ཅིག་གིས་ཞལ་འདེབས་གནང་བྱས། དང་བླངས་རང་གིས་གནང་བྱས་བྱས་པ་རེད། ད་འདི་མེད་ན་ནི་དེ་ཚོགས་ཁང་གླ་དགོས་རེད། དེ་ཚོགས་ཁང་ལ་བཟོ་ལྟ་འདྲ་པོ་ཅིག་བཟོ་དགོས་ཀྱི་ཡོད་རེད། ཨ་ནི་སྐུ་མགྲོན་ཚོ་ལ་ཅིག་མཆོད་ཡག་འདྲ་པོ་ཅིག་དགོས་ཀྱི་རེད། ད་དཔུང་རྟགས་འདྲ་པོ་ཅིག་དགོས་ཀྱི་རེད། ཙག་གི་ཙིག་གི་ཆ་འགྲོས་མང་པོ་ཡོད་དུས་དང་བླངས་ཀྱི་ཆ་དངུལ་འདི་ཏོག་ཙམ་མེད་ན་མཛད་སྒོ་ཚོགས་ཐུབ་ཡག་དེ་འདྲ་ག་གེ་མི་འདུག་དེ་འདྲ་ཡིན་དུས་ད་ཡང་དངུལ་ཚང་མ་རག་བྱས་སྒུག་བསྡད་པ་ཡིན་ན་ནི་མཛད་སྒོ་ཚོགས་ཐུབ་ཡག་ཁྱོན་ནས་མི་འདུག་དེ་འདྲ་ཡིན་དུས་དང་བླངས་རང་ཐོག་ནས་བྱས། ད་མང་པོ་འབྱོར་ཏེ་འདི་གྲ་སྒྲིག་གནང་ཞུ་པ་ར་འདི་ལ་ཡ་ངས་ད་ས་ཆ་དང་འདི་གས་དེ་ཞུ་གི་མེད། དཔེར་ན་ཚེ་ལྷ་ལགས་ནས་སྒོར་མོ་55། རྒྱལ་པོ་ལགས་ནས་108། ཚེ་རིང་ཕུན་ཚོགས་ནང་མི་ནས་100། སྐལ་བཟང་དབང་འདུས་ནང་མི་ལགས་ནས་50། བཀའ་ཟུར་བློ་བཟང་སྙན་གྲགས་ལགས་ནས་250། བསོད་ནམས་ཚེ་རིང་ལགས་ནས་205། ཨ་ནི་དེ་ནས་ཌོག་ཊར་མིང་ཤ། ད་རིན་པོ་ཆེ་ལ་ཡ་བཅར་འདྲི་མང་པོ་ཞུ་མྱོང་མཁན་གྱི་མཁས་པ་ཅིག་ཡོད་རེད། ཨ་ནི་ཁོ་རང་གི་བསམ་བློའི་ནང་ལོགས་ལ་རིན་པོ་ཆེ་ངའི་དགེ་རྒན་ཡིན། ནམ་རྒྱུན་ནས་འདིར་ཁ་སང་ཐོག་མར་བྱས་ནས་འདིར་གསུང་བཤད་གནང་ག་ཡོད་རེད་དེ། ཨ་ནི་གློ་བུར་དུ་སྐུ་གཟུགས་བདེ་པོ་མེད་པ་བྱས་བཅར་ཐུབ་མ་སོང་། ཨ་ནི་ཁོ་རང་གིས་ཁ་སང་བསམ་པའི་མཚོན་བྱེད་ལ་ཡ་ཁོ་རང་གིས་ཌོ་ལར་500་ད་རེས་དེ་འདུག་བྱས་ཞལ་འདེབས་གནང་ཡོད་རེད། ཨ་ནི་ཨེམ་ཆི་ནོར་རྒྱས་ལགས་ནས་སྒོར་མོ་300། མཆོག་རྡོ་རྗེ་ལགས་ནས་105། ཆོས་ཉིད་ལགས་ནས་45། བསྟན་འཛིན་ནོར་བུ་ལགས་ནས་55། མེ་ཏོག་སྒྲོལ་དཀར་ལགས་ནས་226། བདེ་ཆེན་དབང་མོ་ལགས་ནས་305། ཤེལ་དཀར་དབྱངས་འཛོམས་ལགས་ནས་105། འཇམ་དཔལ་བསྟན་འཛིན་ལགས་ནས་113། བསྟན་འཛིན་ཚེ་རིང་ནང་མི་ནས་50། ཚེ་རིང་སྒྲོལ་མ་ལགས་ནས་113། བསྟན་འཛིན་བཟང་པོ་ལགས་ནས་155། བྱམས་པ་ལགས་ནས་100། དཔལ་ལྡན་ལགས་ནས་87། ཨེམ་ཆི་གཡུ་སྒྲོན་ལགས་ནས་123། སྐུ་ངོ་རིན་ཆེན་ཐར་ལགས་ནས་108། ཨུ་རྒྱན་ཚེ་དབང་ལགས་ནས་101། བསོད་ནམས་དར་རྒྱས་ལགས་ནང་མི་ནས་155། དེ་ནས་བརྩེ་སེམས་ལགས་ནས་105། བཀྲ་ཤིས་རྒྱ་མཚོ་ལགས་ནས་25། འབུམ་སྒྲོན་དངོས་གྲུབ་ནས་105། བཤད་སྒྲུབ་ལགས་ནས་20། སྐལ་ལྡན་ཚེ་དབང་ལགས་ནས་30། བསྟན་འཛིན་བུ་ཁྲིད་ལགས་ནས་30། ཚེ་དཔག་ལགས་ནས་205། བློ་གྲོས་རབ་བརྟན་ལགས་ནས་115། བདེ་ཁང་བསོད་ནམས་ལགས་ནས་55། རྒྱ་ལྕང་དཔལ་འབྱོར་ལགས་ནས་55། ཉི་མ་བཟང་པོ་ལགས་ནས་ནང་མི་ནས་47། དབྱངས་ཅན་ལགས་ནས་55། པད་མ་རྡོ་རྗེ་ནང་མི་ནས་25། རིག་འཛིན་དབང་མོ་ལགས་ནས་20། ཨ་ཅག་བསྟན་ཆོས་ལགས་ནས་སྒོར་མོ་500། བསྟན་འཛིན་དངོས་གྲུབ་ནང་མི་ནས་25། ཐུབ་བསྟན་སྒྲོལ་དཀར་ལགས་ནས་10། བསོད་ནམས་དར་རྒྱས་ལགས་ནས་55། བཀྲ་ཤིས་སྐྱིད་ལགས་ནས་55། ཚེ་རིང་དབང་མོ་ལགས་ནས་113། བདེ་སྐྱིད་སྒྲོལ་དཀར་ལགས་ནས་55། ཚེ་རིང་དབྱངས་འཛོམས་ལགས་ནས་55། ཚེ་རིང་དབྱངས་སྐྱིད་ལགས་ནས་55་ཅིག་དེ་ཡིན། དུམ་བུ་གཅིག་ཡིན། ཚང་མ་ངས་དེ་ཞུ་གི་མེད། ཡང་པ་ར་པ་ར་གྲ་སྒྲིག་དེ་འདྲ་པ་ར་ལ་ཡ་སྟོང་པ་མ་ལབ་བྱས་དེ་ཞུ་གི་ཡིན། ཨ་ནི་ཁ་སང་ནས་ང་ཚོ་ཚོགས་ཆུང་ཚོགས་དུས་ཡིན་ནའི་རེད། སྐུ་ངོ་བློ་བཟང་ལགས་ང་གཉིས་ཀྱི་ཐོག་མར་བསམ་བློ་ག་རེ་ཟེར་ན། ད་ད་རེས་འདི་ལ་ཡ་གང་ལྟར་ཞལ་འདེབས་ག་ཚད་བྱུང་བ་ཡིན་ནའི། འགྲོ་སོང་ཕར་ཕུད་པའི་ག་རེ་ལྷག་པ་ཡིན་ནའི་ལས་ཚང་མ་ལོག་དེ་རིན་པོ་ཆེ་གི་སྔོན་མ་ནས་དགོངས་པ་ཞུ་ཡོད་རེད། ག་རེ་ཟེར་ན་ཝཱ་ར་ཎ་སི་སློབ་གྲྭའི་ཐབ་ཚང་འདི་སྔོན་མ་གནས་སྟངས་སྐྱོ་པོ་རེད། དེ་ག་རེ་ལྷག་པ་ཡོད་ནའི་ད་རེས་རང་གཙང་མ་བཟོས་བྱས་ཝཱ་ར་ཎ་སློབ་ཟུར་ལ་ཡ་རྩིས་ཕུལ་གི་ཡིན། ཨ་ནི་ཁྱེད་རང་རྣམ་པས་མི་ག་ཝཱ་ར་ཎ་སི་ཨ་ནི་སློབ་གྲྭ་གི་ཐབ་ཚང་ལ་ཡ་བཏང་རོགས་གནང་། ད་གང་ལྟར་སྒོར་མོ་10000་ལྷག་གི་ཡོད་ནའི་རེད། སྒོར་མོ་100་ལྷག་གི་ཡོད་ནའི་དེ་རེད། ད་ལྷག་མ་ལྷག་ད་ལྟ་ཤེས་ཀྱི་མ་རེད། ལྷག་ཡོད་པ་ཡིན་ན་འོ་དེ་འདྲ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེའི་རྗེས་ལ་ཡ་ང་ཚོ་བརྙན་ཐུང་འདི་ཏག་ཏག་སྒྲིག་གནང་ཐུབ་ཡོད་ན། འོ་འདི་གནང་རོགས་གནང་། དེའི་རྗེས་ཨ་ནི་དེ་ནས་ད་རེས་འདི་ནང་ལ་ཡ་ག་རེ་ཟེར་དགོས་རེད། ངས་ད་ཕལ་ཆེར་དེ་ཞུས་བཞག་ན་འགྲིག་གི་འདུག་ག་དེ་འགྲིག་གནང་གི་འདུག་ཨང་། ང་ཚོས་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཡ། ད་རེས་ང་ཚོའི་འདིའི་རིག་གཞུང་འཁྲབ་སྟོན་འདི་ནམ་རྒྱུན་ཡིན་ན་རིག་གཞུང་འཁྲབ་སྟོན་འདི་འགྲོ་སོང་ཆེ་ཤོས་ཅིག་རེད། ད་ད་རེས་རིན་པོ་ཆེ་གི་འཁྲུངས་སྐར་ཡིན་ཟེར་དུས་ས་གནས་མང་པོ་ཅིག་གིས་ང་ཞལ་པར་དེ་འདྲ་སླེབས་བྱུང་། གཞས་སྒེར་པས་གཞས་བཏང་གི་ཡིན། དེ་བྱེད་དུས་རྦད་མང་དྲགས་ཀྱི་ཡང་། ད་ཡང་སྒེར་པ་ཡིན་དུས་གཅིག་སྐད་བཏང་གཅིག་མ་བཏང་བ་ཡིན་ན་ནི་བསམ་ཚུལ་ཆགས་མི་ཡོང་བསམ་ས་རེ་ཞིག་འདུག་ག་རེ་ཟེར་ན་ང་སྡིངས་ཆ་བྱུང་སོང་། ཁོ་སྡིངས་ཆ་བྱུང་མ་སོང་། དེ་ཡིན་དུས་ད་ང་ཚོས་ག་རེ་ཟེར་ན་འདི་རྩོད་པ་མེད་པ་བྱས་བྱས་ང་ཚོས་ད་ལྟ་དེ་ནིའུ་ཡོག་གི་ ཨ་ནི་བོད་ཀྱི་ཟློས་གར་ཟུར་པ་འབོད་སྐུལ་ཞུས་པ་རེད། འགྲོ་སོང་ཕིང་གཅིག་ཡོད་མ་རེད། ཁོ་རང་ཚོ་ག་གེ་བཞེས་མེད་པའི་ཐོག་ནས་ཨ་ནི་ད་རེས་དེ་ཡ་རིག་གཞུང་འཁྲབ་སྟོན་གྱི་ལས་རིམ་འདི་ད་གང་ལྟར་བོད་ཆོལ་ཁ་གསུམ་གྱི་གཞས་སྣ་སྣ་འཛོམས་ཡོད་པ་འདི་ཆ་ཚང་ལོག་འདི་བོད་ཀྱི་ཟློས་གར་ཟུར་པའི་རིན་མེད་ཀྱི་ཐོག་ནས་དེ་གཟིགས་འབུལ་ཞུ་གི་ཡོད་རེད། ད་ང་ཚོས་ཁོང་ཚོ་ལ་ག་རེ་ཕུལ་གྱི་ཡོད་རེད་ཟེར་ན། དཔེར་ན་སྦག་ཆས་ཚུར་དབོར་གནང་དགོས་རེད་པ། འཁྲབ་ཆས་དབོར་དགོས་རེད་པ། དེ་གས་ཀྱི་མོ་ཊའི་གླ་དེ་ང་ཚོས་ཕུལ་གྱི་ཡིན། དེ་མ་གཏོགས་ཚང་མ་ཁོང་ཚོས་དང་བླངས་ཀྱི་ཐོག་ནས་ད་རིན་པོ་ཆེའི་བཟོ་འདྲ་ཅིག་ལ་ཡ་ཨ་ནི་འཁྲུངས་སྐར་ལ་ཡ་ཞབས་ཕྱི་སྒྲུབ་ཐུབ་ན་ཨ་ནི་འདི་ང་ཚོ་སྐལ་པ་བཟང་པོ་ཡིན་ཟེར་ཁོ་རང་ཚོས་ག་གེ་བཞེས་ཡོད་མ་རེད། བྱས་ཙང་ངས་ཚང་མའི་ཚབ་ཞུས་བྱས་བོད་ཀྱི་ཟློས་གར་ཟུར་པ་ལ་ཡ་དམིགས་བསལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། དེ་བྱས་ཨ་ནི་ངག་དབང་དཔལ་ལྡན་ལགས་འདི་ཚང་མས་ཡག་པོ་གཟིགས་ཡག་དོན་དག་ལ་ཡ་འདི་གློག་བརྙན་གྱི་གློག་དེ་མར་གསན་རོགས་གནང་། ཨ་ནི་འདི་གློག་བརྙན་འདི་སྒྲིག་པའི་བརྒྱུད་རིམ་ནང་ལོགས་ལ་ཡ་ངས་ཐུགས་རྗེ་ཆེ་ཞུ་དགོས་ཡ་གཅིག་གཉིས་བྱུང་། གློག་བརྙན་འདི་ལོ་རྒྱུས་འདི་སྐུ་ངོ་བློ་བཟང་ལགས་ང་གཉིས་ཀྱིས་ཕྱོགས་སྒྲིག་བྱས་པ་རེད། ད་ལོ་རྒྱུས་ལ་ཡ་ཁུངས་མ་དག་ཅི་ཡང་མེད་འདི་ནང་ལ་ཡ། ཨ་ནི་འདི་ནང་ལ་པར་མང་པོ་ཅིག་ད་ལྟ་སྔོན་མ་རིན་པོ་ཆེ་ལྷན་རྒྱས་ལ་ཡ་ཕྱག་ལས་མང་པོ་གནང་མཁན་ད་ལྟ་ཁེ་ན་ཌ་ལ་ཡོད་པའི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་མཁོ་སྤྲོད་གནང་བྱུང་། ཨ་ནི་ད་ག་ནང་ད་སྔོན་མ་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་འགན་འཛིན་ཟུར་པ་ངག་དབང་རབ་རྒྱས་ལགས་ནས་སྐུ་པར་དུ་མཐུན་རྐྱེན་གནང་སོང་། དེ་ནས་སྔོན་མ་ད་ལྟ་ཌལ་ཧོ་སི་ལ་ཡ་རིན་པོ་ཆེ་གི་སློབ་ཕྲུག་ཡིན་པ། ད་ལྟ་ཨོ་སི་ཀྲེ་ལི་ཡ་ཡོད་ཨ་ཏི་ལགས་ཀྱིས་ཨ་ཏི་ཤ་ལགས་ཀྱིས་འདི་མང་པོ་ཞིག་གནང་སོང་། ད་འདི་སྙིང་རྗེ་མོ་ཡོང་ཡག་འདི་ཆ་ཚང་དུས་ཚོད་མང་པོ་བཏང་བྱས་སྒེར་གྱི་དུས་ཚོད་བཏང་བྱས་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་འདུག་ཕྱོགས་སྒྲིག་གནང་རོགས་གནང་བ་རེད། འདི་གའི་ཚང་མ་ལོག་དེ་ལས་ཁུངས་ནང་བཟོས་པ་འདི་མ་རེད། སྒེར་གྱི་དུས་ཚོད་བཏང་བྱས་ནང་ལ་བཟོས་པ་རེད། བྱས་ཙང་གོ་སྐབས་འདི་བརྒྱུད་བྱས་བརྙན་འཕྲིན་འདི་དང་འབྲེལ་བ་ཡོད་པ་འདི་གའི་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། བརྙན་འཕྲིན་འདིའི་ནང་ལོགས་ཀྱི་སྒྲ་འདི་གློག་བརྙན་འདི་ནིའུ་ཇར་སིར་བཞུགས་མཁན་བསྟན་འཛིན་ཕན་ཐོགས་ལགས་ཀྱིས་ཀློག་གནང་བ་རེད། ཁོང་ལ་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་གསུང་དེ་ཆེ་ཙམ་གནང་རོགས་གནང་། དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་སྤྱི་ལོ་1939ལོར་བོད་མདོ་ཁམས་ཆུ་ནག་དྲུག་ཏུ་ཡབ་མགོན་པོ་བསོད་ནམས་དང་ཡུམ་པད་མ་མཁའ་འགྲོ་གཉིས་ཀྱི་རིགས་ཀྱི་སྲས་སུ་ཞིང་པ་དབུལ་པོ་ཞིག་གི་ཁྱིམ་དུ་འཁྲུངས་ཤིང་། དགུང་ལོ་5ཕེབས་སྐབས་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་གྱིས་འཇོལ་དགའ་ལྡན་བདེ་ཆེན་གླིང་དུ་ཁྲི་འདོན་ཞུས། དགུང་ལོ་7ལ་ཕེབས་སྐབས་མཁན་ཆེན་རྡོ་རྗེ་འཆང་སྐྱབས་རྗེ་ཟངས་སྤུངས་ངག་དབང་བློ་བཟང་བསྟན་འཛིན་ཆུ་གཏེར་དཔལ་བཟང་པོ་མཆོག་གི་དྲུང་ནས་རབ་བྱུང་དང་དགེ་ཚུལ་གྱི་བསླབ་སྡོམ་བཞེས། དགུང་ལོ་9ར་ཕེབས་སྐབས་བཤེས་གཉེན་ཆེན་པོ་ངག་དབང་སྦྱིན་པ་མཆོག་གིས་དབུས་དགེ་བའི་བཤེས་གཉེན་མང་པོའི་ཞབས་ལ་གཏུགས་ནས་བརྡ་སྤྲོད་སོགས་ཐུན་མོང་བའི་རིག་པའི་གནས་དང་ལམ་རིམ་སོགས་ལ་སྦྱངས་པ་མཛད། དགུང་གྲངས་12ལ་ཕེབས་སྐབས་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ་ཆོས་ཞུགས་ཀྱིས་གཞུང་ཆེན་ལ་ཐོས་བསམ་གསན་བཞེས་གནང་། སྤྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་མང་བཙན་བྱོལ་ལ་མ་ཕེབས་ཀ་མེད་བྱུང་སྐབས་ཆིབས་རྗེས་སུ་འབྲངས་ཏེ་བཙན་བྱོལ་ལ་ཕེབས་དགོས་བྱུང་། 1960ལོའི་ལོ་དཀྱིལ་ནས་རྡ་སར་བཀའ་འགུག་གནང་བ་ལྟར་བཀའ་བསྒོ་མེད་པར་དང་ལེན་གནང་སྟེ། སིམ་ལ་དང་རྡོ་རྗེ་གླིང་། ཌལ་ཧོ་སི་བཅས་གཏན་སློབ་གསུམ་གྱི་ནང་ཆོས་དགེ་དང་སློབ་སྤྱིའི་ཐུགས་འགན་བཞེས་ཏེ། སློབ་གྲྭའི་ཤེས་ཡོན་དང་སྒྲིག་ལམ་ཀུན་སྤྱོད་སོགས་གང་ཅིའི་ཐད་ལ་ཡར་རྒྱས་གཏོང་གནང་མཛད། 1971ནས་2000ལོ་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་ངེས་སྟོན་པའི་མཛད་ཁུར་བཞེས་ཤིང་། རིན་པོ་ཆེ་མཆོག་ཐོག་མར་དེར་ཕེབས་སྐབས་སློབ་གཉེར་ཁང་གི་མིང་ཙམ་ལས་མེད་ཀྱང་། ཁོང་གི་ལམ་སྟོན་དང་དབུ་ཁྲིད་འོག་དེང་སང་ཝཱ་ར་ཎ་སི་གཙུག་ལག་སློབ་གྲྭ་དེ་བཞིན་བོད་ཕྱི་ནང་གཉིས་ཀྱི་སྐྱེ་བོ་ཀུན་གྱིས་བསྟོད་བསྔགས་བྱེད་ཡུལ་དང་ཡིད་སྨོན་བྱེད་ས་ཞིག་ཏུ་གྱུར་ཡོད། དེ་བཞིན་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཁག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། རྒྱ་གར་དབུས་གཞུང་ལྟ་གྲུབ་ཉམས་ཞིབ་ཁང་གི་རྒྱལ་ཡོངས་སློབ་སྟོན་པའི་མཛད་ཁུར་བཞེས་པའི་ཚུན། རིག་གཞུང་སློབ་གཉེར་ཁང་དང་ཚོགས་སྡེ་མང་པོའི་ནང་ཧ་ཅང་གལ་གནད་ཆེ་བའི་ཐུགས་འགན་བཞེས་པ་གནང་ཡོད། 1990ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལྟར། མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཐུགས་འགན་རྐང་བཞེས་ཐོག 1991ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འོས་འདེམས་དང་། ཐེངས་གཉིས་བསྟུད་མར་ཚོགས་གཙོ་གནང་སྐབས་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་དང་། ལས་དོན་བྱེད་ཕྱོགས་ལ་རླབས་ཆེའི་ལེགས་བཅོས་གནང་སྟེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་མཚོན་ཁྲིམས་དང་སྒྲིག་གཞི་ཁག་གཏན་འབེབས་དང་། འཛིན་སྐྱོང་གི་ལས་དོན་ཁག་ལ་ལྟ་སྐུལ་གྲོས་བསྟུན་ཚད་ལྡན་གནང་ཐུབ་པ་བྱུང་བར་བརྟེན། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་ནང་ཀུན་གྱི་མཐོང་ཆོས་སུ་ཡོད་པའི་མདུན་སྐྱོད་ཆེན་པོ་གནང་ཐུབ་པ་བྱུང་ཡོད། དྲང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་དྲང་དོན་གང་ཐད་ཞུ་རྒྱུའི་ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཕྱི་ལོ་2011ལོ་ནས་མང་ཚོགས་ཀྱིས་ཐད་ཀར་འོས་འདེམས་ཞུས་པའི་བཀའ་བློན་ཁྲི་པར་བསྟུད་མར་སྐབས་གཉིས་བདམས་ཐོན་བྱུང་བ་ལྟར་ཐུགས་འགན་བཞེས་རིང་། གཞུང་གི་ལས་དོན་ཡོངས་རྫོགས་བདེན་པ་དང་འཚེ་བ་མེད་པ། ཡང་དག་པའི་དམངས་གཙོའི་རིང་ལུགས་བཅས་ཀྱི་རྒྱ་ལས་མི་བརྒལ་བའི་ཐོག་སྲིད་བྱུས་ག་འདྲས་ཀྱི་གཏན་ལ་ཕབ་པ་ཡིན་ན་ཡང་ཡང་དག་པའི་མང་གཙོའི་ལམ་སྲོལ་གྱི་ཐོག་ནས་གཏན་ལ་ཕབ་དགོས་ཡ་ཅིག་བཙན་བྱོལ་བོད་མིའི་ཤེས་ཡོན་དང་། འཕྲོད་བསྟེན། ཉམ་ཐག་ལ་གཟིགས་སྐྱོང་སོགས་ཀྱི་ཐད་གསར་གཏོད་དང་ལེགས་བཅོས་རང་བཞིན་གྱི་སྲིད་བྱུས་གཏན་འབེབས་དང་། གཞུང་དངུལ་དོ་དམ་དང་སྟངས་འཛིན་གྱི་ལམ་ལུགས་སྲ་བརྟན། ཁོར་ཡུག་ལ་མི་གནོད་ཅིང་འཕྲོད་བསྟེན་ལ་ཕན་པའི་སྐྱེ་ལྡན་གྱི་སོ་ནམ་དར་སྤེལ། ཚན་རིག་སོགས་ཀྱི་ཐ་སྙད་གསར་པ་བོད་སྐད་ནང་ཕབ་སྒྱུར་དང་གཏན་འབེབས། གཞུང་གི་ལས་དོན་ཡོངས་རྫོགས་ཕྱི་གསལ་ནང་གསལ་དང་ཁྲིམས་མཐུན་ཅན་དུ་འགྱུར་བ་སོགས་རླབས་ཆེན་གྱི་མཛད་པ་བསྐྱངས་ཏེ་གསར་གཏོད་དང་བསྒྱུར་བཅོས་ཀྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་ཡོད། རིན་པོ་ཆེ་མཆོག་ནི་ཕྱི་ནང་གི་རིག་པའི་གནས་ཀུན་དང་སྐད་རིགས་མང་པོར་དབང་འབྱོར་བས། གསུང་རྩོམ་དང་གསུང་བཤད་ཀྱི་ཚིག་དོན་རྣམས་ཉན་ན་སྙན་ཞིང་བསམ་ན་དོན་ཆེ་བ། ཆོས་སྲིད་རིག་གནས་གང་ལའང་ལེགས་བཤད་ལྡན་པ་ཤ་སྟག་ཡིན་ཞིང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་ཆ་ཐམས་ཅད་ནས་རྟོགས་ཐབས་ཐོག་དེ་དག་ཚུལ་བཞིན་སྒྲུབ་ཐབས་ལ་མཛངས་དཀྱེལ་ཆེ་ཞིང་། བོད་སྤྱིའི་བསྟན་སྲིད་ལ་ཞབས་འདེགས་ཕན་ཐོགས་པ་སྒྲུབ་ཐབས་མ་གཏོགས། ཆོལ་ཁ་ཆོས་ལུགས་དང་ལུང་ཚན་ཤོག་ཁག་གི་འཐེན་འཁྱེར་དང་། སྒེར་གྱི་བླ་བྲང་སྡེ་ཏོག་སྐྱོང་ཐབས་སོགས་ཀྱི་དགོངས་པ་ཕྲ་མོ་ཙམ་ཡང་མེད་པར་བརྟེན། ཁོང་གི་སྐུ་ཚེའི་རྣམ་ཐར་མཁྱེན་མཁན་ཚང་མས་མངོན་པར་བསྔགས་ཤིང་བཀུར་བའི་དབུ་ཁྲིད་འབུར་དུ་ཐོན་པ་ཞིག་ཡིན། ང་ཚོ་བཀའ་ཤག་གི་ལས་འགན་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་སྒྲུབ་ཡག་རེད། བཀའ་བློན་ཁྲི་པའི་ཐུགས་འགན་བཞེས་རིང་དམིགས་བསལ་༸གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་། བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་དུ་སྤེལ་བའི་རྣམ་དཀར་དགེ་སྦྱོར་ལ་གཞུང་སྒེར་གཉིས་ཀས་རྒྱ་ཁྱབ་ཏུ་འབད་བརྩོན་གནང་ཐོག་བསྟན་སྲིད་གཉིས་ཀྱི་དམ་སྲི་དོལ་རྒྱལ་ཐད་གཞུང་མང་དབར་གྱི་དམ་ཚིག་ལ་གནོད་སྐྱོན་འགྲོ་གཞིའི་སྦྱོར་བ་ཀུན་ལ་རང་སུན་སྤངས་ཏེ་ཚར་གཅོད་རྗེས་འཛིན་དུས་ལས་མ་ཡོལ་བ་གནང་བར་བརྟེན། བོད་གཞིས་བྱེས་གཉིས་ཀའི་ནང་བོད་དོན་འཐབ་རྩོད་དང་རིག་གཞུང་རྒྱུན་འཛིན། སྤྱི་ཚོགས་ཞི་མཐུན་སོགས་གང་ཐད་དུ་མཆོང་སྐྱོད་ཆེན་པོ་གནང་ཐུབ་པ་བྱུང་ཡོད། མང་ཚོགས་ཀྱི་གནས་ཚད་དམིགས་མེད་ལ་མ་ལྟོས་པར། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་དང་། ལྷག་པར་དུ་ལོ་མང་ཆད་པའི་བོད་རྒྱའི་འབྲེལ་ལམ་བསྐྱར་གསོ་གནང་ཐུབ་པ་ལ་བརྟེན་ནས་ཕྱི་ལོ་2002ནས་2010བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་འབྲེལ་མོལ་ཐེངས་དགུ་བྱུང་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ་པ་དང་། བོད་ཕྱི་ནང་གི་རྒྱ་ཆེའི་མང་ཚོགས་ཀྱི་རྒྱབ་སྐྱོར་ཚད་མཐོ་ཡོད་པའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད། བོད་ཀྱི་བདེན་དོན་སེལ་ཐབས་ཆེད་འབད་བརྩོན་ཡོད་རྒུ་གནང་སྟེ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་རྒྱ་ནག་གཞུང་ལ་སྤྲད་ཐུབ་པ་བྱུང་ཡོད། སྤྱི་ལོ་2001ལོར་རིན་པོ་ཆེ་མཆོག་ནས་བཀའ་བློན་ཁྲི་པའི་མཚན་གནས་བཞེས་རྗེས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། བོད་དོན་འཐབ་རྩོད་གནང་མཁན་གཞུང་མང་ཡོངས་ཀྱི་འབད་བརྩོན་གནང་ཐུབ་པ་བྱུང་ཡོད། རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱིས་གཙོས་ཤར་ནུབ་ཡུལ་གྲུ་མང་པོར་བོད་དོན་དང་ཐད་འབྲེལ་ཡོད་པའི་གནད་ཡོད་དཔོན་རིགས་ཁག་དང་གྲོས་ཚོགས་ཀྱི་འཐུས་མི། ཕྱི་དྲིལ་མི་སྣ། རྒྱ་རིགས་ཤེས་ཡོན་ཅན། གཞུང་ཚབ། བློ་གྲོས་ཀྱི་བང་མཛོད་ལྟེ་གནས་ཁང་གི་མཁས་དབང་སོགས་གནད་ཡོད་མི་སྣ་མང་པོ་དང་ལྷན་དུ་མཇལ་མོལ་གནང་སྟེ། བོད་དོན་རྒྱབ་སྐྱོར་གྱི་ཁོར་ཡུག་རྒྱ་ཆེར་གཏོང་གནང་མཛད་པ་དང་། ཕྱི་ལོ་2008ལོར་བོད་ས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་ལངས་ཏེ། རྒྱ་ནག་གཞུང་གིས་བོད་མིའི་འཐབ་རྩོད་དེ་བཞིན་རྒྱ་མི་རིགས་ལ་ངོ་རྒོལ་ཡིན་པར་འགྲེལ་བརྗོད་ཀྱིས་སྒོ་གང་ས་ནས་རྒྱལ་ཞེན་རིང་ལུགས་ཀྱི་ངར་ཤ་སློང་བའི་སྲིད་བྱུས་བཟུང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལམ་སྟོན་དང་བསྟུན་ཏེ། རྒྱ་རིགས་མང་བའི་རྒྱལ་ཁབ་གསུམ་གྱི་སྐུ་ཚབ་དོན་གཅོད་ཁང་དུ། རྒྱ་རིགས་འབྲེལ་མཐུད་པའི་ས་མིག་ཆེ་བསྟོད་དང་མི་འགྲོ་བསྐོ་གཏོང་གནང་སྟེ། རྒྱ་རིགས་རྣམས་ལ་༸གོང་ས་མཆོག་གི་བོད་རྒྱ་གཉིས་སྨན་དགོངས་གཞི་དང་བོད་ནང་གི་དངོས་ཡོད་གནས་སྟངས། བོད་མིའི་འཐབ་རྩོད་ཀྱི་ངོ་བོ་བཅས་དངོས་དོན་འགྲེལ་བརྗོད་གསལ་བཀྲོལ་དགོས་པའི་ལས་འགན་བཀོད་སྒྲིག་གནང་བ་འདིས། རྒྱ་ནག་ཕྱི་ནང་གི་རྒྱ་རིགས་མང་པོར་བོད་དོན་གོ་རྟོགས་སྤེལ་རྒྱུར་ཕན་ནུས་ཆེན་པོ་ཐོན་ཡོད་པ་ནི་སྔར་བྱུང་མ་མྱོང་བ་ཞིག་ཡིན། ང་དང་ངའི་ལས་རོགས་བཀའ་ཟུར་ཚང་མའི་ངོས་ནས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ། གཉིས་ནས། མིའི་བཅའ་ཁྲིམས་དགོངས་དོན་བཞིན། བཀའ་བློན་ཁྲི་པའི་མཛད་ཁུར་ལས་ཡུན་གཉིས་བཀྲ་ཤིས་ལོ་ལེགས་ངང་ནས་མཇུག་སྒྲིལ་གནང་བའི་དུས་ལ་བབས་ཏེ། བཅའ་ཁྲིམས་ཀྱིས་བསྐུར་བའི་མཛད་འགན་ཡོངས་རྫོགས་བཀའ་བློན་ཁྲི་པ་གསར་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་རྩིས་སྤྲོད་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་མཛད་ཁུར་ལས་བཤོལ་བ་གནང་ནའང་། སྐུ་ལུས་ངལ་གསོར་བཞུགས་སྐབས་བྲལ་ཏེ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་སྐོང་བའི་གལ་ཆེའི་སྲི་ཞུའི་ཞབས་འདེགས་སྔར་ལས་ལྷག་པ་སྒྲུབ་བཞིན་པ་དང་ཆབས་ཅིག་དད་ལྡན་ཁག་གིས་ཇི་ལྟར་རིང་མོའི་དུས་ནས་གསོལ་འདེབས་ཞུས་དོན་སྙན་སེང་དགོངས་སྐོར་གྱིས། གསང་ཆེན་རྒྱུད་གྲྭ་རྣམ་གཉིས་ཀྱིས་མཚོན་པའི་གདན་ས་གྲྭ་ཚང་ཆེ་ཆུང་རྣམས་སུ་ཟབ་པ་དང་རྒྱ་ཆེ་བའི་མདོ་རྒྱུད་མན་ངག་བུམ་པ་གང་བྱོའི་ཚུལ་དུ་ནོས་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བའི་གཞན་ཕན་འཕྲིན་ལས་ཀྱི་སྒོ་འཕར་ཡངས་པོར་ཕྱེ་བ་མ་ཟད། འགྲོ་བ་ཀུན་གྱི་ཐབས་རྣམས་ཇི་ཙམ་པ་ཐམས་ཅད་ཀྱི་མདོ་དག་པའི་ཆོས་སྟོན་ཏོ། ཕྱི་ནང་གི་ཚོགས་པ་དང་སྒྲིག་འཛུགས། སློབ་གྲྭ་ཆེན་མོ། རིག་གཞུང་ལྟེ་གནས་ཁང་། ཉམས་ཞིབ་སྡེ་ཚན་སོགས་ནས་ཐུགས་རེ་གནང་བ་བཞིན། ཆོས་དང་རིག་གཞུང་། ཤེས་ཡོན། ལྟ་གྲུབ་དང་འབྲེལ་བའི་སྐོར་ལ་མཁས་པའི་འདུ་འཛོམས་འདྲ་མིན་ཐོག་བཀའ་སློབ་གསུང་བཤད་ལམ་སྟོན་གནང་དང་གནང་བཞིན་བཞུགས་ཡོད་པ་བཅས། མདོར་ན། རིན་པོ་ཆེ་མཆོག་ནི་འགྲན་ཟླ་བྲལ་བའི་ལྷན་སྐྱེས་ཀྱི་མཁྱེན་དཔྱོད་ཆེ་ཞིང་། རིས་སུ་མ་ཆད་པ་ཀུན་ལ་སྙོམས་པ། ལྷག་བསམ་གཞུང་དྲང་གི་གཟི་ཤུགས་ཆེ་ཞིང་། གལ་གནད་ལ་གཡོལ་ཐབས་མི་གནང་བ། སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་སྤྱི་དང་རྒྱལ་བའི་ཞབས་སྟེགས་སུ་གཏོང་བ་གནང་མཁན་གྱི་མིང་དོན་མཚུངས་པའི་སྐྱེས་བུ་དམ་པ་ཞིག་ཡིན་ཐོག་འདི་ལོ་དགུང་གྲངས་80ཕེབས་ཏེ་དགུང་ན་ཧ་ཅང་སྨིན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་གྱི་མཐུན་རྐྱེན་ཁོ་ན་ཡོང་ཆེད་ཐུགས་བརྩོན་ལྷོད་མེད་གནང་མུས་ཡོད་པ་བཅས་ཀྱི་མཛད་རྣམ་སྙིང་བསྡུས་འདི་བཞིན། དེ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80ཕེབས་པའི་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་གྱི་འདུ་འཛོམས་གྲ་སྒྲིག་འགན་འཁུར་བྱེད་མཁན་གྱིས་བྲིས་རྩོམ་ངང་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ཞུ་རྒྱུ་དང་ཆབས་ཅིག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མུ་མཐུད་དེ་དབུ་འོག་དཔུང་འདེགས་གནང་རྒྱུ་དང་། བོད་མི་རིགས་སྤྱིའི་བདེན་དོན་གྱི་སླད་དུ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐུ་ཁམས་གསལ་ཞིང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཤུགས་དྲག་ཀྱང་ཞུ་རྒྱུ་ཡིན། དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་སྤྱི་ལོ་1939ལོར་བོད་མདོ་ཁམས་ཆུ་ནག་དྲུག་ཏུ་ཡབ་མགོན་པོ་བསོད་ནམས་དང་ཡུམ་པད་མ་མཁའ་འགྲོ་གཉིས་ཀྱི་རིགས་ཀྱི་སྲས་སུ་ཞིང་པ་དབུལ་པོ་ཞིག་གི་ཁྱིམ་དུ་འཁྲུངས་ཤིང་། དགུང་ལོ་5ཕེབས་སྐབས་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་གྱིས་འཇོལ་དགའ་ལྡན་བདེ་ཆེན་གླིང་དུ་ཁྲི་འདོན་ཞུས། དགུང་ལོ་7ལ་ཕེབས་སྐབས་མཁན་ཆེན་རྡོ་རྗེ་འཆང་སྐྱབས་རྗེ་ཟངས་ཕུང་ངག་དབང་བློ་བཟང་བསྟན་འཛིན་སྦྱིན་པ་མཆོག་དགུང་གྲངས་59ལོར་༸གོང་ས་༸སྐྱབས་མགོན་མཆོག་ཆུ་ལོའི་གཏན་སློབ་གསུང་གིས། 1971ནས་2000ལོ་བར་ཝཱ་ཎ་སློབ་གཉེར་ཁང་གི་མིང་ཙམ་ལས་མེད་ཀྱང་ཁོང་གི་ལམ་སྟོན་དང་དབུ་ཁྲིད་འོག་དེང་སང་དེ་བཞིན་རྒྱ་གར་གྱི་གཙུག་ལག་རིག་གཞུང་སློབ་གཉེར་ཁང་དང་ཚོགས་སྡེ་མང་པོའི་ནང་ཧ་ཅང་གལ་གནད་ཟིན་བྲིས་ཚོགས་ཆུང་གི་ཐུགས་འགན་རྐང་བཞེས་ཐོག་ལྷན་ཚོགས་ཀྱི་གྲུབ་དང་འཛིན་སྐྱོང་གི་ལས་དོན་ཁག་ལ་ལྟ་སྐུལ་གྲོས་བསྟུན་ཚད་ལྡན་གནང་ཐུབ་པ་བྱུང་བར་བརྟེན། ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། ཕྱི་ལོ་2011ལོ་ནས་མང་ཚོགས་ཀྱིས་ཐད་ཀར་འོས་འདེམས་ཞུས་པའི་བཀའ་བློན་ཁྲི་པར་བསྟུད་མར་སྐབས་གཉིས་བདམས་ཐོན་བྱུང་བ་ལྟར་ཐུགས་འགན་བཞེས་རིང་། གཞུང་གི་ལས་དོན་ཡོངས་རྫོགས་བདེན་པ་དང་འཚེ་བ་མེད་པ། ཡང་དག་པའི་དམངས་གཙོའི་རིང་ལུགས་བཅས་ཀྱི་རྒྱ་ལས་མི་བརྒལ་བའི་ཐོག་སྲིད་ཇུས་ག་འདྲས་ཅིག་གཏན་ལ་ཕབ་པ་ཡིན་ན་ཡང་ཡང་དག་པའི་མང་གཙོའི་ལམ་སྲོལ་གྱི་ཐོག་ནས་གཏན་ལ་ཕབ་དགོས་ཡ་ཅིག་བཙན་བྱོལ་གཞུང་དངུལ་དོ་དམ་དང་སྟངས་འཛིན་བོད་སྐད་ནང་ཕབ་སྒྱུར་དང་གཏན་འབེབས། གཞུང་གི་ལས་དོན་ཡོངས་རྫོགས་ཕྱི་གསལ་ནང་གསལ་དང་ཁྲིམས་མཐུན་ཅན་དུ་འགྱུར་བ་སོགས་རླབས་ཆེན་གྱི་མཛད་པ་བསྐྱངས་ཏེ། གསར་གཏོད་དང་བསྒྱུར་བཅོས་ཀྱི་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་ཡོད། གསུང་བཤད་ཀྱི་ཚིག་དོན་རྣམས་ཉན་ན་སྙན་ཞིང་བསམ་ན་དོན་ཆེ་བ། ཆོས་སྲིད་རིག་གནས་གང་ལའང་ལེགས་བཤད་གཙང་སྐྱེལ་ཆེ་ཞིང་། བོད་སྤྱིའི་བསྟན་སྲིད་ལ་ཞབས་འདེགས་ཕན་ཐོགས་པ་སྒྲུབ་ཐབས་མ་གཏོགས། ཆོལ་ཁ་ཆོས་ལུགས་དང་ལུང་ཚན་ཤོག་ཁག་གི་འཐེན་འཁྱེར་དང་། སྒེར་གྱི་བླ་བྲང་སྡེ་ཏོག་སྐྱོང་ཐབས་སོགས། ང་ཚོ་བཀའ་ཤག་གི་ལས་འགན་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་སྒྲུབ་ཡག་རེད། བཀའ་བློན་ཁྲི་པའི་ཐུགས་འགན་བཞེས་རིང་དམིགས་བསལ་༸གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་། བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་དུ་སྤེལ་བའི་རྣམ་དཀར་དགེ་སྦྱོར་ལ་གཞུང་སྒེར་གཉིས་ཀས་རྒྱ་ཁྱབ་ཏུ་འབད་བརྩོན་གནང་ཐོག་བསྟན་སྲིད་གཉིས་ཀྱི་དམ་སྲི་དོལ་རྒྱལ་ཐད་གཞུང་མང་དབར་གྱི་དམ་ཚིག་ལ་གནོད་སྐྱོན་འགྲོ་གཞིའི་སྦྱོར་བ་ཀུན་ལ་རང་སོན་སྤངས་ཏེ་ཚར་གཅོད་རྗེས་འཛིན་དུས་ལས་མ་ཡོལ་བ་གནང་བར་བརྟེན། བོད་གཞིས་བྱེས་གཉིས་ཀའི་ནང་བོད་དོན་འཐབ་རྩོད་དང་རིག་གཞུང་རྒྱུན་འཛིན། སྤྱི་ཚོགས་ཞི་མཐུན་སོགས་གང་ཐད་དུ་མཆོང་སྐྱོད་ཆེན་པོ་གནང་ཐུབ་པ་བྱུང་ཡོད། མང་ཚོགས་ཀྱི་གནས་ཚད་དམིགས་མེད་ལ་མ་ལྟོས་པར། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་དང་། ལྷག་པར་དུ་ལོ་མང་ཆད་པའི་བོད་རྒྱའི་འབྲེལ་ལམ་བསྐྱར་གསོ་གནང་ཐུབ་པ་ལ་བརྟེན་ནས་ཕྱི་ལོ་2002་ནས་2010་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་འབྲེལ་མོལ་ཐེངས་དགུ་བྱུང་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ་པ་དང་། བོད་ཕྱི་ནང་གི་རྒྱ་ཆེའི་མང་ཚོགས་ཀྱི་རྒྱབ་སྐྱོར་ཚད་མཐོ་ཡོད་པའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད། བོད་ཀྱི་བདེན་དོན་སེལ་ཐབས་ཆེད། འབུར་དུ་ཐོན་པ་ཞིག་ཡིན། ང་ཚོ་བཀའ་ཤག་གི་ལས་འགན་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་སྒྲུབ་ཡག་རེད། བཀའ་བློན་ཁྲི་པའི་ཐུགས་འགན་བཞེས་རིང་དམིགས་བསལ་༸གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་། བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་དུ་སྤེལ་བའི་རྣམ་དཀར་དགེ་སྦྱོར་ལ་གཞུང་སྒེར་གཉིས་ཀས་རྒྱ་ཁྱབ་ཏུ་འབད་བརྩོན་གནང་ཐོག་བསྟན་སྲིད་གཉིས་ཀྱི་དམ་སྲི་དོལ་རྒྱལ་ཐད་གཞུང་མང་དབར་གྱི་དམ་ཚིག་ལ་གནོད་སྐྱོན་འགྲོ་གཞིའི་སྦྱོར་བ་ཀུན་ལ་རང་སུན་སྤངས་ཏེ་ཚར་གཅོད་རྗེས་འཛིན་དུས་ལས་མ་ཡོལ་བ་གནང་བར་བརྟེན། བོད་གཞིས་བྱེས་གཉིས་ཀའི་ནང་བོད་དོན་འཐབ་རྩོད་དང་རིག་གཞུང་རྒྱུན་འཛིན། སྤྱི་ཚོགས་ཞི་མཐུན་སོགས་གང་ཐད་དུ་མཆོང་སྐྱོད་ཆེན་པོ་གནང་ཐུབ་པ་བྱུང་ཡོད། མང་ཚོགས་ཀྱི་གནས་ཚད་དམིགས་མེད་ལ་མ་ལྟོས་པར། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་དང་། ལྷག་པར་དུ་ལོ་མང་ཆད་པའི་བོད་རྒྱའི་འབྲེལ་ལམ་བསྐྱར་གསོ་གནང་ཐུབ་པ་ལ་བརྟེན་ནས་ཕྱི་ལོ་2002་ནས་2010་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བོད་ཕྱི་ནང་གི་རྒྱ་ཆེའི་མང་ཚོགས་ཀྱི་རྒྱབ་སྐྱོར་ཚད་མཐོ་ཡོད་པའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད། བོད་ཀྱི་བདེན་དོན་སེལ་ཐབས་ཆེད་འབད་བརྩོན་ཡོད་རྒུ་གནང་སྟེ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་རྒྱ་ནག་གཞུང་ལ་སྤྲད་ཐུབ་པ་བྱུང་ཡོད། སྤྱི་ལོ་2001་ལོར་རིན་པོ་ཆེ་མཆོག་ནས་བཀའ་བློན་ཁྲི་པའི་མཚན་གནས་བཞེས་རྗེས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། བོད་དོན་འཐབ་རྩོད་གནང་མཁན་གཞུང་མང་ཡོངས་ཀྱི་འབད་བརྩོན་ལ་བརྟེན་ནས། 2002་ལོར་ཨ་རི་གཞུང་གིས་བོད་དོན་སྲིད་བྱུས་ཁྲིམས་ཡིག Tibetan Policy Act་2002་གཏན་འབེབས་གནང་ཐུབ་པ་བྱུང་ཡོད། རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱིས་གཙོས་ཤར་ནུབ་ཡུལ་གྲུ་མང་པོར་བོད་དོན་དང་ཐད་འབྲེལ་ཡོད་པའི་གནད་ཡོད་དཔོན་རིགས་ཁག་དང་གྲོས་ཚོགས་ཀྱི་འཐུས་མི། ཕྱི་དྲིལ་མི་སྣ། རྒྱ་རིགས་ཤེས་ཡོན་ཅན། གཞུང་ཚབ། བློ་གྲོས་ཀྱི་བང་མཛོད་ལྟེ་གནས་ཁང་གི་མཁས་དབང་སོགས་གནད་ཡོད་མི་སྣ་མང་པོ་དང་ལྷན་དུ་མཇལ་མོལ་གནང་སྟེ། བོད་དོན་རྒྱབ་སྐྱོར་གྱི་ཁོར་ཡུག་རྒྱ་ཆེར་གཏོང་གནང་མཛད་པ་དང་། ཕྱི་ལོ་2008་ལོར་བོད་ས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་ལངས་ཏེ། རྒྱ་ནག་གཞུང་གིས་བོད་མིའི་འཐབ་རྩོད་དེ་བཞིན་རྒྱ་མི་རིགས་ལ་ངོ་རྒོལ་ཡིན་པར་འགྲེལ་བརྗོད་ཀྱིས་སྒོ་གང་ས་ནས་རྒྱལ་ཞེན་རིང་ལུགས་ཀྱི་ངར་ཤ་སློང་བའི་སྲིད་བྱུས་བཟུང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལམ་སྟོན་དང་བསྟུན་ཏེ། རྒྱ་རིགས་མང་བའི་རྒྱལ་ཁབ་གསུམ་གྱི་སྐུ་ཚབ་དོན་གཅོད་ཁང་དུ། རྒྱ་རིགས་འབྲེལ་མཐུད་པའི་ས་མིག་ཆེ་བསྟོད་དང་མི་འགྲོ་བསྐོ་གཏོང་གནང་སྟེ། རྒྱ་རིགས་རྣམས་ལ་༸གོང་ས་མཆོག་གི་བོད་རྒྱ་གཉིས་སྨན་དགོངས་གཞི་དང་བོད་ནང་གི་དངོས་ཡོད་གནས་སྟངས། བོད་མིའི་འཐབ་རྩོད་ཀྱི་ངོ་བོ་བཅས་དངོས་དོན་འགྲེལ་བརྗོད་གསལ་བཀྲོལ་དགོས་པའི་ལས་འགན་བཀོད་སྒྲིག་གནང་བ་འདིས། རྒྱ་ནག་ཕྱི་ནང་གི་རྒྱ་རིགས་མང་པོར་བོད་དོན་གོ་རྟོགས་སྤེལ་རྒྱུར་ཕན་ནུས་ཆེན་པོ་ཐོན་ཡོད་པ་ནི་སྔར་བྱུང་མ་མྱོང་བ་ཞིག་ཡིན། ང་དང་ངའི་ལས་རོགས་བཀའ་ཟུར་ཚང་མའི་ངོས་ནས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་སྙིང་ནས་བཀྲ་ཤིས་བདེ་ལེགས་དང་། མཛད་བརྒྱའི་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ཕྱི་ལོ་2011་ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བཞིན། བཀའ་བློན་ཁྲི་པའི་མཛད་ཁུར་ལས་ཡུན་གཉིས་བཀྲ་ཤིས་ལོ་ལེགས་ངང་ནས་མཇུག་སྒྲིལ་གནང་བའི་དུས་ལ་བབས་ཏེ། བཅའ་ཁྲིམས་ཀྱིས་བསྐུར་བའི་མཛད་འགན་ཡོངས་རྫོགས་བཀའ་བློན་ཁྲི་པ་གསར་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་རྩིས་སྤྲོད་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་མཛད་ཁུར་ལས་བཤོལ་བ་གནང་ནའང་། སྐུ་ལུས་ངལ་གསོར་བཞུགས་སྐབས་བྲལ་ཏེ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་སྐོང་བའི་གལ་ཆེའི་སྲི་ཞུའི་ཞབས་འདེགས་སྔར་ལས་ལྷག་པ་སྒྲུབ་བཞིན་པ་དང་ཆབས་ཅིག་དད་ལྡན་ཁག་གིས་ཇི་ལྟར་རིང་མོའི་དུས་ནས་གསོལ་འདེབས་ཞུས་དོན། སྙན་སེང་དགོངས་སྐོར་གྱིས། གསང་ཆེན་རྒྱུད་གྲྭ་རྣམ་གཉིས་ཀྱིས་མཚོན་པའི་གདན་ས་གྲྭ་ཚང་ཆེ་ཆུང་རྣམས་སུ། ཟབ་པ་དང་རྒྱ་ཆེ་བའི་མདོ་རྒྱུད་མན་ངག་བུམ་པ་གང་བྱོའི་ཚུལ་དུ་ནོས་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བའི་གཞན་ཕན་འཕྲིན་ལས་ཀྱི་སྒོ་འཕར་ཡངས་པོར་ཕྱེ་བ་མ་ཟད། འགྲོ་བ་ཀུན་གྱི་རྣམ་སྣང་ཇི་ཙམ་པ་ཐམས་ཅད་ཀྱི་བློ་དག་པའི་ཆོས་སྟོན་ཏོ། ཕྱི་ནང་གི་ཚོགས་པ་དང་སྒྲིག་འཛུགས། སློབ་གྲྭ་ཆེན་མོ། རིག་གཞུང་ལྟེ་གནས་ཁང་། ཉམས་ཞིབ་སྡེ་ཚན་སོགས་ནས་ཐུགས་རེ་གནང་བ་བཞིན། ཆོས་དང་རིག་གཞུང་ཤེས་ཡོན་ལྟ་གྲུབ་དང་འབྲེལ་བའི་ལྷན་སྐྱེས་གནང་བ། སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་སྤྱི་དང་རྒྱལ་བའི་ཞབས་སྟེགས་སུ་གཏོང་བ་གནང་མཁན་གྱི་མིང་དོན་མཚུངས་པའི་སྐྱེས་བུ་དམ་པ་ཞིག་ཡིན་ཐོག་ འདི་ལོ་དགུང་གྲངས་80ཕེབས་ཏེ་དགུང་ན་ཧ་ཅང་སྨིན་ཡང་། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲི་ཞུ་བསྒྲུབ་རྒྱུ་གལ་གནད་ཆེ་ཤོས་བརྩོན་ལྷོད་མེད་གནང་མུས་ཡོད་པ་བཅས་ཀྱི་མཛད་རྣམ་སྙིང་བསྡུས་འདི་བཞིན། དེ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80ཕེབས་པའི་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་གྱི་འདུ་འཛོམས་གྲ་སྒྲིག་འགན་འཁུར་བྱེད་མཁན་གྱིས་བྲིས་རྩོམ་ངང་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ཞུ་རྒྱུ་དང་ཆབས་ཅིག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མུ་མཐུད་དེ་དབུ་འོག་དཔུང་འདེགས་གནང་རྒྱུ་དང་བོད་མི་རིགས་སྤྱིའི་བདེན་དོན་གྱི་སླད་དུ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐུ་ཁམས་གསལ་ཞིང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཤུགས་དྲག་ཀྱང་ཞུ་རྒྱུ་ཡིན། ཡོངས་རྫོགས་ལོ་འདི་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་རེད། ཆ་རྐྱེན་དེ་ཡོད་རེད། བྱས་ཙང་ད་རེས་དེ་ཡང་ཡག་པོ་གསན་མེད་པ་དང་དེ་འདྲ་ཡིན་ན་སང་ཉིན་བསྐྱར་དུ་གཟིགས་པ་ཡིན་ན་ག་དུས་ཡིན་ནའི་དེ་ན་གཟིགས་ཡག་ཡོད་ཅེས་དེ་ཞུ་ཡག་ཡིན། ད་དེའི་རྗེས་ལ་ཡ། ཝར་ཎ་སློབ་ཟུར་གཞོན་པ་ཡེ་ཤེས་འཇིགས་མེད་ལགས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ཝར་ཎ་མཐོ་སློབ་ཀྱི་མཛད་པ་དང་འབྲེལ་བའི་ནང་ནས་ཁོ་རང་ཚོ་ཡང་སློབ་ཟུར་གཞོན་པའི་གྲས་བརྩི་གི་འདུག་འོ་དེ་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་སྐོར་ལ་ཡ་དེ་རིང་ཡེ་ཤེས་འཇིགས་མེད་ལགས་ཡར་ཕེབས་རོགས་གནང་། ཨ་ནི་རྩ་བའི་མ་མཁྱེན་པ་ཚང་མས་དགོངས། རྒྱལ་སྲས་བདག་ཉིད་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ད་སྤྱི་འཐུས་ཚོགས་གཙོ་གི་གསུང་འཕྲིན་དེ་འབུལ་ཞུས་ཚར་བ་སོང་ཙང་ད་ཞེ་དྲག་ཞུ་ཡ་གང་ཡང་མི་འདུག་ང་རང་ཝཱ་ར་ཎ་སི་གི་སློབ་གྲྭ་ཅིག་ཡིན་པའི་སོང་ཙང་། ཨ་ནི་རིན་པོ་ཆེ་ཐོག་མར་ཝཱ་ར་ཎ་སི་ལ་ཕྱི་ལོ་1978ལོའི་ཟླ་བ་དང་པོའི་ཚེས་པ་2གི་ཉིན་མོ་ནས་ཕྱི་ལོ་2001ལོའི་ཕྱི་ཟླ་དང་པོའི་དེའི་ནང་ནས་ད་ཅིག་སློབ་ཟུར་ཅིག་ཡིན་པའི་ཆ་ནས་ཨ་ནི་སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡག་གི་གོ་སྐབས་བྱུང་བ་དེ་ལ་དགའ་པོ་བྱུང་། ཡིན་ན་ཡང་ང་ཝཱ་ར་ཎ་སི་སླེབས་པའི་གི་སྐབས་ལ་རིན་པོ་ཆེ་ཝཱ་ར་ཎ་སི་ནས་ཕེབས་ཚར་བཞག་ཕེབས་ཡིན་ན་ཡང་རིན་པོ་ཆེ་གི་གྲིབ་བསིལ་དང་རིན་པོ་ཆེ་གི་མཛད་པའི་གི་རླབས་རྒྱུན་འདྲ་བོ་དེ་མ་ཉམས་པ་བྱས་ནས་དེ་ག་རང་བསྡད་ཡོད་པ་སོང་ཙང་ཨ་ནི་ད་གནས་ཚུལ་ཁ་ཤས་ཅིག་གི་ཐོག་ལ་ཞུ་ཡག་གི་སྤོབས་པ་རུ་བལྟས་བྱུང་སོང་། རྩ་བའི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་དང་འབྲེལ་བའི་ཐོག་ནས་ཞུ་བའི་སྐབས་ལ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ཡིན་ན་རེད། བོད་པའི་སྤྱི་ཚོགས་ནང་གི་ཚོགས་པ་སྐྱིད་སྡུག་ཡིན་ན་རེད། མི་སྒེར་ཅིག་ཡིན་པ་ཡིན་ན་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་མ་བརྟེན་པ་ཅིག་ཡོད་མ་རེད་ལ། ཨ་ནི་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭ་དེ་ཡིན་པ་ཡིན་ན་ཡང་༸གོང་ས་གནང་བའི་གི་གྲུབ་འབྲས་ཅིག་དང་དེའི་ནང་ནས་ད་འགན་གཙོ་བོ་ཐུགས་འགན་བཞེས་པའི་གི་སྐབས་ལ། ཨ་ནི་ཝཱ་ར་ཎ་སི་ལ་དུས་ཚོད་བཏང་བཞག་པ་སོང་ཙང་ཨ་ནི་ཝཱ་ར་ཎ་སི་གི་ད་ལྟའི་གི་གནས་བབ་འདི་འདྲ་ཅིག་ཆགས་ཡ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་ཡིན་ན་དེ་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་གི་འདུག་ད་ཝཱ་ར་ཎ་སི་ཐོག་མར་དབུ་འཛུགས་བྱེད་པའི་སྐབས་ལ་རྩ་བའི་དམིགས་ཡུལ་ཆེན་པོ་བཞི་ཟིན་བཞག་གཅིག་དེ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡ། གཉིས་པ་དེ། ལེགས་སྦྱར་སྐད་ནས་བསྒྱུར་བཞིན་བོད་དང་ཧི་མ་ལ་ཡའི་གི་རི་རྒྱུད་ལ་ཡི་རི་རྒྱུད་ནས་བོད་ལ་ཕར་ཕེབས་ཡ་མེད་པ་སོང་ཙང་དེ་ཚོ་ལ་གོ་སྐབས་གནང་ཡག་གི་ཆེད་དུ་ལ་མཐོ་རིམ་སློབ་གྲྭ་བཙུགས་ཡ། ཨ་ནི་བཞི་པ་དེ་ལ་ང་ཚོའི་སྲོལ་རྒྱུན་གྱི་དགོན་པ་ཁག་གི་སློབ་གཉེར་དེ་མ་ཡིན་པ་བྱས་དེང་དུས་ཀྱི་ལམ་སྲོལ་དང་མཐུན་པའི་ཐོག་ནས་ཕྱག་འཁྱེར་དང་ལག་འཁྱེར་ཆ་ཚང་ཕུལ་ནས་སློབ་གྲྭ་དེ་འདྲ་ཅིག་བཙུགས་ཡ་ལ་ཨ་ནི་དགོངས་པ་བཞེས། ཐོག་མའི་གི་སློབ་སྤྱི་དེ་ཟམ་རིན་པོ་ཆེ་གིས་གནང་། ཕྱི་ལོ་1967ལོའི་གི་ཟླ་བ་11པའི་ཚེས་10གི་ཉིན་མོ་ལ་སློབ་གྲྭ་དབུ་འཛུགས་གནང་། སྐབས་དེ་དུས་སློབ་གྲྭ་དབུ་འཛུགས་བྱེད་པའི་སྐབས་ལ་སློབ་གྲྭ་ལ་ཕྱག་དངུལ་ག་ཚོད་འདུག་ཞུས་པ་ཡིན་ན། རྒྱ་གར་གཞུང་ནས་གནང་བའི་གི་རྒྱ་གར་སྒོར་མོ་29000དང་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་སྒོར་མོ་22000ཁྱོན་བསྡོམས་སྒོར་མོ་51000གི་སློབ་གྲྭ་མ་རྩ་བཙུགས་ནས་བཞེངས་བཞག་པ་དེ་འདྲ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་། ད། འབད་བརྩོན་རབ་དང་རིམ་པར་བརྟེན་ནས་བྱུང་བ་སྒོར་མོ། རྒྱ་གར་སྒོར་མོ་འབུམ་གཙོ་བོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་དང་དམིགས་ཡུལ་དེ་ཚོའི་ཆེད་དུ་ལ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཐོ་རིམ་སློབ་གྲྭ་མ་རེད། མཐོ་རིམ་སློབ་གྲྭ་རེད་བཞག་ཟེར་ཡ་དེ་རེད། མཐོ་རིམ་ཇ་ཕུད་ཇ་གི་རྒྱག་དུས་སློབ་གྲྭ་གྲོལ་རེད་ཟེར་ཡ་དེ་རེད། ད་སློབ་གྲྭ་ཞོགས་ཀས་ནམ་མ་ལངས་སྔོན་ནས་སློབ་གྲྭ་ཁ་ཤས་འཛིན་གྲྭ་ཁ་ཤས་གྲོལ་དགོས་ཀྱི་ཡོད་རེད་ཟེར། ལེགས་སྦྱར་གཙུག་ལག་སློབ་གཉེར་ཁང་ལ་ཁོ་རང་སློབ་གྲྭ་མ་ཚོགས་ཀྱི་སྔོན་ལ་ང་ཚོའི་སློབ་གྲྭ་ཆ་ཚང་ཚོགས་ཚར་བ། དེ་འདྲའི་གི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་མྱངས། མཐའ་མ་དེ་ལ་ཨ་ནི་ཡི་གེ་ད་ལྟ་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཀྱི་མཚམས་ལ་ཡར་སྤོ་ཡོང་བའི་སྐབས་ལ་སློབ་གྲྭ་ལ་རྒྱུ་དཔལ་འབྱོར་ལབ་ན་རེད། ཤིང་རྟ་སྒ་ཁྲི་གཅིག་གི་ནང་ལ་ད་ལྟ་ང་ཚོ་མི་ཚང་ཆུང་ཆུང་ཅིག་གི་ཅ་ལག་ལས་ཆུང་བ་ཡོད་རེད་ཟེར། ཕྱི་ལོ་1982ཀྱི་ལོ་ལ་སློབ་གྲྭ་ཡར་སྤོས་ནས་གཞི་ནས་དམིགས་ཡུལ་དོན་ཚན་དེ་ཚོའི་གི་ཐོག་ལ་ཕྱག་ལས་ཅིག་གནང་བཞག་པའི་སྐབས་ལ་ཨ་ནི་དམིགས་ཡུལ་དོན་ཚན་བཞི་ཡོད་པ་དེ་གཞི་བཞག་བྱས་ནས། ད་ལྟ་བར་དུ་ལ་བོད་དང་ཧི་མ་ལ་ཡའི་རི་རྒྱུད་ནས་བྱུང་བསྡད་པའི་གི་སློབ་གཉེར་བ་2500་ལྷག་ཙམ་ཞིག་གིས་སློབ་གྲྭ་ནང་ལ་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་རེད་ལ། ལྷག་པར་དུ་འབུམ་རམས་པ་རིག་པའི་ཆུ་གཏེར་ཟེར་ལབ་བསྡད་པ། དེང་སང་ང་ཚོས་ཝཱ་ར་ཎ་སི་གི་ཐུན་མོང་མ་ཡིན་པའི་ཐ་སྙད་རིག་པའི་ཆུ་གཏེར་ཟེར་ལབ་དགོས་རེད། འབུམ་རམས་པ་རྐྱང་རྐྱང་ཐོན་བཞག་པ་36་དང་། ལོ་གཅིག་གཉིས་ནང་ལ་ཐོན་ཉེ་བ་འབུམ་རམས་པ་15་གིས་ད་ལྟ་གྲ་སྒྲིག་ཨང་གསར་བྱེད་བཞིན་པའི་སྐབས་ཐོག་ཅིག་ནས་འཁེལ་གྱི་འདུག་དེ་ནས་ལེགས་སྦྱར་སྐད་ལ་བསྐྱར་གསོ་བྱེད་ཡ་དེ། ད་ལྟ་ཆོས་ཀྱི་རྣམ་གྲངས་73་བསྐྱར་གསོ་བྱས་ཟིན་པ་དང་། ད་དུང་25་བསྐྱར་གསོ་བྱས་ཏེ་བྱེད་བཞིན་པ་གི་སྐབས་འཁེལ་གྱི་འདུག་ད་ལེགས་སྦྱར་སྐད་ནང་ལ་ཕར་བསྐྱར་གསོ་བྱས་ཟེར་ལབ་པའི་སྐབས་ལ། ད་ལྟ་བར་དུ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་བྱུང་མྱོང་མེད་འཇོག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་གཅིག་པུ་ཙམ་མ་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་བོད་ཕྱི་ནང་གཉིས་ཀྱི་ནང་ལ་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཕལ་ཆེར་ད་འཛམ་བུ་གླིང་འདིའི་ཐོག་ལ་ཡོད་མ་རེད་ཟེར་ལབ་ན་ལབ་ཆོག་ཡ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཙོ་བོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་བྱུང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་སྔོན་མ་ང་རང་ཚོའི་བཀའ་བསྟན་པོད་300་ལྷག་ཙམ་ཞིག་བོད་སྐད་ནང་ལ་བསྒྱུར་ཡོད་རེད། ཝཱ་ར་ཎ་སི་ནས་ཡང་དེ་ག་ནང་བཞིན་ལེགས་སྦྱར་གྱི་སྐད་དང་པཱ་ལི་གི་སྐད་ཀྱི་ནང་ནས་བོད་སྐད་ནང་ལ་ཚུར་བསྒྱུར་ནས་དཔེ་སྐྲུན་བྱས་བཞག་པ་དེ་ཚོ་ད་ལྟ་གྲངས་ཀ་རྒྱབ་ཅིག་བལྟས་པ་ཡིན་ན་ཕལ་ཆེར་པོ་ཏི་200་ལྷག་ཙམ་ཞིག་འདུག་བྱས་ནས་པར་སྐྲུན་གནང་ཚར་བཞག་ད་དེ་སྐད་ཡིག་གཅིག་ནས་གཅིག་བསྒྱུར་བཞག་པ་དེ་འདྲ་རྐྱང་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་ད་ཝཱ་ར་ཎ་སི་གི་ད་ལྟའི་གི་གནས་བབ་ག་བ་ཅིག་ལ་སླེབས་བཞག་དེ་སླེབས་ཡ་དེ་ལ་གཙོ་བོ་སྐུ་ངལ་སྐྱོན་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཐོག་མར་འབད་བརྩོན་གནང་བའི་སྐབས་ལ་དཀའ་ངལ་རབ་དང་རིམ་པ་འཕྲད་པ་ཙམ་མ་ཟད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོ་རང་གིས་ཡང་སྐྱབས་མགོན་རིན་པོ་ཆེ་ལ་ད་ལས་ཀ་དེ་ངས་འཇོན་ས་མ་རེད། ལས་ཀ་དེ་རྒྱ་གར་གྱི་ཆབ་སྲིད་ནང་ལ་འཛུལ་འགྲོ་གི་འདུག་ཐོག་མའི་དམིགས་ཡུལ་དོན་ཚན་བཞི་ཡོད་པ་ནང་བཞིན་གྱི་གོམ་པ་རྒྱག་ཡ་གི་གོ་སྐབས་དེ་མི་འདུག་དེ་འདྲ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་ལ་ཁྱེད་ཀྱིས་ང་ས་ཆ་གཞན་པ་ཅིག་ལ་ཡི་གེ་སྤྱི་གཉེར་གྱི་ལས་ཀ་ཅིག་གནང་བ་ཡིན་ན་ང་དེ་ག་རང་ལ་འགྲོ་བཞག་གི་ཡིན་ཟེར་ནས་ཞུ་ཡ་གི་གནས་སྐབས་དེ་འདྲ་བྱུང་བཞག་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། སེམས་ཤུགས་མ་ཆག་ཨ་གསུང་དགོས་ཟེར། རྗེས་ལ་སྐྱབས་མགོན་རིན་པོ་ཆེ་གིས་ཤེས་རིག་བཀའ་བློན་མཆོག་ལ་ཡང་། ད་ནམ་རྒྱུན་ཟམ་གདོང་རིན་པོ་ཆེ་མི་མཁྲེགས་པོ་ཞེ་པོ་ཡོད་བསམ་གྱི་ཡོད་དེ། ད་ཁོ་སྐད་ཤོར་གྱི་འདུག་ད་ཟེར་ནས་གསུང་དགོས་དེ་འདྲ་ཆགས་ཤག་ཡིན་ན་ཡང་ཟམ་གདོང་རིན་པོ་ཆེ་སླར་ཡང་སྙིང་སྟོབས་ཀྱི་གོ་ཆ་བཞེས་ནས་རྒྱལ་བ་རིན་པོ་ཆེ་གི་འོག་ལ་དབུ་དཔུང་འདེགས་བྱས་ནས་ཞབས་ཕྱི་ཞུ་ཡ་དེ་ཁོང་རང་གི་མི་ཚེ་གང་ཚང་གི་དམ་བཅའ་ཡིན་པ་སོང་ཙང་འབད་བརྩོན་ལྷོད་མེད་བྱས་པ་ལ་བརྟེན་ནས་ད་ལྟ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ཐོག་བྱས་ནས་ཁྲ་ཁྲ་ཟིང་ཟིང་འདི་འདྲ་ཅིག་ཡོད་བསྡད་པ་དང་། དེའི་ནང་ནས་ཐོན་པའི་གི་སློབ་གཉེར་བ་དེ་ཚོས་བོད་དང་རྒྱལ་སྤྱིའི་སྤྱི་ཚོགས་འདྲ་མིན་གྱི་ནང་ལ་ཤེས་ཡོན་ཐོག་ལ་ཞབས་འདེགས་ཞུ་དང་ཞུ་བཞིན་པ་དང་ཡིན་པ་དང་། ཆབ་སྲིད་པ་ཡིན་པ་དང་། ཆོས་པ་ཡིན་པ་དང་། བཙུན་པ་ཡིན་པ་དེ་ཚོ་ཆ་ཚང་ལོག་ལ་ངས་ཀྱི་ཞུ་མ་དགོས་པ་ཆ་ཚང་དེ་འདྲ་ཅིག་རེད་དེ། ང་རང་གི་ངོས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་དེ་འདྲའི་གི་བླ་མ་ཚུལ་ཁྲིམས་གཙང་མ་དེ་འདྲའི་ཅིག་ཡོད་ཡ་དེ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་ནས་སེམས་གཏིང་ནས་དད་པ་བྱེད་བསྡད་ཀྱི་ཡོད་ནམ་རྒྱུན་ནས། ད་དུས་ཚོད་དེ་ཡོལ་ཚར་བཞག་ཨ་ནི། མདོར་བསྡུས་ནས་ཞུས་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ལྟ་དགུང་ལོ་80་ལ་ཉི་མ་གསུམ་གྱི་རྗེས་ལ་ཕེབས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ག་ཚོད་བཞུགས་པ་དེ་ཚོད་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ཚེ་བརྟན་ནས་དབུ་དཔུང་འདེགས་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་ག་ས་ཅི་ཐད་ལ་སྔར་ནང་བཞིན་གྱི་མཛད་འཕྲིན་གོང་དུ་གོང་དུ་འཕེལ་ཡག་གི་སྨོན་ལམ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཡེ་ཤེས་འཇིགས་མེད་ལགས་ཐུགས་རྗེ་གནང་། མང་པོ་ཡོད་མ་སོང་། དེ་ཡག་པོ་ཆགས། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་འདི་རེད། སྐར་མ་གཅིག་ཞུ་ན་ད་ངས་ཉམས་ཞིབ་དང་རྩོམ་པ་པོ་ལི་ཅང་ལིང་། ད་སྤྱིར་བཏང་ཁོ་རང་གི་རྒྱབ་ལྗོངས་རུ་ཞུས་ན། ཐོག་མར་རྒྱ་ནག་ལ་སྐྱེས། བོད་ཀྱི་གནས་ཚུལ་རྒྱུས་མངའ་མ་ཆགས། དེ་ནས་རང་དབང་ལུང་པར་སླེབས་ནས་ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་ཤེས། ཨ་ནི་དེ་ནས་བཞུགས་སྒར་རྡ་རམ་ས་ལ་གཞིས་ཆགས་ཁག་ཚང་མ་ལ་ཕེབས་ནས་ད་ལྟ་བར་དུ་བོད་པའི་སྐོར་ལ་ཡང་དེབ་ལྔ་བྲིས་ཡོད་རེད་ཁོ་རང་གིས། ཨ་ནི་རིན་པོ་ཆེ་ལ་བཅར་འདྲི་མང་པོ་ཞུས་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་གིས་གསུང་བཤད་གནང་ཡ་འདི་ཁོ་རང་གིས་བརྗོད་གཞི་བཟོས་བཞག་ངའི་སེམས་ནང་གི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་དེའི་ཐོག་ལ་རེད། ཁོ་རང་ལ་སྐར་མ་6་རང་རེད། ངས་ད་གིན་ཞུས་པའི། 现在请李江林小姐，希望把您的发言掌握在7分钟。 དེ་བྱས་ཨ་ནི་ངས་གཅིག་དེ་ཞུས་ན་བསམ་ཞོར་ལ་ཡ། ཁ་སང་ཐོག་མར་ང་ཚོ་གྲ་སྒྲིག་ཞུ་དུས་དང་པོ་ང་ཚོ་སྤྱི་ཁང་ལ་ཡ་བསམ་བཏང་བ་རེད། ག་རེ་ཟེར་ན་ད་སྤྱི་ཁང་འདི་གཅིག་ནས་ཚོགས་ཁང་ཡག་པོ་བྱས། ཨ་ནི་ཁོ་གོང་ཆེ་ཆུང་ལ་མ་ལྟོས་པའི་བབས་ས་དེ་ང་རང་ཚོ་སྤྱི་ཁང་ལ་བབས་ཀྱི་རེད་བ། ཡིན་ནའི་སྤྱི་ཁང་ལ་ཡ་ཚེས་པ་2་3་4་དེ་བཀའ་བརྒྱུད་ཀྱི་སྨོན་ལམ་འཁེལ་ཤག་བཀའ་བརྒྱུད་ཀྱི་སྨོན་ལམ་འཁེལ་བྱས། སྨོན་ལམ་གྲོལ་འགྲོ་ཡ་དེ་ཆུ་ཚོད་3་པ་4་པ་བྱས། ཨ་ནི་སྨོན་ལམ་གྱི་ཁོ་རའི་ཡང་ཞབས་བཀྱག་སྒྲིག་སྟངས་གཅིག་ཡོད་རེད་བ། ཨ་ནི་ལྔ་པ་དྲུག་པ་ལ་ང་ཚོ་གྲ་སྒྲིག་ཞུས་བྱས་པ་ནི་ང་ཚོ་དེ་དུས་ཚོད་ཀྱི་ཆ་ནས་ཡོང་ཡ་ཅིག་མི་འདུག་ཨ་ནི་འདི་མེད་དུས་ད་ཚོགས་ཁང་དྲག་ག་རབ་ཅིག་ག་གི་རེད་ཟེར་བལྟས་པའི་སྐབས་ལ་ཡ། ཨ་ནི་ད་ལྟའི་དེ་ང་ཚོ་ཚོགས་ཁང་ད་ག་རང་རེད་ཤག་བྱས་ཙང་ཚོགས་ཁང་འདི་ང་ཚོ་ཁ་སང་སྤྱི་ཁང་ལ་ཡ་དང་པོ་འདི་བསམ་པ་རེད་དེ་འདི་ཞུ་ཐུབ་མ་སོང་། འདི་གཞན་དག་ག་གེ་མ་རེད། ཕ་གིར་ཡ་མཛད་རིམ་གཏན་འཁེལ་ཚར་ཤག་འོ་འདི་བྱས་ནས་ཞུ་མ་ཐུབ་རེད། So you took some of my minutes. Thank you for inviting me to be here today. It is a great privilege for me to come here to celebrate Professor Samdhong Rinpoche's 80th birthday. In the past decade, I had the good fortune to interview Samdhong Rinpoche three times. And one is a group interview and two are one-to-one interview. And those two interviews are actually classes I took from Professor Samdhong Rinpoche. The first one is in 2008. That was the year the second Lhasa uprising took place. So there was, among the Chinese community, there was a heated debate. And I really didn't know much. But that year, I visited Dharamsala, and I promised I'm going to interview Samdhong Rinpoche to have an official explanation. So in that interview, I asked Samdhong Rinpoche to give an official explanation of the concept. Gave me a whole class, started from Shimla Convention. And that was the first and the only formal class getting deeply interested in Tibetan history, modern Tibetan history, because I realized so little I knew at that time. And after I came back to United States, I translated the interview into Chinese and published it in Hong Kong, and that was the ever first writing in the topic of Tibetan history I ever published. That was 11 years ago. And the second class I took from Samdhong Rinpoche was about 3 years ago in Sera Monastery. And that was the time to fulfill His Holiness' wish. My husband and I were writing about Mind and Life dialogue meant to Buddhism. So, of course, Samdhong Rinpoche is the best one to ask, so we requested the interview. And that was time I was given 20 minutes. And Samdhong Rinpoche gave me a whole 40 minutes class about the whole history of Tibet, Buddhism's encounter with science in a different stage of time. And we learned a lot from that. So when Kongkala asked me to talk about what I think about Samdhong Rinpoche, for me, he's my professor. He's the one who brought me into the vast knowledge of Tibetan history and the knowledge about Buddhism and science. He also, I learned a lot from him, not only because about Rinpoche himself, he always speak calm, quiet, slow, but you can feel the depths of knowledge. Whatever he told me is the tip of the iceberg. There's so much in depth in his mind. And in a very short time, like 40 minutes, whatever he told me is so intense, will take me long time to digest, to think back, to consider, to ponder. And I think I'm really have the good fortune to learn so much from from Rinpoche. Last, I would say, I learned much more than just Rinpoche in these two classes told me. For in this past decade, I also attended many conferences or meetings or group interviews when Rinpoche was present. And his presence really have a power and tells me always think about whatever I already learned is only a very little. There's a vast body of knowledge there I need to learn. He taught me to inquire in depth. He taught me to always work hard, always realize there's a lot more to learn. And then also, he said his wish was to have a little house, and he will be there to continue his research. And he probably stayed in that house for very short time. Then he came out to serve the Tibetan people again. So this is another lesson for me. You always learn, work hard to serve, to be compassionate, and to be humble. Thank you. 谢谢江柳女士，时间掌握得非常好，谢谢谢谢。 ད་དེ་ནས་དེ་ཡིན། ང་ཚོས་ད་རེས་འདི་མཛད་རིམ་འདི་བསྒྲིགས་པའི་སྐབས་ལ་ཡ། ག་རེ་ཟེར་ན་དཔེར་ན་སྐུ་ཚབ་དོན་གཅོད་ཀྱི་མཚོན་དོན་ཡོད་པ། ཨ་ནི་གྲ་སྒྲིག་བྱེད་མཁན་ཡོངས་རྫོགས་ཀྱི་མཚོན་དོན་ཡོད་པ། ཝཱ་ར་ཎ་སི་སློབ་ཕྲུག་རྒན་པའི་མཚོན་དོན་ཡོད་པ། གཞོན་པའི་མཚོན་དོན་ཡོད་པ། རྒྱ་རིགས་ཤེས་ཡོན་ཅན་གྱི་མཚོན་དོན་ཡོད་པ། འདི་འདྲས་སེ་བང་བསྒྲིགས་ཡོད་རེད། ད་དེ་ནས་རིན་པོ་ཆེ་གི་མཛད་པའི་གཙོ་བོ་གྲས་གཅིག་དེ་ཌལ་ཧོ་སི་ལ་བཞུགས་པའི་སྐབས་རེད། བྱས་ཙང་དེ་འདྲས་ཡིན་དུས། སྔོན་མ་ཌལ་ཧོ་སི་ལ་བཞུགས་པའི་སྐབས་ལ་ཡ་ཌལ་ཧོ་སི་སློབ་ཟུར་ཡིན་པ་རྣམ་རྒྱལ་ཤཱསྟྲི་ལགས། ད་རྣམ་རྒྱལ་ཤཱསྟྲི་ལགས་རྟག་པར་བརྙན་འཕྲིན་ནང་ཕེབས་ཕེབས་ཡིན། ངས་ངོ་སྤྲོད་ཞུ་དགོས་ཀྱི་མ་རེད། ཝ་ཤིང་ཊོན་ཌི་སི་ནས་ཕེབས་པ་རེད། ད་རེས་དེ་ཌི་སི་ནས་ཕེབས་མཁན་གཉིས་ཡོད་གསུང་བཤད་གནང་མཁན། ཡིན་ནའི་ལས་ལམ་གྲོན་དགོས་ཡོད་ཟེར་ཟུར་ཙམ་ཡང་གསུངས་ཡོད་མ་རེད། ང་ཚོས་ཕུལ་ཡོད་མ་རེད། ཚང་མ་བཞུགས་ས་དང་ཚང་མ་སོ་སོས་གྲ་སྒྲིག་གནང་དགོས། དེ་ལས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་རྒྱལ་ལགས་ཡར་ཕེབས་རོགས་གནང་། དུས་ཚོད་འདི་ནི་མཁྱེན་མཁྱེན་པ་རེད། ད་ངས་ཞུ་དགོས་ཀྱི་མ་རེད་ཁྱེད་རང་། ཐོག་མ་དེ་ད་རྒྱུ་རུ་དེ་ཕེབས་མཁན་ཚང་མ་ལ་ཡང་ངས་ཌལ་ཧོ་སིའི་སློབ་ཟུར་དེ་ཁ་ཤས་ཕེབས་གནང་ཤག་ཨ་ནི་ཕྱི་ལ་ཡོད་པ་ཚང་མའི་ཚབ་ཞུས་ནས་རྣམ་པ་ལྷན་རྒྱས་དེ་འདུག་བྱས་ཕེབས་པ་དེ་ལ་ཡང་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་སྐུ་ཚེ་བརྟན་པ་དང་ཨ་ནི་ད་རེས་སྐུའི་འཁྲུངས་སྐར་ལ་ཡང་ཌལ་ཧོ་སི་སློབ་ཟུར་གང་ན་སུ་བཞུགས་ཚང་མའི་ཚབ་ཞུས་ནས་འདུག་བྱས་གུས་བསུའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཁ་སང་གྲ་སྒྲིག་གནང་མཁན་ཁོ་རང་ཚོ་ང་ལ་ཡ་དང་པོ་དེ་ཝཱ་ར་ཎ་སིའི་སྐོར་སུ་བཤད་དགོས་རེད་གསུང་གི་འདུག་དེ་ནས་ཝཱ་ར་ཎ་སིའི་སྐོར་ལ་ཡ་གསུང་མཁན་ཕལ་ཆེར་རྒན་པ་དང་གཞོན་པ་གཉིས་ཀ་འགྲིག་པ་འདྲ། དེ་ནས་ད་ཌལ་ཧོ་སི་ལ་ཡ་རིན་པོ་ཆེ་མཛད་པ་བསྐྱངས་པའི་སྐོར་ལ་ཡ་ཅིག་ཁྱེད་རང་བཤད་ན་ཞེས་གསུང་གི་འདུག་སྟེ། ཟམ་གདོང་རིན་པོ་ཆེ་ཌལ་ཧོ་སི་ལ་ཡ་འདུག་ཕྱག་ལས་གནང་བའི་སྐབས་ལ་ཡ་ང་ཕལ་ཆེར་ལོ་10་11་ཡིན་ས་རེད། བྱས་ཙང་ད་ལོ་10་11་ཅིག་གི་སྐབས་དེ་དུས་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་འདྲས་བསྐྱངས་ཡོད་པའི་དེ་ཞིབ་ཞིབ་ཕྲ་བ་ཞུ་ཡས་དེ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་རའི་སྐབས་དེ་དུས་ཅིག་གནས་སྟངས་དྲན་པ་དང་འདི་བརྒྱུད་ནས་རིན་པོ་ཆེ་སྐབས་དེ་དུས་ཌལ་ཧོ་སི་ལ་མཛད་པ་བསྐྱངས་པ་དེ་སྙིང་བསྡུས་ཞུ་གི་ཡིན། ང་ཚོ་ཌལ་ཧོ་སི་སློབ་གྲྭ་དང་པོ་སླེབས་པའི་སྐབས་ལ་1964་རེད། དེ་དུས་ཕལ་ཆེར་རིན་པོ་ཆེ་ཌལ་ཧོ་སི་ལ་ཡ་སློབ་སྤྱི་ལ་ཡ་ཕེབས་གྲུབ་ཟིན་པ་འདྲ། དེའི་གོང་ལ་ཡ་ཨ་ནི་སློབ་སྤྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་གོང་དུ་ང་ཚོའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ལགས་ཀྱིས་གསུངས་པ་ནང་བྱས་ནས་ཤེས་ཡོན་སྒང་ལ་ཡ་ཞེ་པོ་ཅིག་ཐུགས་བོད་པའི་ད་བོད་གཞུང་ཟེར་བ་རེད་བ། བོད་གཞུང་རང་གི་སློབ་གྲྭ་གསུམ་བཙུགས་གནང་བཞག་འདི་གའི་སློབ་གྲྭ་གསུམ་པོ་འདི་ད་ལྟའི་རྒྱ་གར་གཞུང་གི་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་རེད་མི་འདུག་ང་རང་ཚོ་རང་གིས་རྦད་དེ་སློབ་གྲྭ་གསུམ་བཙུགས་པ་འདི་མ་སུ་རི་བྱས་འདུག་བྱས་ཐུགས་འགན་བཞེས་དགོས་བསྐོ་བཞག་གནང་ནས་ཕེབས་པ་རེད་ཤག་ སློབ་སྤྱི་གནང་བའི་སྐབས་ལ་ཡང་སློབ་གྲྭའི་འཛིན་ཁང་དེ་ས་འདུག་བྱས་ཐུགས་ཁུར་བཞེས་པ་ཙམ་མ་ཟད། ཀུན་སྤྱོད་སྒང་ལ་ཡང་ཞེ་པོ་ཅིག་གི་ཐུགས་འགན་བཞེས་ནས་གང་ལྟར་སྒྲིག་འཛུགས་དང་དེ་གས་དེ་ཞེ་པོ་ཅིག་གི་ཐུགས་སྣང་གནང་ཤག་ང་ཚོ་སྐབས་དེ་དུས་སློབ་གྲྭའི་ནང་ལ་ཡང་ཟམ་གདོང་རིན་པོ་ཆེ་ལ་ཡང་ང་ཚོས་མཚམས་མཚམས་ལ་ཡང་སློབ་གྲྭའི་རྒན་བདག་ཟེར་གྱི་ཡོད་རེད། ག་ཟེར་ན་སྒྲིག་འཛུགས་སྒང་ལ་ཞེ་པོ་ཅིག་གི་ནན་པོ་གནང་བཞུགས་མཁན་ཅིག་རེད་ཤག་དེ་ནས་ད་སྤྱི་བཏང་ཤེས་ཡོན་སྒང་ལ་ཡང་ཐུགས་འགན་བཞེས་པའི་གི་ལ་གྲུབ་འབྲས་ལ་བརྟེན་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་རྡ་ལ་སློབ་གྲྭ་ཐོན་བཞག་པའི་གི་བཀའ་བློན་དང་ད་གང་ལྟར་ཅིག་འདུག་པ་ལས་ཀྱི་སྣེ་མོ་གཏོགས་པ་མང་པོ་ཞེ་པོ་ཅིག་གི་ཕྱག་ལས་གནང་ཡོད་རེད། དེ་གའི་གང་ག་ཟམ་གདོང་རིན་པོ་ཆེ་གི་སློབ་གྲྭའི་སློབ་སྤྱི་ཡིན་པའི་སྐབས་ལ་ཡང་ཤེས་ཡོན་སྒང་ལ་ཐུགས་སྣང་གནང་བའི་གི་ད་གྲུབ་འབྲས་བཟོ་ཅིག་རེད་ཤག་དེ་ནས་ངས་གནས་ཚུལ་གཉིས་ཞུ་ཡས་ཅིག་ལ་ཡང་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཡང་ཟམ་གདོང་རིན་པོ་ཆེ་གིས་ཅིག་ག་རེ་གནང་ཡོད་རེད་ཟེར་ན། བོད་རང་བཙན་འཐབ་རྩོད་ཀྱི་བསམ་བློ་འདི་ང་ཚོ་ལ་ཡང་དེ་དུས་ནས་སློབ་ཁྲིད་གནང་ཡོད་རེད། འདི་ག་རེ་གནང་ཡོད་རེད་ཟེར་ན། རྒྱ་གར་རང་བཙན་རྩོད་ལེན་བྱེད་མཁན་གྱི་ལོ་རྒྱུས་འདི་གས་འདི་མར་དྲངས་གནང་ནས་འདི་གས་འདི་ང་ཚོ་སློབ་གྲྭའི་ཕྲུ་གུ་ཚོ་ལ་ཡང་དཔེ་དེ་གཅིག་དཔེར་ན་སར་དར་བྷའི་པ་ཊེལ་ཟེར་སོགས་རྒྱ་གར་རང་བཙན་རྩོད་ལེན་བྱེད་མཁན་འདི་གས་ཀྱི་ལོ་རྒྱུས་མར་བསླབས་ནས་བསམ་བློའི་ནང་ལ་ཡང་རྒྱལ་ཁབ་རང་བཙན་རྩོད་ལེན་བྱེད་དེ་སྐབས་དེ་དུས་ནས་རྨང་གཞི་འདྲ་པོ་དེ་དེ་དུས་ནས་བཙུགས་གནང་ཤག་ད་ག་ནང་བཞིན་གཞུང་གི་འཛིན་སྐྱོང་དང་ཆབ་སྲིད་ཀྱི་འགན་ཁུར་ལེན་ཡས་དོན་དག་ལ་ཡང་རིན་པོ་ཆེ་གིས་བལ་ས་བྷ་ཟེར་ཅིག་བཙུགས་གནང་བ་རེད། བལ་ས་བྷ་ཟེར་བཙུགས་དུས་ང་ཚོ་དེ་དུས་ཕྲུ་གུ་ཆུང་ཆུང་ཡིན་ཙང་དེ་རྩེད་མོའི་བཟོ་འདྲ་ནས་མཐོང་གི་མེད། ཡིན་ནའི་ད་ལྟ་བསམ་བློ་བཏང་དུས་ཙང་ནས་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པའི་ངོ་བོ་ཡོད་པ་བྱས་འདི་གས་དེ་འོས་བསྡུ་ལུགས་བྱས་ནས་ཨ་ནི་ཡ་གས་འདུག་བྱས་ནས་བདམས་ནས་སླེབས་བྱས་པ་ཅིག་བྱས་གང་ལྟར་དམངས་གཙོའི་གི་འགྲོ་ལུགས་དེ་ཆ་ཚང་བ་ཅིག་དེ་དུས་ནས་འདུག་བྱས་གང་ལྟར་བལ་ས་བྷ་ཟེར་བཙུགས་དེ་དུས་ང་ཚོ་ཆུང་ཆུང་ཡིན་ཙང་རྩེད་མོའི་བཟོ་འདྲ་ཅིག་མ་སྣང་བ་ཞིག་མཐོང་གི་མེད་དེ་ད་ལྟ་འདུག་བལྟས་དུས་ཙང་ནས་ཅིག་ཆབ་སྲིད་ཀྱི་ལམ་ལུགས་དང་དེ་གས་དེ་དེ་དུས་ནས་དམངས་གཙོའི་གི་ལྟ་གྲུབ་དེ་གས་དེ་དེ་དུས་ནས་ལོ་གཞོན་གཞོན་ཁ་ནས་ང་ཚོ་མར་སློབ་ཁྲིད་གནང་ཡས་ཀྱི་འབད་བརྩོན་ག་སོགས་རེད་བརྒྱུད་ལམ་མ་སོང་ན་དེ་དེ་འདྲས་གནང་ཤག་དེ་ནས་དུས་ཚོད་གཉིས་ཀ་རེད། ད་ག་ནང་བཞིན་མི་མང་གི་གྲངས་འབོར་དཔེ་མི་སྲིད་པའི་ཆེན་པོ་རེད། དེ་དུས་ཙང་ནས་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་ང་ཚོ་སློབ་སྤྱི་གནང་བ་ཙམ་མ་ཟད་དེ་དུས་ཕན་ཐོགས་གནང་ཡས་དང་འདི་གའི་སྒང་ལ་ཐུགས་ཁུར་ཞེ་པོ་ཅིག་བཞེས་ནས་གང་ལྟར་ཌལ་ཧོ་སི་གི་ནང་ལ་སྐབས་དེ་དུས་ང་ཚོའི་གྲས་ལ་ཡ་ས་གནས་ཀྱི་དཔོན་རིགས་དང་ཟམ་གདོང་རིན་པོ་ཆེ་གཉིས་བར་དུ་ལ་ཡ་གང་ལྟར་འབྲེལ་བ་བཟང་པོ་ཡོད་པ་འདིའི་གི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཌལ་ཧོ་སི་ཡོད་པའི་གི་རྒྱུད་སྟོད་སྨད་གཉིས་རེད། བཟོ་གྲྭ་རེད། འདི་གའི་མི་མང་ལ་ཡིན་ནའི་ཞེ་པོ་ཅིག་གི་ཁེ་ཕན་ཆེན་པོ་དང་དེ་འདྲས་བྱུང་བྱས་ཙང་ད་ཁོ་ཅིག་གི་ཆུང་ཆུང་སྐབས་ཀྱི་ངས་གང་དྲན་པ་འདི་གི་དེ་རིན་པོ་ཆེ་གི་མཛད་པ་འདི་ངས་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུས་ནས་དཔེ་ཅིག་ད་གང་ལྟར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་གྱི་སྒང་ལ་ཡ་ཐུགས་ཁུར་བཞེས་ཏེ་རིན་པོ་ཆེ་གི་ད་ཅིག་མཛད་པ་འཕྲིན་ལས་རྒྱས་ཤོས་དེ་རེད། ང་ཚོ་མཚམས་མཚམས་ལ་ཡ་མཇལ་བའི་སྐབས་ལ་ཡ་ང་ཆབ་སྲིད་པ་མ་རེད། ད་ང་ཨ་ནི་དཔེ་དེ་ཤེས་ཡོན་སྒང་ལ་ཡ་ལས་ཀ་བྱེད་མཁན་ཤེས་ཡོན་ཅན་ཤེས་ཡོན་གྱི་ལས་ཀ་བྱེད་མཁན་མི་སྣ་ཅིག་རེད་ཅེས་གསུང་གི་ཡོད། འདི་ནང་བཞིན་བྱས་ནས་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་རེད། ག་བ་ཡིན་ནའི་ཞེ་པོ་ཅིག་གི་མཛད་པ་འཕྲིན་ལས་རྒྱས་ཡོད་རེད། བྱས་ཙང་ད་རིང་གོ་སྐབས་འདི་བརྒྱུད་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ང་དང་ང་ལྟ་བུའི་གི་ང་ཚོ་ཅིག་གསོ་སྐྱོང་བྱེད་མཁན་གྱི་ན་གཞོན་འདི་གས་ལ་ཡ་ད་ཅིག་གང་ལྟར་ཤེས་ཡོན་གྱི་ག་སོགས་རེད། ལམ་སྟོན་གནང་ཡས་རེད། འདི་གས་འདི་གནང་བ་དེ་ལ་ཡ་བཀའ་དྲིན་དྲན་གསོ་ཞུ་བ་དང་ཆབས་ཅིག་ངས་འདུག་བྱས་གསོལ་བ་སྨོན་ལམ་བཏབ་པ་ཡིན། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་རྒྱལ་ལགས། རྣམ་རྒྱལ་ལགས་དངོས་གནས་ཌལ་ཧོ་སི་བལྟས་སོང་། སིམ་ལའི་བལྟས་སོང་། རྡོ་རྗེ་གླིང་ངའི་བལྟས་སོང་། ཝཱ་ར་ཎ་སི་བལྟས་སོང་། ཕྱོགས་བསྡུས་རེ་ཅིག་ཡག་པོ་བྱུང་། ཐུགས་རྗེ་གནང་རྣམ་རྒྱལ་ལགས། ད་དེ་ནས་དེའི་རྩོམ་པ་པོ་དང་ཉམས་ཞིབ་པ་ཆབ་མདོ་ཤེས་རབ་ལགས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། ད་དེའི་ཐོག་ལ་ཡ་དུས་ཚོད་ད་ག་རང་ལ་བཀའ་མོལ་གནང་ཡིན། མ་ཤེས་མཁན་ཡོད་མ་རེད། མང་ཚོགས་ཀྱི་ནང་ནས་ཆབ་མདོ་ཤེས་རབ་ལགས་ཕལ་ཆེར་མཁྱེན་མཁན་ཉུང་ཉུང་ཡོད་ཀྱི་རེད། ཞེ་དྲག་གི་མཁས་པ་ཆེན་པོ་རེད། སྙན་ངག་པ་རེད། རྩོམ་པ་པོ་རེད། ནམ་རྒྱུན་ཕྱི་ལ་ཡ་དེ་འདྲས་ཞེ་དྲག་ཐོན་གནང་གི་མ་རེད། བྱས་ཨ་ནི་སྔོན་མ་རིན་པོ་ཆེ་གི་མཛད་པ་ལ་ཡ་དད་འདུན་ཡོད་རེད། ཡང་ལས་དོན་ཁ་ཤས་ཀྱི་རྒྱུ་མཚན་ལ་བརྟེན་ནས་རིན་པོ་ཆེ་གི་སྐུ་ཨ་ནི་ཆབ་མདོ་ཤེས་རབ་ལགས་ཝ་ཤིང་ཊོན་ཌི་སི་ནས་ཕེབས་པ་རེད། ད་གིན་ཞུས་ཞུས་རེད། འགྲོ་སོང་དང་བཞུགས་ས་གང་ག་སོ་སོས་གནང་གི་ཡོད་རེད་མ་གཏོགས་ང་ཚོས་འདི་ནས་ག་གེ་ཕུལ་ཡོད་མ་རེད། ཨ་ནི་ཆབ་མདོ་ཤེས་རབ་ལགས་ཡར་ཕེབས་རོགས་གནང་། དེ་རིང་སློབ་དཔོན་རིན་པོ་ཆེ་མ་ཧཱ་པཎྜི་ཏ་ཆེན་པོ་མཚན་ཡོངས་སུ་གྲགས་པ་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གི་ འཁྲུངས་སྐར་སྲུང་བརྩི་ཞུ་ཡ་དང་། གང་གི་མཛད་རྗེས་ལ་ཆེ་བསྟོད་དང་ངོས་འཛིན་མཚོན་པའི་མངོན་བསྟོད་ཀྱི་མཛད་སྒོའི་ཐོག་ལ་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ངས་ཞུ་ཡ་དེ་རིན་པོ་ཆེ་མཆོག་གི་དམིགས་བསལ་གྱི་ཁྱད་ཆོས་ཟེར་ཡ་དེ་རེད། བརྗོད་གཞི་དེ་གི་ཐོག་ལ་མར་བསམ་བློ་བཏང་ཡོང་དུས། ཧ་ཅང་གི་བཤད་ཡ་མང་པོ་ཡོད་བསྡད་པའི་བཟོ་འདྲ་ཅིག། ང་དང་ང་ལྟ་བུ་མི་ཕལ་པ་ཅིག་དང་བསྡུར་བ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་ཧ་ཅང་གི་མང་པོ་ཡོད་པ། དེ་ཡང་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་ནས་རེ་རེ་ཁ་མར་གྲངས་ཀ་བརྒྱབ་པ་ཡིན་ན་ཉི་མ་ཁ་ཤས་ལ་བཤད་ན་ཡང་རྫོགས་ས་མ་རེད་བསམ་བསམ་འདྲ་བོ་འདུག། ཡིན་ན་ཡང་སྐར་མ་7་གྱི་ནང་ལོགས་ལ་འཇོག་སྡོད་དགོས་པ་ཡིན་དུས། རིན་པོ་ཆེ་ལ་ཆ་ཡོད་རྒྱུས་ཡོད་ཀྱི་རྒྱ་གར་གྱི་མཁས་པ་དེ་ཚོས་རིན་པོ་ཆེ་གི་དམིགས་བསལ་གྱི་ཁྱད་ཆོས་དཔེ་བརྗོད་ཀྱི་ལམ་ནས་ཁ་ཤས་ཅིག་གསུངས་བཞག་པའི་ནང་ལོགས་ནས་འོས་ཤིང་འཚམ་པ་ཅིག་ཚུར་གཡར་ནས་བླངས་ནས་བསྐྱར་ཟློས་ཅིག་བྱས་ནས་དེ་འཐུས་པ་ཞུ་ཡ་ཡིན། རྒྱ་གར་གྱི་མཁས་པ་དེ་ཚོས་ག་རེ་གསུང་གི་འདུག་ཟེར་ན། ཟམ་གདོང་རིན་པོ་ཆེ་ཟེར་ཡ་དེ་ཀོ་ཀོ་ནཊ་དང་གཅིག་པ་རེད་ཟེར། ཀོ་ཀོ་ནཊ་དང་གཅིག་པ་རེད་ཟེར་དུས་ཡང་རིན་པོ་ཆེ་གིས་ཀྱི་སྐུ་ཡི་རྣམ་འགྱུར་དང་བཟོ་ལྟ་དེ་དེ་ནང་གི་འདུག་ཟེར་གི་ཡོད་མ་རེད། ཀོ་ཀོ་ནཊ་ཟེར་ཡ་དེ་ཤིང་གི་ངོས་དེ་ཧ་ཅང་གི་མཁྲེགས་པོ་སྟར་ཀ་གི་པགས་པ་ནང་བཞིན། ཡིན་ན་ཡང་ནང་ངོས་དེ་དེ་ལས་ལྡོག་པའི་སོབ་སོབ་ཡིན་པ། ཞིམ་པོ་ཡིན་པ། མངར་མོ་ཡིན་པ། དེ་འདྲ་བོ་འདུག་ཟེར་གི་ཡོད་རེད། ཤིང་ཡི་མཁྲེགས་པོ་དེ་ག་རེ་ལ་དཔེ་དོན་རྒྱག་གི་ཡོད་རེད་ཟེར་ན། ཟམ་གདོང་རིན་པོ་ཆེ་ཟེར་ཡ་དེ་ལ་གཞན་གཅིག་གིས་སྐྱོན་བརྗོད་བྱས་པ་དང་། ཕར་རྒོལ་བྱས་པ། རྩོད་གླེང་བྱེད་ཡ། ང་ཚོ་སྲོལ་རྒྱུན་གྱི་བཤད་སྟངས་འདྲ་བོ་བྱས་པ་ཡིན་ན། རྡོ་རྡོ་ཚིག་ཚིག་ཀླན་ཀ་བཙལ་ཟེར་གྱི་ཡོད་རེད། དེ་འདྲའི་བྱས་པ་ཡིན་ན་སུ་གཅིག་གིས་གླགས་འཁེལ་གི་མ་རེད། ཧ་ཅང་གི་མཁྲེགས་པོ་རེད། ཀོ་ཀོ་ནཊ་གི་པགས་པ་ནང་བཞིན། ང་ཚོ་ཀོ་ཀོ་ནཊ་ལ་མཛུབ་མདུང་བཙུགས་རྡོག་ལོག་གཞུས་མུག་རྫོག་གཞུས་པ་ཡིན་ན་གལ་བྱེད་ཐུབ་ཀྱི་མ་རེད་བ། ཕར་གང་ཡང་བྱེད་མི་ཐུབ་པའི་སྒང་ལ་ཚུར་ཅིག་གཞུས་པ་ཡིན་ན། དྲན་པ་འཐོར་གི་རེད། རིལ་གི་རེད་ཟེར། འོ་དེ་ཟམ་གདོང་རིན་པོ་ཆེ་གིས་ཁྱད་ཆོས་གཅིག་རྒྱག་གི་ཡོད་རེད། ད་ཀོ་ཀོ་ནཊ་གི་ནང་ངོས་ཀྱི་ཆུ་དེ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་ཞིམ་པོ་དང་ཧ་ཅང་གི་མངར་མོ། གཙང་མ། དྭངས་མ། ལྷད་མེད་པ། བཙོ་སྦྱང་བྱེད་རྒྱག་པ། རོ་བཅུད་དང་ལྡན་པ། ཚང་མས་ཧ་གོ་གི་རེད་བ། དེ་ག་ནང་གི་དེ་ནང་ལོགས་ལ་ཟ་ཡ་དཀར་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཧ་ཅང་གི་གཙང་མ་དང་བཅུད་ཆེན་པོ་ཡོད་རེད། དེ་དང་ག་རེ་མཚུངས་དོན་རྒྱག་ཡོད་རེད་ཟེར་ན། ཟམ་གདོང་རིན་པོ་ཆེ་གི་ནང་གི་ཐུགས་རྒྱུད་གཤིས་ཀ་བྱམས་སྙིང་རྗེ་དང་མཁྱེན་པ་དང་བརྩེ་བ། ཤེས་བྱ་དང་ཡོན་ཏན་གྱི་ཆ་དེ་ཀོ་ཀོ་ནཊ་གི་དེ་ནང་ངོས་ཀྱི་དེ་དང་གཅིག་པ་རེད། དེ་ཡིན་དུས་ང་རང་ཚོ་གི་ཨ་ནི་ཀོ་ཀོ་ནཊ་ལ་མཛུབ་མདུང་བཙུགས་མུག་རྫོག་གཞུས་ནས་མི་ཚེ་གཅིག་ཡིན། དེ་ནང་ལོགས་ཀྱི་རོ་བཅུད་ལྡན་པའི་ཟ་ཡ་དང་བཏུང་ཡ་དེ་ཚོ་ལ་ལོངས་སུ་སྤྱོད་ནས་བསྡད་ཀྱི་ཡིན། དེ་གདམ་ག་རྒྱག་ཡ་རེད་ཟེར་བ་དེ་གཅིག་རེད། དེ་གི་ནང་ལོགས་ལ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་དམིགས་བསལ་ཡང་ཁྱད་ཆོས་མང་པོ་ཅིག་བསྡོམས་རྒྱབ་ཀྱི་འདུག་བསམ་བསམ་གྱི་འདུག། དེ་མ་གཏོགས་རེ་རེ་ག་ཞུ་ལོང་མེད་ཡིན་ཙང་། དེའི་ནང་ལོགས་ལ་གཅིག་བསྡོམས་རྒྱག་ཡ་ཡིན། དེ་ནས་ཁོ་རང་ཚོ་གི་གཞན་དག་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། རིན་པོ་ཆེ་ལ་བསྟེན་གཏུགས་བྱས་པ་དང་རིན་པོ་ཆེ་དང་ཡུན་རིང་འདྲིས་གཤིབ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ། ཁྱོད་རང་ལ་ཕན་ཐོགས་འདྲ་བོ་ག་རེ་བྱུང་། བསླབ་བྱ་འདྲ་བོ་ག་རེ་ཐོབ་སོང་། ག་རེ་ཤེས་སོང་ཟེར་བའི་སྐབས་སུ་ཁོ་རང་ཚོས་ག་རེ་ལབ་ཡོད་ཟེར་ན། རིན་པོ་ཆེ་དང་ཡུན་རིང་འདྲིས་གཤིབ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ། ཆབ་དཔལ་རིག་གསུམ། ལྟ་གྲུབ། ཆུང་ས་བཅས་ནས་སློབ་གྲྭ་གི་འཛིན་སྐྱོང་བཅས་ཀྱི་ཆ་ལ་ཡིན་ན་ཡང་། མ་འགྲིག་པ་དང་མ་མཐུན་པ་བྱུང་བའི་སྐབས་སུ་དེ་ལ་རྩོད་གླེང་བྱེད་དགོས་ཡ་དང་། རྩོད་གླེང་བྱེད་དགོས་ཡ་དང་། བྱེད་ན་བྱེད་ལུགས་བྱེད་སྟངས་དང་། བྱེད་ཡག་གི་སྤོབས་པ་དང་དེ་ཚོ་ཚང་མ་དེ་རིན་པོ་ཆེ་ནས་ང་ཚོས་ཤེས་སོང་། གོ་བ་ལོན་སོང་ཟེར། དེའི་གི་ཆ་ལས་ག་རེ་ཟེར་ན། སུ་འདྲ་གཅིག་གི་བྱ་བ་དང་ལས་ཀ་ནོར་བ་དེ་ལ་སྐྱོན་བརྗོད་བྱས་པའམ། ཐ་སྙད་གཞན་པ་དེ་བེད་སྤྱོད་བཏང་བ་ཡིན་ན། བསམ་འཆར་བཤད་པ་ཡིན་ན་ཡང་། མི་དང་མི་ཡི་བར་ལ་འགལ་ཟླ་འགྲོ་མི་དགོས་པ་ཅིག་མི་དང་མི་ཡི་བར་ལ་ཧ་ཅང་གི་སེམས་ཐག་ཉེ་རུ་འགྲོ་ཡ་དང་གུས་བརྩི་ཆེ་རུ་འགྲོ་ཡ་ཅིག་དེ་གཉིས་དེ་མི་འགལ་བ་འགལ་མེད་དུ་ཉམས་སུ་དུས་གཅིག་ཏུ་གང་ཟག་གཅིག་གིས་ལེན་ཆོག་ཡ་ཅིག་ལེན་ཐུབ་ཡ་ཅིག་དེ་འདྲའི་ཅིག་རིན་པོ་ཆེ་ལ་བརྟེན་ནས་ཁོ་ཚོས་ཧ་གོ་སོང་། དེ་ཧ་ཅང་གི་རྩ་ཆེན་པོ་ཡིན་ཟེར། མི་གི་བྱ་སྤྱོད་ནོར་འཁྲུལ་ལ་སྐྱོན་བརྗོད་བྱེད་པའི་སྐབས་སུ་མི་དང་མི་ཡི་བར་ལ་གདོང་ཐུག་བྱུང་བ་ཡིན་ན། དེ་ནས་རང་མ་སྐྱིད་མི་མ་སྐྱིད་སྤྱི་ཚོགས་མ་བདེ་བ་མ་འཆམ་པ་དེ་འདྲ་ལ་བརྟེན་ནས་ནོར་འཁྲུལ་མཐོང་བ་ཡིན་ན་ཡང་སྐྱོན་བརྗོད་བྱེད་མ་ཕོད་ཡ་དང་བྱེད་འདོད་མེད་པ་ཆགས་ཀྱི་རེད། དེ་ཡིན་དུས་སྤྱི་ཚོགས་དེ་རུལ་འགྲོ་གི་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ནོར་འཁྲུལ་ག་འདྲས་ཅིག་མཐོང་བ་ཡང་ཧ་ཅང་གི་ཚགས་ཚུད་པོ་དང་འཆམ་མཐུན་ཅིག་ཡོང་གི་རེད། དེ་ཡིན་དུས་དེ་ང་རང་ཚོ་གི་གཏམ་དཔེ་ཅིག་ཡོད་རེད། སྔོན་བྱོན་མཁས་པའི་རྣམ་ཐར། བླ་མའི་རྣམ་ཐར་རྗེས་འཇུག་བདུད་བཞི་ཉམས། དེ་ནས་བཞེད་དགོངས་གང་ཡོད་གེགས་མེད་ལྷུན་གྱིས་འགྲུབ་པ་དང་། སྤྱིར་འཛམ་བུ་གླིང་ཤར་ནུབ་གཉིས་རིན་པོ་ཆེ་མཆོག་གིས་ཆེད་དུ་བྱ་བའི་གདུལ་བྱ་དེ་ཚོའི་རེ་བ་དང་མཐུན་པའི་སྒོ་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་རིག་པའི་གནས་ལྔ་ཁྱད་པར་རིགས་གསུམ་སྒྲོན་མེ་མུན་པ་ནང་ལོགས་ལ་སྒྲོན་མེ་བཏེགས་པ་ནང་བཞིན་སྔར་ལས་ལྷག་པ་ཅིག་གནང་རོགས་བྱེད་ཟེར་ནས་སྐྱབས་འཇུག་ཞུ་ཡ་དང་སྦྲགས། ཨ་ནི། འདི་བྱས་ཨ་ནི་ད་ལྟ་དེ་ཨ་བ་ཚོས་དེ་ད་སྤུ་གུ་ལབ་དུས་ཁག་པོ་ཡོད་རེད། ཡང་འདི་བ་ང་ཚོ་དང་བླངས་ཚོས་སྐད་མ་རྒྱབ་སྐད་མ་རྒྱབ་བལྟས་སོང་ན་ཕན་གི་རེད་བསམ་གི་འདུག་ད་དེ་ནས་ད་རེས་ང་ཚོའི་གསུང་བཤད་གནང་མཁན་མཐའ་མ་ཨ་ནི་ཝཱ་ཎ་སློབ་ཟུར་གྱི་མཁན་པོ་པད་མ་དབང་གྲགས་ལགས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་པའི་སྐོར་ལ་ཡ་འདུག་བཀའ་སློབ་གནང་ཡིན། འདི་བཀའ་སློབ་གནང་མཁན་མཐའ་མ་དེ་ཡིན། བྱས་ཙང་ང་ཚོ་ཏོག་ཙམ་ཁག་པོ་འདུག་ག་རེ་ཟེར་ན་གསུང་བཤད་གནང་ག་ཕེབས་རོགས་གནང་ཞིག་ལབ། ད་ཡང་སྐར་མ་འདི་ལས་མེད་ལབ་དུས་ཁག་པོ་འདུག་དེ་ལས་ཡིན་ནའི་ཡང་མཛད་སྒོར་ཞུགས་མཁན་རྣམ་པའི་ཐུགས་ལ་ཡང་ཏོག་ཙམ་མ་ཉོབ་པ་ཅིག་ད་དེ་ཚོས་དཔེ་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་ཟེར་ནའི་ཡང་དེའི་ང་ཚོ་སེམས་ནང་ལ་ཡང་གོ་འདོད་གལ་མི་འདུག་བྱས་ཙང་ཆ་སྙོམས་པར་ཅིག་ལ་ཡོང་ཡ་ལ་ཡ་དུས་ཚོད་དེ་བཟོས་པ་རེད། ཨ་ནི་མཁན་པོ་མཆོག་ཕལ་ཆེར་སྣང་དག་ཡོད་མ་རེད། ང་100%ཐམ་པ་ཡིད་ཆེས་ཡོད། དུས་ཚོད་ཏག་ཏག་ལ་ཡ་ཡར་ཕེབས་རོགས་གནང་། སྐྱབས་གནས་དགེ་འདུན་རྣམ་པ་དང་། དེ་ནས་ང་ཚོའི་སྐུ་ཚབ་དོན་གཅོད་མཆོག་སྐུ་ཚབ་དོན་གཅོད་ཟུར་པ། དེ་ནས་མི་མང་རྣམ་པ་ཚོ་ཚང་མ་ལ་ཡང་དེ་རིང་འཁྲུངས་སྐར་མཛད་སྒོའི་དུས་ཚོད་འདི་ལ་ཡང་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གསུང་བཤད་གནང་མཁན་ཚང་མས་གཅིག་དང་གཉིས་ཚང་མ་གསུངས་ཚར་སོང་། ངས་བཤད་དགོས་དྲན་ན་ཡང་བཤད་ཚར་ཡ་ཡོང་དུས་བཤད་ཡ་ལྷག་ས་མ་རེད། ད་རླུང་རྟ་རྒྱུགས་ནས་བཤད་ཡ་མི་འདུག་དེ་དེ་ད་རང་མཐུད་བྱས་ན་དྲན་སོང་། ཡིན་ན་ཡང་ད་ས་སྟོང་མ་ཤོར་ཙམ་ཞིག་ང་ཝཱ་ར་ཎ་སི་1970ཐམ་པ་ནས་80བར་དུ་སློབ་སྦྱོང་ལོ་10་རིང་བྱས་པ་ཡིན། དེའི་སྐབས་ཀྱི་ཉམས་མྱོང་དང་། དེའི་སྐབས་ལ་ཡང་སློབ་ཕྲུག་ཚོགས་པའི་འགན་འཛིན་བྱེད་མཁན་གྲས་ཡིན། དེའི་ཉམས་མྱོང་དེ་ལ་བརྟེན་ནས་ཡང་ཟམ་གདོང་རིན་པོ་ཆེ་དེ་ཡང་སློབ་ཕྲུག་ཚོགས་པའི་འགོ་ཁྲིད་བྱེད་མཁན་གྲས་ཡིན་དུས། དེ་ནི་དམིགས་བསལ་གྱི་འབྲེལ་བ་དེ་འདྲ་བྱུང་ཡོད་རེད། དེའི་གི་ཉམས་མྱོང་དེ་ནི་གཙོ་བོ་ད་ལྟ་དེ་ཡང་ང་ཡ་བསམ་བློའི་བོད་པ་ཡིན་ཆ་ན་བསམ་ཙམ་ཟེར་ནས་མི་དགའ་མི་འགྱུར་བ་ག་ཚོད་བྱས་ན་བཟོ་བཅོས་རྒྱག་དགོས་ན་ཧང་སང་ཡ་གི་ཁག་པོ་རེད། དེ་ཡང་ཧང་སང་ཡ་གི་གལ་ཆེན་པོ་ཡིན་པ་ཁྱེད་རང་ཚོ་མཁྱེན་པ་གནང་དགོས་འདུག་གཅིག་བྱས། གཉིས་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་འོག་ལ་ད་ལྟ་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ད་ལྟ་དེ་བློ་བཟང་བཤད་དུས་ཁོང་རྣམ་པ་ཚོ་འགྲེལ་བཤད་མང་པོ་གསུངས་སོང་ཨ། དེ་བྱེད་དུས་ནི་དེའི་ གཏན་འབེབས་ད་ལྟ་བར་དུ་རྒྱུན་སྐྱོང་ཡར་རྒྱས། ད་ཅིག་སྔས་མ་ཡིན་ན་རྒྱ་གར་ལ་ཡང་ནཱ་ལེནྡྲ་ཟེར་ནས་ཧ་ལམ་སློབ་ཕྲུག་ཁྲི་ཕྲག་བརྒལ་བའི་སློབ་སྦྱོང་བྱེད་ས་དེ་དེང་སང་ཧ་ལམ་ཅིག་90་མཚོན་ཡ་ཅིག་སླར་ཡང་རྒྱ་གར་ལ་བསྟན་པ་དཔལ་ནཱ་ལེནྡྲ་དང་འདྲ་བའི་བསྟན་པ་བཙུགས་གར་སོ་བཙུགས་པ་ལ་གཞི་སྟེང་ནས་གཞི་ཆགས། ད་ནང་བཞིན་པའི་ཅིག་སློབ་མ་ད་གིན་གསུངས་སོང་བ། 2500་ཀྱི་ཅིག་རེད་པས། 2500་ཅིག་ང་ཚོ་སློབ་ཐོན་བྱུང་བ་རེད་ཟེར་གྱི་འདུག་བ། དེ་ཚོ་ཁོང་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་རེད་བ། དེ་བྱེད་དུས་ཙང་ནས། བོད་རིག་གནས་བོད་ནང་རིག་གནས་10་ཟེར་ན་འདྲ། རིག་གནས་ལྔ་ཟེར་ན་འདྲ། དེའི་ད་ལྟ་དེང་དུས་ད་ལྟ་ངོམ་ས་དེ་ཝཱ་ར་ཎ་སི་ཆགས་ཡོད་རེད། གདན་ས་ཁག་ལ་ཡང་ང་རང་ཚོ་ནང་བསྟན་རིག་པ་ཡག་པོ་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་དེ་གཙོ་བོ་དུས་ཚོད་མེད་པའི་རྐྱེན་གྱིས་རིན་པོ་ཆེ་ལ་ཡ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་དང་། ཁྱེད་རྣམ་པ་ཚོ་ང་རང་ཚོ་ངོས་ནས་རྗེས་སུ་ཡི་རང་ཞུ་ཡ་དེ་གལ་ཆེན་པོ་རེད། རྗེས་སུ་ཡི་རང་སྐུ་ཞིག་གསོལ་བ་ཟེར། རྗེས་སུ་ཡི་རང་བྱས་པས་ན་ལས་ཀ་བྱེད་མཁན་འདི་ལ་ནུས་པ་ཧ་ཅང་གི་ཆེན་པོ་ཡོད་རེད། ཕྱོགས་གཅིག་ནས་རྗེས་སུ་ཡི་རང་བྱེད་མཁན་འདི་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། ཨ་ནི་བསོད་ནམས་འདི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡིད་ཆེས་ཤིག་རེད། བསོད་ནམས་དེ་ལ་བརྟེན་ནས་ང་ཚོ་མི་ཚེ་སྐྱེལ་གྱི་ཡོད་རེད། ལས་ཀ་བྱ་བ་ལམ་འགྲོ་ཡོང་ཡ་ལ་ང་ཚོས་ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡ། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ན་བསོད་ནམས་བསགས་ཀྱི་རེད། ཟམ་གདོང་རིན་པོ་ཆེ་བཀའ་སྒྲུབ་ན་བསོད་ནམས་བསགས་ཀྱི་རེད། ད་བསོད་ནམས་བསགས་པ་ནི་བྱ་བ་ལམ་འགྲོ་ཡོང་ཡོང་པ་རེད། དེ་བྱེད་དུས་རྗེས་སུ་ཡི་རང་དེ་བསོད་ནམས་བསགས་ཡ་གི་ཆ་རྐྱེན་ཧང་སང་ཡ་གི་གལ་ཆེན་པོ་ཆགས་འདུག་དེ་རིན་པོ་ཆེའི་མཛད་པ་འཕྲིན་ལས་ག་རེ་བསྐྱངས་པ་འདི་ལ་ཡང་དགའ་བ་སྒོམ། དེའི་གི་ཡང་བྱིན་རླབས་འགྲོ། དེའི་ཤུགས་ཆེ་ནས་དེ་ང་ཚོ་ལ་ཡང་ང་ཚོ་དཔག་ཚོད་ཀྱི་མི་རེ་ངོ་རེ་ངོས་ནས་བསྟན་པ་གཅིག་ལ་བསམ་བློ་བཏང་། རིན་པོ་ཆེ་གི་བསམ་བློ་རྒྱ་ཆེན་པོ་བཏང་གི་ཡོད་རེད། དེ་ང་ཚོས་དེའི་བྱིན་རླབས་དེ་ཞུས་ནས། ང་ཚོ་ཡིན་ན་གང་ཡོང་བྱེད་ཀྱི་ཡོད། མི་རེ་རེར་ཅོག་ཙེ་རེ་རེ་ཅོག་ཙེ་དེ་གནང་རོགས་གནང་ཞུ་བ་ཡིན། དེ་ལ་རིན་པོ་ཆེ་ལ་བསྟོད་པ་ངོ་མ་རིན་པོ་ཆེ་ཕལ་ཆེར་ཐུགས་མཉེས་ཀྱི་རེད་དྲན་འདུག་དེ་ཡིན་པའི་རྒྱུ་མཚན་དེ་ངས་ད་ལྟ་སློབ་ཕྲུག་ཚོགས་པའི་ཡི་གེ་ཅིག་བསྐུར་བཞག་འདི་གནད་འགག་རུ་མཐོང་སོང་། ཀློག་ན་འགྲིག་རེད་བ། སློབ་ཕྲུག་ཚོགས་པའི་ཝཱ་ར་ཎ་སི་ད་ལྟ་དེ་གྲ་སྒྲིག་བྱེད་ཀྱི་འདུག་བ། ཝཱ་ར་ཎ་སི་སློབ་ཕྲུག་ཚོགས་པས་ང་ལ་ཡི་གེ་ཅིག་བཏང་ཤག་དེ་ངས་ཀློག་གི་ཡིན། འདི་རྒྱུ་མཚན་བརྗོད། མཚུངས་མེད་པད་མ་དབང་གྲགས་དང་ཨ་ཅག་གུ་རུ་རྒྱལ་མཚན་མཆོག་གི་དྲུང་དུ། སྐུ་ཉིད་ནས་ཤེས་ཡོན་གྱི་ལས་གཞིར་ཕྱག་རྗེས་རླབས་ཆེན་འཇོག་གནང་བ་མཛད་པར་ཡི་རང་བསྔགས་བརྗོད་དང་ངོས་འཛིན་མཚོན་རྟགས་སུ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་གྲངས་80རུ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་བཟང་། ཕྱི་ལོ་2019ཟླ་བ་11པའི་ཚེས་11ཉིན་མོ། མགོན་པོ་གང་ཉིད་ཀྱི་མངོན་མཐོའི་མཛད་སྒོའི་སྐབས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་ཟུར་ཚོགས་པའི་ལྷན་རྒྱས་གཉིས་ལ་གཟེངས་བསྟོད་ཕྱག་རྟགས་ཤིག་འབུལ་རྒྱུ་ཡིན་ཟེར་འདུག་ད་འདི་ང་ཚོ་དགའ་དགོས་ཡ་ད་གང་མི་འདུག་ཡིན་ན་རིན་པོ་ཆེ་མར་གཟེངས་བསྟོད་གནང་ཡས་ཀྱི་ཅིག་ཞལ་བཞེས་གནང་བ་འབྱོར་བ་དེ་ཕལ་ཆེར་གལ་ཆེན་པོ་ཞིག་མཐོང་གི་འདུག་ཐུགས་མཉེས་པ་ཡིན་ན་ད་ཕལ་ཆེར་བླ་མ་མཉེས་པ་དེ་ལྷག་ང་ཚོ་ཞུ་ཡ་མི་འདུག་དེ་ང་དགའ་བ་སྒོམ་ཡ་དང་དེ་ཁྱེད་རང་ཚོ་ཞུས་ན་དྲན་སོང་། དེ་ནས་ཝཱ་ར་ཎ་སི་བར་དུ་ནི་བཅར་ཐུབ་ས་མ་རེད། དེ་ལྟར་དེ་རིང་དམིགས་བསལ་གྱི་མཛད་སྒོ་གནང་དུས་འདི་འཐུས་པ་བྱས་རྗེས་ཚང་མར་ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ལྟའི་ཞུ་སྐུལ་འདི་ད་ལྟ་སློབ་ཕྲུག་ཚོགས་པས་བཏང་གནང་བའི་གྲས་རེད་འདུག་ཨ། དེ་རེད། ད་གསུང་བཤད་གནང་མཁན་ལས་རིམ་འདི་གྲུབ་པ་རེད། ད་གལ་སྲིད་ཁྱེད་རང་རྣམ་པས་ང་བཀའ་གནང་རྗེས། ད་རེས་ད་སྐད་བཤད་མཁན་འདི་གའི་ནང་དུས་ཚོད་ཏག་ཏག་འགྲོ་མཁན་སུ་རེད། ཨང་ཀི་སྤྲད་ཟེར་ན་ངས་ཨང་ཀི་མཐོ་ཤོས་འདི་ཕལ་ཆེར་མཁན་པོ་པད་མ་དབང་གྲགས་ལགས་ལ་ཕུལ་དགོས་རེད་ཆགས་སོང་། དུས་ཚོད་ཏག་ཏག་ཐོག་ལ་སོང་། བྱས་ཙང་མཁན་པོ་ཐུགས་རྗེ་གནང་། དེ་རྗེས་ཨ་ནི་ད་རེས་དེ་ཡང་གསུང་བཤད་གནང་མཁན་སྐུ་ངོ་དོན་གཅོད། སྐུ་ངོ་བློ་བཟང་ལགས། མཁན་པོ་པད་མ་དབང་གྲགས་ལགས། ཆབ་མདོ་ཤེས་རབ་ལགས། ལི་ཅང་ལིང་། རྣམ་རྒྱལ་ལགས་ཚང་མ་རེ་འདུན་ཞུས་པ་ནང་དང་གནང་བ་འདི་ལ་ངས་གོ་སྐབས་འདི་བརྒྱུད་བྱས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་རྗེས་ད་གིན་ཆབ་མདོ་ཤེས་རབ་ལགས་དེ་གསུང་བཤད་གནང་སོང་ཨ། དེ་གསུང་བཤད་གནང་དུས་ད་ལྟའི་ང་ཚོའི་ཕྱག་དེབ་འདིའི་ནང་ལ་ཡ། གང་གི་འཁྲུངས་སྐར་ཉིད་རང་བཞིན་བརྗོད་ཅིང་གསོལ་བ་འདེབས་པ་བྱས་བྱས་ཚིགས་བཅད་ཡོད་རེད། དེ་ཆབ་མདོ་ཤེས་རབ་ལགས་ལ་ཡ་བརྩམས་རོགས་གནང་བྱས་ང་ཚོས་དེབ་འདིའི་ནང་ལ་བཀོད་ཡོད་རེད། སྤྱིར་བཏང་རྩོམ་སྐྱོན་ལ་ཡ་ཡག་པོ་ཡོད་ཙང་འདིའི་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོས་རེ་སྐུལ་ཞུས་པའི་ཆུ་ཚོད་བརྩམས་གནང་བ་འདི་ལ་ཡ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། བྱས་འདིའི་ནང་ལ་ཡ། འདི་ཡང་གཅིག་མ་ཞུས་ན་འགྲིག་གི་མི་འདུག་ད་ལྟ་ཝཱ་ཎ་སློབ་ཟུར་བསྟན་འཛིན་བུ་ཆུང་ལགས་ཀྱིས་རེ་འདུན་ཞུས་རྗེས་ ད་ལྟ་ལ་དྭགས་ནང་པའི་རིག་གཞུང་བསྟི་གནས་ཁང་གི་སློབ་དཔོན་ད་ལྟ་འདི་སོག་རྫོང་བཀྲ་ཤིས་རྒྱལ་པོ་ལགས་ནས་སེམས་འགུལ་ཐེབས་ཡག་ཡག་པོ་ཞེ་པོ་ཞིག་ལྗགས་རྩོམ་གནང་ཤག་དེའི་ཕྱག་དེབ་འདི་འོག་དེ་ཡོད་རེད། ཨ་ནི་ཁོ་ན་ཚང་མ་ལོག་ལ་ཡ་འདུག་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ཡི་གེ་བོ་སི་ཊོན་ལ་ཡ་བཞུགས་མཁན་ད་ལྟ་འདི་ང་ཚོའི་བསྟན་རྡོར་ལགས་པཱ་ལགས་མཚན་ག་རེ་ཟེར། ད་ལྟ་པད་མ་ཚེ་དབང་ཤཱ་སྟྲི་ལགས་ཀྱིས་གཅིག་བྲིས་གནང་ཡོད་རེད། དེ་ང་ཚོས་དེ་ནང་ལ་ཡ་འདུག་བྱས་བཅུག་བཞག་ཡོད། འོ་དེ་ཞུ་ཡ་དང་། ཨ་ནི་དེ་ཡན་ཆད་ཀྱི་ད་རིན་པོ་ཆེ་གི་མཚོན་དོན་ལས་རིམ་དེ་གྲུབ་པ་ཡིན། ད་གཞི་རྩའི་སྐར་མ་དྲུག་དྲུག་རེད་དེ། ཡང་མི་ཚང་མས་སོ་སོ་སོའི་ཅིག་གནས་བབ་དང་ཁོར་ཡུག་མ་འདྲ་བའི་ཐོག་ནས་སྐར་མ་དྲུག་དྲུག་ཏུ་ཚུར་བསྡོམས་ཡོང་པའི་སྐབས་ལ་ཡ་ཧ་ལམ་ཆུ་ཚོད་1་མན་ཙམ་རིང་ལ་ཡ་རིན་པོ་ཆེ་གི་ཁྱད་ཆོས་རེད། རིན་པོ་ཆེ་གི་ཝཱ་ར་ཎ་སི་ཌལ་ཧོ་སི་དར་ཇི་ལིང་འདི་གའི་ཁྱད་ཆོས་ཚང་མ་ལོག་འདི་ད་མཚོན་དོན་ཙམ་དུ་ཏན་ཏན་ད་རེས་ཀྱི་བཀའ་མོལ་གནང་མཁན་དྲུག་པོའི་གསུང་བཤད་འདི་ག་ནང་ལ་སླེབས་ཡོད་རེད་བསམ་གི། འདི་གཅིག་རེད། ད་འདིའི་རྗེས་ལ་ཡ་ང་ཚོ་ད་ལྟ་ད་འགྲོ་སྟངས་བྱས་རྗེས་རིན་པོ་ཆེ་དགུང་གྲངས་80་ཕེབས་པའི་ང་ཚོ་སྐྱེལ་ཐུབ་ཡག་གི་ལས་རིམ་དེ་ཡིན། ད་འདི་མ་ཐུབ་གོང་ལ་ཡ་ང་ཚོས་འདི་ལ་ཡ་དམིགས་བསལ་གྱི་ལས་རིམ་ཅིག་ཡོད། འདི་ག་རེ་རེད་ཞུས་ན། བོད་ཀྱི་ཟློས་གར་ཟུར་པས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པར་དགའ་སྟོན་རྟེན་འབྲེལ་ཞུ་བ་དང་ཆབས་ཅིག་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་བཀའ་དྲིན་རྗེས་དྲན་ཟེར་ཡག་གི་གཞས་གསར་པ་ཅིག་ད་རེས་ཆེད་མངགས་འཁྲུངས་སྐར་ལ་ཡག་ཏུ་བཟོས་ཡོད་རེད། ཨ་ནི་གཞས་ཀྱི་གཞས་ཚིག་འདི་བརྩམས་གནང་མཁན་འདི་ཨ་ནི་སྙན་ངག་པ་སྔོན་མ་སྤྱི་འཐུས་གནང་མྱོང་མཁན་བེ་རི་འཇིགས་མེད་ལགས་ཀྱིས་གཞས་ཚིག་བརྩམས་གནང་བ་རེད། འདིའི་གཞས་ཚིག་འདི་འདི་ནང་ལ་ཡང་འཁོད་བཞག་ཡོད་རེད། གཞས་ཚིག་འདི་བརྩམས་གནང་ཡ་དོན་དག་འདི་ལྡི་ལིའི་འཁྲུངས་སྐར་དོན་དག་ལ་ཡང་བརྩམས་གནང་བ་ཡིན་གསུང་གི་འདུག་ཨ་ནི་ང་ཚོས་ཕར་འབྲེལ་བ་ཞུས་རྗེས་ང་ཚོ་དེ་11་པའི་ཚེས་པ་2་ལ་འདི་འདྲ་བྱེད་ཀྱི་ཡོད། ཨ་ནི་འདི་གཞས་ནང་བཟོས་རྗེས་བརྩམས་ན་འགྲིག་གི་རེད་པས་ཟེར་དུས། ཨ་ནི་རྩོམ་པ་པོ་དོ་བདག་གི་བཀའ་འཁྲོལ་ཐོབ་རྗེས་ཡིན་འདི་ཡིན་ཟེར་རྗེས་གཞས་འདི་བེ་རི་འཇིགས་མེད་ལགས་འདི་གདངས་འདི་བེ་རི་འཇིགས་མེད་ལགས་བརྩམས་གནང་། ཚིག་འདི། ཨ་ནི་གདངས་འདི་ང་ཚོའི་ད་ལྟ་ཟློས་གར་ཟུར་པའི་རྒན་བསྟན་ནོར་ལགས་ཀྱིས་བརྩམས་གནང་བ་རེད། ཨ་ནི་ད་རེས་དེའི་གསུང་བཤད་གནང་མཁན་འདི་ནང་ལ་ཡ་ད་ལྟ་འདི་བསྟན་འཛིན་སྒྲོན་གསལ་ལགས་གསུང་བཤད་གནང་མཁན་བྱས། ཨ་ནི་བསྟན་ནོར་ལགས་ཀྱིས་གདངས་བརྩམས་གནང་། ངས་མཁྱེན་རྟོགས་བྱས་རྗེས་ད་ཡང་གསུང་བཤད་གནང་བའི་སྐབས་ལ་གཅིག་བྱས་ན་ཚིག་འདི་གསན་མདོག་ཁ་པོ་མ་རེད། ངས་ཚིག་འདི་རིང་པོ་ཡོད་མ་རེད། ངས་འདི་མདོར་བསྡུས་ཅིག་འདི་ནང་ཞུ་གི་ཡིན། འདི་བེ་རི་འཇིགས་མེད་ལགས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་གི་རིན་པོ་ཆེ་གི་ཁྱད་ཆོས་ཡོངས་རྫོགས་རབ་འདི་ཁོ་རང་གི་སྙན་ངག་འདི་ནང་ལ་ཡང་བསྡུས་ཡོད་ཞེས་འདི་གསུང་གི་འདུག་འདི་ན་འདི་རེད། འཆད་རྩོད་རྩོམ་པའི་བློ་གྲོས་གཞན་ལས་ཟབ། ལྟ་སྒོམ་སྤྱོད་པའི་རྣམ་ཐར་གཞན་ལས་བཟང་། མཁས་བཙུན་བཟང་པོའི་མཛད་པ་གཞན་ལས་གཙང་། བསྟན་འཛིན་སྐྱེས་བུ་ཟེར་ན་ཁྱོད་ཉིད་ཡིན། དམ་པའི་ཆོས་ལ་ཉམས་རྟོགས་གཞན་ལས་ཟབ། འདི་ཕྱིའི་སྲིད་ལ་ཐབས་ཇུས་གཞན་ལས་མཁས། ཤེས་བྱའི་གནས་ལ་བློ་གྲོས་གཞན་ལས་ཟབ། ལུགས་གཉིས་མཁྱེན་པ་ཟེར་ན་ཁྱོད་ཉིད་ཡིན། ད་འདིའི་འོག་དེ་རིན་པོ་ཆེ་སྐུ་ཚེ་བརྟན་སྐུ་ཚེ་བརྟན་ཟེར་ཁ་ཤས་འབྱོར་འདི་ཞུ་མི་དགོས་བྱས། ལྷག་བསམ་དཀར་པོ་གངས་ཀྱི་རི་བོ་ཡིན། ལེགས་ཉེས་གསལ་བ་ཉི་ཟླའི་སྒྲོན་མེ་ཡིན། འཕྲིན་ལས་སྒྲུབ་པ་དུས་ཐོག་ཆར་པ་ཡིན། སྐྱེས་ཆེན་དམ་པ་ཟེར་ན་ཁྱོད་ཉིད་ཡིན། རྩ་བའི་བླ་མ་སྤྱན་གྱི་འབྲས་བུ་ཡིན། བརྩེ་བའི་སློབ་མའི་གཙུག་གི་ནོར་བུ་ཡིན། རྩ་དོན་སྒྲུབ་པའི་རྩ་ཆེན་ནོར་བུ་ཡིན། རླབས་ཆེན་སྐྱེས་བུ་ཟེར་ན་ཁྱོད་ཉིད་ཡིན། རིན་པོ་ཆེ་ཁྱོད་ཀྱི་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། ཞེས་བྱ་བ་འདི་རེད། ཨ་ནི་རྣམ་པ་གཉིས་ཡར་ཕེབས་རོགས་གནང་། Hello, hello. རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། Hello, check. བཀྲ་ཤིས་བདེ་ལེགས། ཚེ་ཚེ་ལགས། Hello. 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 Hello, check. ཐུགས་རྗེ་གནང་། ཐུགས་རྗེ་གནང་། གསུང་བཤད་གནང་མཁན། ཨ་ནི་དྭངས་གཙང་གནང་མཁན་ཚང་མ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེའི་རྗེས་ཀྱི་ལས་རིམ་འདི། དགེ་འདུན་པ་གསུམ་ནས་ཕུན་སུམ་ཚོགས་པའི་ཤིས་བརྗོད་གསུང་བསྐུལ་དང་དུས་མཚུངས། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་དང་། བཀའ་ཟུར་བློ་བཟང་སྙན་གྲགས་ལགས། ང་ཚོའི་ད་རེས་དམིགས་བསལ་གྱི་མི་སྣ། བོད་ཕྱི་ནང་གཉིས་སུ་གཞུང་ཞབས་གནང་མྱོང་ཞིང་། འདི་ལོ་དགུང་གྲངས་100་ཐམ་པར་ཕེབས་པའི་གཞུང་ཞབས་ཟུར་པ་སྐུ་ངོ་རྒྱལ་མཚན་ཆོས་ལྡན་བཅས་རྣམ་པ་གསུམ་ནས་ང་ཚོ་ཚོགས་ཡོངས་ཀྱི་སྐུ་ཚབ་ཞུས་ཏེ། རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་མཚོན་པར་བྱེད་པའི་ཀེག་གཏུབ་པ་གནང་རྒྱུ་དང་། བཞུགས་ཁྲིར་ཀེག་ཕུད་གྲུབ་མཚམས་སྐུ་མགྲོན་དང་མང་ཚོགས་ལ་ཀེག་འགྲེམས་སྤེལ་ཞུ་རྒྱུ། ཨ་ནི་དགེ་འདུན་རྣམ་པ་གསུམ་ཡར་བྱོན་གནང་རོགས་གནང་། དེ་ནས་ཞལ་འདོན་འདུག་དབུ་འཛུགས་གནང་བ་དང་། ཨ་ནི་རྣམ་པ་གསུམ་ཡར་བྱོན་གནང་རོགས་གནང་། ཨ་ནི་ཕ་གིར་ཡར་ཕྱག་རོགས་ཞུ་མཁན་འདི་རྡོར་ལགས་དང་ཁོང་རྣམ་ཚོ་ཡོད། ད་ལྟ་མཆོག་གསུམ་ཤིས་བརྗོད་འདི་ད་ལྟ་གོ་སྒྲིག་ཚོགས་ཆུང་གིས་འགྲེམས་སྤེལ་གནང་བཞིན་པའི་ཤོག་གྲངས་གཉིས་པའི་གི་གཡོན་ཕྱོགས་ལ་གཟིགས་རོགས་གནང་། མཆོག་གསུམ་ཤིས་བརྗོད་མཉམ་དུ་གསུང་རོགས་གནང་། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་ཅན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡི་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་དང་མི་ཕྱེད་པ། ཆོས་མཆོག་དམ་པ་སྐྱེ་དགུའི་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་བསྟན་པའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས་པའི་བཀྲ་ཤིས། འདིའི་བར་དེ་ཡང་ང་དེ་ད་ལྟ་དང་བླངས་ཞལ་འདེབས་ཕུལ་མཁན་ཁག་ཅིག་ང་མཚན་དེ་ཀློག་གི་ཡིན། ད་འདི་ནང་ལ་མཚན་དག་མ་དག་དེ་ཡོང་གི་རེད། ད་འདི་རྐང་བཙུགས་ནས་མ་རེད། གལ་སྲིད་མ་དག་གི་ཡོད་ན། བསྟན་འཛིན་འཇམ་དཔལ་ལགས་ནས་30་ཐམ་པ། ད་འདི་ཏིག་བཞག་ཏིག་ཕལ་ཆེར། རིན་པོ་ཆེ་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ། Happy birthday to you. Happy birthday to you. Happy birthday, Rinpoche. Happy birthday to you. འདི་བྱས་ཨ་ནི་ང་ཚོའི་ད་ལྟ་དང་བླངས་ཕྱག་ལས་གནང་མཁན་གྱི་སྐུ་མགྲོན་རྣམ་པ་དང་ཚོགས་ཡོངས་ལ་ཡ་འདུག་ཀེག་དེ་འགྲེམས་རོགས་གནང་། ཨ་ནི་ངས་ད་གིན་འདི་བ་ཅིག་གཅིག་ལས་ཤག་ད་ལྟ་འདི་ད་རེས་དེ་ཡ་ངས་ད་གིན་འདི་ཞུས་སོང་ང་། ནིའུ་ཡོག་ནིའུ་ཇར་སི་གི་ཉེ་འཁོར་གྱི་གྲོང་ཁྱེར་ཁག་ནས་འདི་འདྲས་ཕེབས་ཡོད། ཨ་ནི་ཁ་སང་ང་ཚོའི་གསལ་བསྒྲགས་དེ་ཐོན་པ་ད་ག་ཆེད་མངགས་རང་སུད་སི་རང་ནས་དཔེར་ན་ད་འདི་འགོ་པའི་ཡོན་ཏན་ལགས་དང་ཁོང་གི་སྐུ་ཟླ་སྤྱི་བཏང་ད་ནམ་རྒྱུན་ནས་སྤྱི་ཚོགས་ནང་ལ་ཡ་ཞེ་དྲག་གི་ཕྱག་རོགས་གནང་མཁན་དེ་འདི་རེད། ཨ་ནི་འདི་ཤར་རྒྱག་སུད་སི་ནས་ཡང་འདི་བ་ཞོར་ལ་ཕེབས་བྱས་ཕེབས་འདི་མ་རེད། གསལ་བསྒྲགས་ཟིན་ནས་ཡིན་གཅིག་མིན་གཅིག་བཅར་གི་ཡིན། ཨ་ནི་རྣམ་པ་གཉིས་ཆེད་མངགས་སུད་སི་ནས་ཆེད་དུ་འདིར་ཕེབས་པ་འདི་ལ་ངས་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་གི་ཡིན། བྱས་ཨ་ནི་བར་དེ་ངས་འདི་མ་བྱ་ལོ། ད་ལྟ་བསྟན་འཛིན་འཇམ་དཔལ་ལགས་ནས་དང་བླངས་ཞལ་འདེབས་སྒོར་མོ་30། སྐལ་བཟང་བུ་ཁྲིད་ལགས་ནས་25། ཚེ་རིང་སྒྲོལ་མ་ལགས་ནས་25། སྐལ་བཟང་ཆོས་འཕེལ་ལགས་ནས་30། ཀརྨ་དོན་གྲུབ་ལགས་ནས་30། ཀརྨ་དོན་གྲུབ་ལགས་ནས། སྐལ་བཟང་ཆོས་འཕེལ་ལགས་ནས་30། ཀརྨ་དོན་གྲུབ་ལགས་ནས། ཀརྨ་དོན་གྲུབ་ལགས་ནས་100། དར་གླིང་ཚེ་རིང་ཆོས་འཛོམས་ལགས་ནས་55། ལྷག་པ་ཚེ་རིང་ལགས་ནས་50་ཐམ་པ། བསོད་ནམས་ཆོས་སྒྲོན་ལགས་ནས་105། སྒྲོལ་མ་ཆོས་འཛོམས་ལགས་ནས་60་ཐམ་པ། ངག་དབང་ལྷ་མོ་ལགས་ནས་50། ཁ་མདའ་ལྷ་མོ་ལགས་ནས་50་ཐམ་པ། བསྟན་འཛིན་སྒྲོལ་མ་ལགས་ནས་50། བྱང་ཆུབ་ལགས་ནས་25། ཆོས་གྲགས་ལགས་ནང་མི་ནས་55། ཚེ་རིང་སྒྲོལ་མ་ལགས་ནས་20། རོང་ཤར་མཚོ་མོ་ལགས་ནས་55། བློ་བཟང་ཚེ་རིང་ལགས་ནས་24། ཨེ་ཌི་ཌི་ནས་55། ཚེ་དབྱངས་ལགས་ནས་30་ཐམ་པ། དཔའ་མོ་ལགས་ནས་40། རིག་འཛིན་དབང་མོ་ལགས་ནས་40། སྐལ་བཟང་ཡོན་ཏན་ལགས་ནས་105། བསོད་ནམས་སྒྲོལ་མ་ལགས་ནས་55། རྟ་མགྲིན་དབྱངས་གསལ་ལགས་ནས་105། གཉའ་ནང་ཚེ་སྒྲུབ་ལགས་ནས་105། སྲི་ཐར་ཚེ་རིང་ལགས་ནས་25། སྐུ་ངོ་རྩེ་དྲུང་རྒྱལ་མཚན་ཆོས་ལྡན་ལགས་ནས་350། སེར་བྱེས་བློ་གྲོས་ལགས་ནས་105། ས་གནས་བུད་མེད་ལམ་ནས་100། ས་གནས་དབུ་མའི་ལམ་ཚོགས། ས་གནས་དབུ་མའི་ལམ་ནས་115། དེ་ནས་ཕུར་བུ་ཚེ་རིང་ལགས་ནས་20་ཐམ་པ། རྣམ་རྒྱལ་རྡོ་རྗེ་ལགས་ནས་21། འཕྲིན་ལས་རྒྱ་མཚོ་ལགས་ནས་85། བསམ་གཏན་དབུ་མའི་ལམ་ནས་113། ལྷ་མོ་དབུ་མ་ནས་113། བསམ་གཏན་དབང་མོ་ལགས་ནས་55། གོ་གོ་ནས་120། ཚུལ་ཁྲིམས་རྒྱ་མཚོ་ལགས་ནས་50་ཐམ་པ། འཇིགས་མེད་རྒྱ་མཚོ་ལགས་ནས་100་ཐམ་པ། སྨན་པ་བློ་བཟང་ཆོས་དར་ལགས་ནས་101། བདེ་སྐྱིད་ལགས་55། རྒྱུད་པ་བདེ་སྐྱིད་ཆོས་འཛོམས་ལགས་ནས་150། བསྟན་པ་དར་རྒྱས་ལགས་ནང་མི་ནས་50། རྣམ་རྒྱལ་ཆོས་འཕེལ་ལགས་ནས་75། རོང་ཤར་ཚེ་རིང་བདེ་སྐྱིད་ནང་མི་ནས་55། བཀྲ་ཤིས་དོན་གྲུབ་ལགས་ནས་50། ཚེ་རིང་གཡང་འཛོམས་ལགས་ནས་113། སྒྲོལ་མ་ཆོས་འཛོམས་ལགས་ནས་25། དབྱངས་ཅན་ལགས་ནས། དབྱངས་ཅན་ནང་མི་ནས་35། ཚོགས་ཟུར་ངག་དབང་བསམ་གྲུབ་ལགས་ནས། བཙུན་ཟུར་ངག་དབང་བསམ་གྲུབ་ལགས་ནས་50་ཐམ་པ། ཚེ་རིང་བློ་གྲོས་ལགས་ནས་55། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ནས་55། ངག་དབང་དཔལ་ལྡན་ལགས་ནས་50་ཐམ་པ། སྐྱིད་རོང་པ་སངས་ལགས་ནས་50་ཐམ་པ། འོ་འདི་ཡང་ཏོག་ཙམ་ཞུ་ཡ་འདི་ཡིན། ད་རྣམ་པ་ཚོ་སྐད་ལྷོད་ལྷོད་བྱས་བྱས་མཆོད་པའི་བར་དེ་ཡ། ད་ད་གིན་རིན་པོ་ཆེ་གི་མཛད་པ་གསུང་བཤད་གནང་མཁན་བྱུང་བ་རེད། ད་ད་ག་ནང་ལྟར་གྱི་ཡང་དེ་བརྙན་འཕྲིན་གྱི་ལམ་ནས་ཡང་རིན་པོ་ཆེ་གི་མཛད་པ་གཟིགས་ཡོད་རེད། ད་རྣམ་པ་ཚོ་སྐད་ཆོས་གི་ཆོས་གི་བྱས་བྱས། ང་ཚོས་སྐབས་རེ་ཡང་དེ་ཤག་དུས་ཚོད་དེ་པར་ཟེར་ཡ་ཡོད་རེད་པ། སྐུ་པར་འདི་དོན་དག་མང་པོ་བསྟན་གྱི་ཡོད་ཙང་། ང་ཚོས་རིན་པོ་ཆེ་གི་སྐུ་པར་སྣེ་འཛོམས་ཕྱོགས་སྒྲིག་བྱས་བྱས་གཟིགས་འབུལ་ཞུ་ཡ་གཅིག་ཡོད། བྱས་ཙང་ང་ཚོས་འདིའི་མིང་ལ་ཡ་སྐུ་པར་སྣ་ཚོགས་ཀྱི་ཐོག་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་པ་ལ་ལྟ་བ་ཟེར། ཡང་རིགས་གཅིག་འགྲེལ་བཤད་མ་བརྒྱབ་པ་ཡིན་ནའི་སྐུ་པར་གྱི་ཐོག་ནས་རིན་པོ་ཆེ་འདི་འདྲས་མཛད་པ་བསྐྱངས་ཤག་ཟེར་ཡ་འདྲ་ཡོང་གི་རེད་པ། བྱས་ཙང་འདིའི་སྐུ་པར་དེ་བྱེད་ཀྱི་ཡིན། ཨ་ནི་མི་ནས་འདི་བསྟན་རོགས་གནང་། ཌི་ཇེ་དང་བཀྲ་ཤིས་ལགས། སྐུ་པར་དེ་བསྟན་བཞག་རོགས་གནང་། སྐུ་པར་བི་ཌི་ཡོ་དེ། ཨ་ནི་འདི་ད་ལྟ་དེ་གྲ་སྒྲིག་གནང་བཞིན་པ་ར་ལ་ཡ་བདེ་སྐྱིད་ཚུལ་གསུམ་ལགས་ནས་25། སེམས་ཆུང་ནང་མི་ནས་55། བདེ་ཆེན་སྒྲོལ་དཀར་ལགས་ནས་50་ཐམ་པ། སྐལ་ལྡན་སྒྲོལ་མ་ལགས་ནས་113། ཡེ་ཤེས་ལགས་ནས་105། ཨ་ནི་ཌལ་ཧོ་སི་སློབ་ཕྲུག་ཟུར་པ་ཐུན་མོང་ནས་རེད་ཤག་སྒོར་མོ་500་ཐམ་པ། རྒན་ངག་དབང་ལགས་ནས་50་ཐམ་པ། བསོད་ནམས་ལགས་ནས་སྒོར་མོ་40་ཐམ་པ། འདི་བྱས་ཨ་ནི་ངས་ད་གིན་ཞུ་གི་སྤྲད་ཀྱི་ཡིན། ད་གི་སྤྲད་ཀྱི་ཡིན། ཕུལ་གྱི་ཡིན་ལབ་བཞག་འབྱོར་བ། འདི་ཡང་ད་རེས་མ་ཕུལ་ན་སང་ཉིན་ཕུལ་ནའི་ལས་ང་ཚོས་ལེན་གྱི་མ་རེད། ག་རེ་ཟེར་ན་ལས་མཇུག་འདི་རྫོགས་ཚར་རེད། བྱས་ཙང་ཡང་མཇུག་མ་ཡང་ཐུགས་ལ་འགྱོད་པ་སྐྱེ་ཡ་འདི་ཆགས་པ་ཡིན་ན་ཆོག་ཡོད་མ་རེད། འདི་འདྲ་ཡིན་དུས་གལ་སྲིད་ཕུལ་གནང་ཡག་གི་ཡོད་པ་དེ་འདྲ་ཡིན་ན་ད་ལྟ་ཕུལ་ན། སང་ཉིན་ནས་ང་ཚོས་སྒོར་མོ་1000་ཕུལ་བ་ཡིན་ན་ང་ཚོས་ལེན་གྱི་མ་རེད། ག་རེ་ཟེར་ན་འཁྲུངས་སྐར་མཛད་སྒོ་ཚར་རེད་པ། ད་རེས་རང་ལ་ཡང་གཙང་མ་བཟོས་རེད། འོ་འདི་ཞུས་ན་བསམ་བྱུང་། ཨ་ནི་བརྙན་འཕྲིན་འདི་བྱས་ཨ་ནི་སྐུ་པར་གཟིགས་ཡ་རེད། སྐུ་པར་ཐོག་ནས་ད་རིན་པོ་ཆེ་འདི་འདྲ་འདི་འདྲ་གནང་འདུག་ག་ཟེར་ཡ་རེད་ཅེས་འདིའི་ཐོག་ནས་མཐོང་གི་ཡོད་རེད། དེ་མི། ད་འདི་ཡིན་ད་ལ། དེ་ནས་ད་འདི་རྣམ་པ་ཚོས་གཟིགས་ནའི་འགྲིག་ཡོད་རེད། མ་གཟིགས་ནའི་འགྲིག་འདི་འདུག་བྱས་བྱས་འདིའི་ཐོག་ནས་མང་པོ་བྱས་ཡོད་རེད། ཨ་ནི་ང་ཚོ་ཞལ་ལག་འདི་ཡིན། ཨ་ནི་ཞལ་ལག་འདི་ད་ག་རེ་ཟེར་དགོས་རེད། འདི་བལ་པའི་ལུགས་ལ་ཡོད་རེད། མ་འདང་ངས་ཐུགས་ཁྲལ་འདི་ག་གས་མེད། ག་དུས་ཡིན་ནའི་ལས་ཞལ་ལག་འདིའི་སྐབས་ལ་ཡང་ཟང་ངེ་ཟིང་ངེ་ཚ་ཤོས་བྱུང་གི་འདུག་ཨ་ནི་ཞལ་ལག་ནི་ཡོད་རེད། རོ་མ་སྐྱོན་པ་བྱས་སྟར་པ་རེ་རེ་བཞག་ཨ་ནི་སྟར་པ་འདི་མར་བཞུགས་ཚར་ན་སྟར་པ་གཞན་དག་བཞུགས་པ་ཡིན་ན་ཨ་ནི་འདི་ཟིང་མ་ཐེབས་པའི་ཡག་གི་འདུག་ད་ང་ཚོས་རེ་བ་རེད། ད་འདི་ག་རེ་ཟེར་དགོས་རེད། ཏོག་ཙམ་ཟང་ཟིང་ཆགས་ན་ཨ་ནི་མི་ཚང་མ་ཏོག་ཙམ་ཅིག་ཐུགས་མ་སྤྲོ་རེ་བྱུང་གི་འདུག་ཞལ་ལག་ནི་བལ་པའི་ལུགས་ལ་ལྷོད་ལྷོད་བྱས་བྱས། འདི་ཞལ་ལག་ཕ་གིའི་སྔོན་ལ་ཡང་སྐུ་མགྲོན་རྣམ་པ་བཞག་ཨ་ནི་འདི་ནས་དགེ་འདུན་པ་རྣམ་པ་བྱས། ཨ་ནི་འདི་ནས་བྱུང་ན་སྟར་པ་རེ་རེ་བྱས་ཕེབས་ཐུབ་ན་ཡག་པོ་འདུག་སྔོན་ལ་ཡང་ད་ལྟ་སྐུ་མགྲོན་རྣམ་པ་དང་དཔུང་རྟགས་བཞེས་མཁན་རྣམ་པ་བྱས། དགེ་འདུན་པ་རྣམ་པ་ཕེབས། ཨ་ནི་འདི་བྱས་པ་ཡིན་ན་ཟིང་མ་ཐེབས་ཡག་པོ་འདུག་ཨ་ནི་ཞལ་ལག་འདི་ད་མཆོད་ཚར་ཚར་བ་དང་སྒུག་ཡག་ཡོད་མ་རེད། ག་ལ་གང་འཚམ་ཞིག་བཞེས་བྱས་ལྷིང་འཇགས་སོང་ན། ཨ་ནི་ད་རེས་ཀྱི་ད་བོད་ཀྱི་ཡུལ་ལུང་འདྲ་མིན་གྱི་རིག་གཞུང་འཁྲབ་སྟོན་འདི་དངོས་སུ་ཞུ་གི་ཡོད། ད་རིག་གཞུང་འཁྲབ་སྟོན་ངས་ད་གིན་ཞུ་ཞུས་རེད། ད་རེས་ང་ཚོས་མི་གཞན་དག་སུ་གཅིག་ལ་ཡ་ད་ང་ཚོས་འདི་བཏང་གི་ཡིན་གསུང་གི་དེ་ང་ཚོས་མེད་པ་བྱས། ཨ་ནི་ནིའུ་ཡོག་ཡོད་པའི་བོད་ཀྱི་ཟློས་གར་ཟུར་པས་གནང་བ་ཡིན་ན་ཡག་ཤོས་འདུག་ ཨ་ནི་ཁོང་ཚོ་ཉིན་མོ་མང་པོ་ཁོང་ཚོས་གྲ་སྒྲིག་གནང་ཡོད་རེད། ཨ་ནི་འདི་གས་འདི་རྣམ་པ་ཚོས་ཞལ་ལག་བཞེས་རྗེས་ཏོག་ཙམ་ལྷིང་འཇགས་པའི་རྗེས་ལ་ཡ་ཨ་ནི་རིག་གཞུང་འཁྲབ་སྟོན་འདི་བཏང་ཡ་རེད། དེ་རྗེས་ད་དེ་ནས་ཡང་འདི་པ་ག་རེ་ཟེར་དགོས་རེད། མདུན་རྐྱང་རྐྱང་བཞུགས་མ་བཞུགས་བྱས་ཏོག་ཙམ་མར་རྒྱབ་ལོགས་ཕེབས་པ་ཡིན་ན་ཡང་མི་སྒེར་ཅིག་ཆབ་རེད། ཇུས་རེད། ཝན་རེད། འདི་འདྲས་མི་སྒེར་གྲ་སྒྲིག་ཞུས་ཡོད་རེད། འོ་འདི་འདྲས་བྱས་བྱས་ཨ་ནི་སྤྲོ་པོ་བྱས་བྱས་བཞུགས་རོགས་གནང་། ང་ཚོ་ད་རེས་ཀྱི་ཐད་གཏོང་དུ་ཞུས་པ་རེད་བ། ཐད་གཏོང་འདི་སྤུས་ཀའི་དག་པོ་ཞེ་པོ་ཆགས་ཤག་ལྟ་མཁན་ཧ་ཅང་མང་པོ་བྱུང་ཤག་དེའི་ཐོག་ནས་ག་རེ་ཟེར་ང་ཚོའི་མཛད་སྒོ་འདི་ལ་ཡ་མིས་དོ་སྣང་བྱེད་ཀྱི་ཡོད་པ་ཅིག་སྤྱིར་བཏང་མཛད་སྒོ་ཟེར་དུས་སུས་བྱས་པ་ནས་གཅིག་པ་རེད་དེ། རིན་པོ་ཆེ་གིས་ང་ཚོས་ཤེས་པ་བྱས་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་གྱི་གཅིག་རྒྱ་གར་ལྡི་ལི་གི་གཉིས། ཝཱ་ར་ཎ་སི་གི་གསུམ། སྦེལ་ཇམ་གྱི་བཞི། ཊོ་རོན་ཊོ་ལྔ། ས་གནས་ཁག་ལྔ་ལ་ཡ། ཁེ་ན་ཌ། ལྔ་ལ་མཛད་སྒོ་འདུག་འདི་གའི་ནང་ནས་མཛད་སྒོ་དང་པོ་འདི་ང་ཚོའི་མཛད་སྒོ་ཆགས་ཏེ། བྱས་ཙང་འདི་ཡག་པོ་བྱུང་དང་མ་བྱུང་འདི་ལྟ་མཁན་མང་ཚོགས་ལ་ཡ་བག་ཆགས་ཡོད་དུས། ད་རེས་འདི་ང་རང་ཚོའི་མཛད་སྒོ་འདི་ཚགས་ཚུད་པོ་ཡོང་ཡ་དང་ཡག་པོ་ཡོང་ཡ་འདི་དངོས་གནས་ང་ཚོ་ཚང་མས་འབད་བརྩོན་བྱས་པར་བརྟེན་ནས་བྱུང་བ་མ་གཏོགས་མི་གཅིག་གཉིས་ཀྱིས་བྱས་ནས་འདི་ཡོང་ཡ་ག་གེ་ཡོད་མ་རེད། བྱས་ཙང་ད་འདུག་སེ་ལབ་དུས་ཡང་ཚར་འགྲོ་གི་ཡོད་ས་སོང་། འདི་འདྲ་མ་རེད། ད་ངས་པར་རག་དུས་ཚོད་བྱས་བྱས། ཨ་ནི་ཀེ་པི་ལགས་ཞལ་ལག་གྲ་སྒྲིག་རེད་འདུག་གས། དེ་ཡིན་པ་ནི་ཨ་ནི་དེ་འདྲ་སྐུ་ངོ་དོན་གཅོད་བྱས་སྔོན་ལ་ཡ་ཕ་གིའི་ཞལ་ལག་གྲ་སྒྲིག་ཡང་ཀེག་དེ་ཡིན་གཅིག་མིན་གཅིག་ཀེག་དེ་ཚང་མ་མཆོད་དགོས་མ་རེད། ག་རེ་ཟེར་ཞལ་ལག་ཡོད་རེད། དེ་བྱས་ཨ་ནི་ད་ལྟ་ཕ་གིའི་སྐུ་ངོ་རྣམ་པ་བྱས། ཨ་ནི་དེ་ཚོགས་སྐྱིད་ཁག་དབུ་ཁྲིད་རྣམ་པ་བྱས་སྔོན་ལ་སྐུ་མགྲོན་རྣམ་པ་ཕེབས། ཨ་ནི་དེ་ནས་རིམ་པས་བྱས་བྱས་སྟར་པ་སྟར་པ་བྱས་ཕེབས་རོགས་གནང་། ཨ་ནི་འདི་བསྟན་ཡག་འདི་བསྟན་བཞག་རོགས་གནང་། ཧ་ལོ། ཧ་ལོ། སྐར་མ་གཅིག་ཞུ་རོགས་གནང་། ཨ་ནི་རྣམ་པ་ཚོ་ཞལ་ལག་ཕེབས་རོགས་གནང་། མ་རེད། ཞལ་ལག་ཕེབས་ན་འགྲིག་གི་ཡོད། ངས་འདིའི་ཞུ་ཡ་འདི། ད་གིན་ངས་ད་རེས་ཀྱི་ཞལ་ལག་སྦྱིན་བདག་ཤིང་